ལྟ་བའི་ཤན་འབྱེད་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པའི་སྐབས། གསུམ་པ་ལ། གནས་ལུགས་སྟོན་པའི་ངོས་བཟུང་བ། བསྟན་བྱ་གནས་ལུགས་ཀྱི་རང་བཞིན། ཡིད་ཆེས་པའི་ལུང་དང་སྦྱར་བ་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས། གཉིས་པ་བསྟན་བྱ་གནས་ལུགས་ཀྱི་རང་བཞིན་བཤད་པ་ལ། སྔོན་གྱི་མཁས་པ་རྣམས། གཉིས་པ་ལ་ཟེར་གཉིས་པ། བསྟན་བྱ་གནས་ལུགས་ཀྱི་རང་བཞིན་བཤད་པ་རེད། བྱས་ཙང་གཉིས་པ་བསྟན་བྱ་གནས་ལུགས་ཀྱི་རང་བཞིན་བཤད་པ་ལ། སྔོན་གྱི་རྒྱ་གར་གྱི་མཁས་པ་དང་། སྔོན་གྱི་བོད་ཀྱི་མཁས་པ་རྣམས། ཡང་ན། དེའི་ཚིག་དེ་གསར་དུ་བཏོན་ན་སྔོན་གྱི་རྒྱ་གར་བའི་དབུ་མ་པའི་མཁས་པ་རྣམས་དང་། སྔོན་གྱི་བོད་ཀྱི་དབུ་མ་པའི་མཁས་པ་རྣམས། དེ་ནས། བསྟན་བྱ་གནས་ལུགས་ཀྱི་རང་བཞིན་ངོས་བཟུང་བའི་སྐབས་སུ། ས་བཅད་གསུམ་བསྡུས་ནས་དོན་དག་བཤད་ཀྱི་འདུག་གསུངས་པ་རེད། གཞི་དབུ་མ་བདེན་གཉིས་ཟུང་འཇུག་ལམ་དབུ་མ་ཐབས་ཚོགས་གཉིས་ཟུང་འཇུག་འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་གསུམ་དུ་བསྡུ་བར་གསུངས་པ་ལྟར་བཤད་ན་ཟེར་དུས། དེ་ནས་ནམ་མཁའ་དང་ཆོས་མཚུངས་པའི་གཞི་དབུ་མ་བདེན་གཉིས་ཟུང་འཇུག་ཤིང་རྟ་དང་ཆོས་མཚུངས་པའི་ལམ་དབུ་མ་ཚོགས་གཉིས་ཏེ་ཐབས་ཤེས་ཟུང་འཇུག་ཡིད་བཞིན་གྱི་ནོར་བུ་དང་ཆོས་མཚུངས་པའི་འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་སྟེ། དེ་ནས་བསྟན་བྱ་གནས་ལུགས་ཀྱི་རང་བཞིན་བཤད་པ་ལ་རྩ་བའི་ས་བཅད་གསུམ་དུ་བསྡུ་བར་གསུངས་པ་ལྟར། འདིར་ཡང་བསྟན་བྱ་གནས་ལུགས་ཀྱི་རང་བཞིན་བཤད་པ་ལ་དོན་ཚན་གསུམ་གྱི་ཐོག་ནས་བསྡུས་ནས་བཤད་ན་ཟེར་བ་རེད། དེ་ནང་ན་དང་པོ་གཞི་དབུ་མ་བདེན་གཉིས་ཟུང་འཇུག་བཤད་པ་ལ། དེ་ནས་ཟུང་འཇུག་ལ་ཡ་གྱལ་དགོས་པ་ཡིན་དུས། ཡ་གྱལ་ཀུན་རྫོབ་ཀྱི་བདེན་པའི་རྣམ་གཞག་དང་ཡ་གྱལ་དོན་དམ་གྱི་བདེན་པའི་རྣམ་གཞག་བཤད་པ་གཉིས་ཡོད་པའི་ནང་ནས་ཡིན་ཟེར་བ་རེད། ད་ཡ་གྱལ་གཉིས་པོའི་དོན་དག་གོ་སོང་ན་ཨ་ནི་ཟུང་འཇུག་གི་དོན་དག་གོ་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས། དང་པོ་གཞི་དབུ་མ་བདེན་གཉིས་ཟུང་འཇུག་བཤད་པ་ལ། ཟུང་འཇུག་ཟེར་ན་བདེན་གཉིས་དབྱེར་མེད་པའི་དོན་དག་རེད། དབྱེར་མེད་ལ། དེ་ནས་ཟུང་དུ་འཇུག་དགོས་རྒྱུའི་ཡ་གྱལ་ཡོད་པ་ཡིན་དུས། ཡ་གྱལ་ཀུན་རྫོབ་དང་དོན་དམ་ཡིན་དུས། ཡ་གྱལ་ཀུན་རྫོབ་བདེན་པའི་རྣམ་གཞག་དང་ཡ་གྱལ་དོན་དམ་བདེན་པའི་རྣམ་གཞག་བཤད་པ་གཉིས་ཡོད་པ་ནི་དང་པོ་ཀུན་རྫོབ་ཀྱི་རྣམ་གཞག་ནི་ཟེར་བ་རེད། ཉན་ཐོས་བདེན་གཉིས་ཀྱི་གྲུབ་མཐའ་སྔོན་དུ་སོང་ནས་སེམས་ཙམ་པའི་ལྟ་བ་མ་སྐྱེས་གོང་དུ་དབུ་མ་པར་གྱུར་པ་ཡིན་ན་ཟེར་དུས། ད་དེ་ལེགས་ལྡན་འབྱེད་ལྟ་བུ་རེད། འཕགས་ཡུལ་གྱི་རང་རྒྱུད་པའི་མཁས་པ་ཆེན་པོ་སློབ་དཔོན་ལེགས་ལྡན་འབྱེད་ལྟ་བུ་ལ་ཆ་བཞག་ན། དེ་ནས་དང་པོ་ཉན་ཐོས་བདེན་གཉིས་ཀྱི་གྲུབ་མཐའ་ལ་སྔོན་དུ་སོང་ཟེར་ན། དང་པོ་ཉན་ཐོས་བདེན་གཉིས་ཀྱི་གྲུབ་མཐའ་གང་ཡང་རུང་བ་སྔོན་དུ་སོང་ནས། ཨ་ནི་སེམས་ཙམ་པའི་ལྟ་བ་མ་སྐྱེས་གོང་དུ་དབུ་མ་པར་གྱུར་སོང་བ་ཡིན་ན་ནི། ཕྱི་དོན་ཁས་ལེན་གྱི་རེད་དེ། རིགས་པའི་དཔྱད་བཟོད་དེ་བདེན་གྲུབ་ཡིན་པའི་ཕྱི་དོན་ཅིག་ཁས་ལེན་གྱི་མ་རེད་ཟེར་བ་རེད། འདི་ལ་དཔེར་བརྗོད་འདྲ་པོ་དེ་དེ་རེད། ལེགས་ལྡན་འབྱེད་འདྲ་པོ་རེད་དེ། ལེགས་ལྡན་འབྱེད་ཀྱི་མདོ་སྡེ་པའི་གྲུབ་མཐའ་སྔོན་དུ་སོང་བ་རེད། ད་མདོར་ན། ད་དེ་ཐ་སྙད་རྣམ་གཞག་བཤད་པའི་སྐབས་སུ་ཀུན་རྫོབ་བདེན་པའི་རྣམ་གཞག་བཤད་པའི་སྐབས་སུ། ཨ་ནི་དབུ་མ་པ་ལྔ་ཙམ་ཞིག་བྱུང་བ་རེད་བ། དེ་ཚོ་བཤད་དགོས་རེད། བྱས་ཙང་མདོར་ན་དེ་ནས་ཉན་ཐོས་བདེན་གཉིས་གང་ཡང་རུང་བའི་གྲུབ་མཐའ་སྔོན་དུ་སོང་ནས། ཟེར་དུས་དང་པོ་ཡང་ན་བྱེ་བྲག་སྨྲ་བའི་གྲུབ་མཐའ་ལ་ཞུགས། ཡང་ན་མདོ་སྡེ་པའི་གྲུབ་མཐའ་ལ་ཞུགས། དེའི་རྗེས་སུ་སེམས་ཙམ་པའི་ལྟ་བ་མ་སྐྱེས་གོང་སེམས་ཙམ་པའི་གྲུབ་མཐའ་ལ་མ་ཞུགས་པར་ཁ་ཐུག་ཉན་ཐོས་བདེན་གཉིས་ནས་དབུ་མ་པར་གྱུར་སོང་བ་ཡིན་ན། ཨ་ནི་ཕྱི་དོན་ཁས་ལེན་གྱི་རེད། ཐ་སྙད་དུ་ཕྱི་དོན་ཁས་ལེན་གྱི་རེད་དེ། དེ་འདྲ་དེ་དེ་ནས་རིགས་པའི་དཔྱད་བཟོད་དེ་བདེན་གྲུབ་ཡིན་པའི་ཕྱི་དོན་ཁས་ལེན་པ་མི་སྲིད་པ་རེད་ཟེར་བ་རེད། ད་ཁོ་དཔེར་ན་སློབ་དཔོན་ལེགས་ལྡན་འབྱེད་ལྟ་བུ་རེད། སློབ་དཔོན་ལེགས་ལྡན་འབྱེད་དེ་ཉན་ཐོས་བདེན་གཉིས་ནང་ནས་མདོ་སྡེ་པའི་གྲུབ་མཐའ་ལ་ཞུགས་ནས་སེམས་ཙམ་པ་ལ་མ་འགྲོ་ནས་ཁ་ཐུག་དབུ་མ་པར་གྱུར་སོང་བ་རེད། བྱས་ཙང་དེ་ཡིན་དུས་དེ་ནས་ཐ་སྙད་དུ་ཕྱི་དོན་ཁས་ལེན་གྱི་རེད་དེ། བདེན་གྲུབ་ཡིན་པའི་ཕྱི་དོན་ལེགས་ལྡན་འབྱེད་ཀྱིས་ཁས་ལེན་གྱི་མ་རེད་ཟེར་བ་ད་འདི་ཤེས་དགོས་རེད། བྱས་ཙང་དེ་ཡིན་དུས། ཉན་ཐོས་བདེན་གཉིས་ཏེ། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གྲུབ་མཐའ་གང་ཡང་རུང་བ་ལ་ཞུགས་པ་སྔོན་དུ་སོང་ནས། དེ་ནི་སེམས་ཙམ་པའི་ལྟ་བ་མ་སྐྱེས་གོང་སེམས་ཙམ་པའི་གྲུབ་མཐའ་ལ་མ་ཞུགས་པར། ཁ་ཐུག་ཉན་ཐོས་བདེན་གཉིས་གང་རུང་ནས་དབུ་མ་པར་གྱུར་སོང་བ་ཡིན་ན་ནི། དེ་ནི་ཕྱི་དོན་ཐ་སྙད་དུ་དབུ་མར་གྱུར་སོང་། དེ་འདྲའི་དབུ་མ་པ་དེ་ཐ་སྙད་དུ་ཕྱི་དོན་ཁས་ལེན་གྱི་རེད་ཟེར་བ། ཡིན་ན་ཡང་རིགས་པའི་དཔྱད་བཟོད་དེ་བདེན་གྲུབ་ཡིན་པའི་ཕྱི་དོན་ཁས་ལེན་པ་མི་སྲིད་པ་རེད་ཟེར་བ། དཔེར་ན་སློབ་དཔོན་ལེགས་ལྡན་འབྱེད་ལྟ་བུ་རེད་ཟེར་བ། སློབ་དཔོན་ལེགས་ལྡན་འབྱེད་དེ་དང་པོ་མདོ་སྡེ་པའི་གྲུབ་མཐའ་ལ་ཞུགས། དེ་ནས་སེམས་ཙམ་པ་ལ་མ་ཞུགས་ནས་ཁ་ཐུག་དབུ་མ་པར་གྱུར་སོང་བ་ཡིན་དུས། ཐ་སྙད་དུ་ཕྱི་དོན་ཁས་ལེན་པ་རེད་དེ། བདེན་གྲུབ་ཡིན་པའི་ཕྱི་དོན་ཁས་ལེན་གྱི་མ་རེད་ཟེར་བ་རེད། དེ་ནས་སེམས་ཙམ་པའི་ལྟ་བ་སྔོན་དུ་སོང་ནས་དབུ་མ་པར་གྱུར་པ་ཡིན་ན་ཟེར། དང་པོ་སེམས་ཙམ་པའི་ལྟ་བ་སྔོན་དུ། དང་པོ་སེམས་ཙམ་པའི་གྲུབ་མཐའ་ལ་ཞུགས། སེམས་ཙམ་པའི་ལྟ་བ་རྒྱུད་ལ་སྐྱེས་ནས་མཐར་དབུ་མ་པར་གྱུར་པ་ཡིན་ན། དེ་འདྲ་དེ། ཐ་སྙད་དུ་སྣང་བ་སེམས་ཀྱི་བདག་ཉིད་དེ། ཐ་སྙད་དུ་སྣང་བ་སེམས་ཡིན་པར་ཁས་ལེན་གྱི་རེད་ཟེར། ཐ་སྙད་དུ་སྣང་བ་སེམས་ཡིན་པར་ཁས་ལེན་ཡིན་ན་ཡང་རིགས་པས་དཔྱད་བཟོད་དེ་བདེན་གྲུབ་ཡིན་པའི་སེམས་ཅིག་ཁས་ལེན་པ་མ་རེད་ཟེར། དཔེར་ན་མཁན་ཆེན་ཞི་འཚོ་ཡབ་སྲས་ལྟ་བུ་རེད། མཁན་ཆེན་ཞི་འཚོ་ཡབ་སྲས་དེ་ཚོ་དང་པོ་སེམས་ཙམ་པའི་གྲུབ་མཐའ་ལ་ཞུགས། དེ་ནས་དབུ་མ་པར་གྱུར་སོང་བ་ཡིན་དུས་ཐ་སྙད་དུ་སྣང་བ་སེམས་ཡིན་པར་ཁས་ལེན་གྱི་རེད་དེ། དེ་འདྲའི་སེམས་དེ་བདེན་གྲུབ་ཡིན་པའི་སེམས་ཁས་ལེན་གྱི་མ་རེད་ཟེར་བ། འོ་དེ་འདྲ་ཅིག་ཡོང་གི་རེད་ཟེར་བ། ད་དེ་དུས་དེ་ནས་དབུ་མ་པའི་ཀུན་རྫོབ་ཀྱི་རྣམ་གཞག་ལ། ལེགས་ལྡན་འབྱེད་ལྟ་བུའི་ཕྱི་དོན་ཁས་ལེན་པའི་སྐབས་ཀྱི་ཀུན་རྫོབ་ཀྱི་རྣམ་གཞག་ཅིག་ཡོང་གི་རེད། དེ་ནས་མཁན་ཆེན་ཞི་འཚོ་ཡབ་སྲས་ལྟ་བུ་སྣང་བ་སེམས་ཡིན་པར་ཁས་ལེན་པའི་སྐབས་ཀྱི་ཀུན་རྫོབ་ཀྱི་རྣམ་གཞག་ཅིག་ཡོང་གི་རེད་ཟེར་བ། དེ་འདྲ་གཉིས་བྱུང་བ་རེད། རེད། དེ་རེད། དེ་ནས་ཡང་དངོས་པོར་སྨྲ་བའི་གྲུབ་མཐའ་སྔོན་དུ་མ་སོང་བར་ཏེ། དང་པོ། དེ་ནས་དངོས་པོ་སྨྲ་བ། ད་དེ་ལ་རང་སྡེ་ལ་སྦྱར་ན་ཡང་འགྲིག་གི་རེད། གཞན་སྡེ་ལ་སྦྱར་ན་ཡང་འགྲིག་གི་རེད། དངོས་པོར་སྨྲ་བའི་གྲུབ་མཐའ་གཙོ་ཆེ་ཤོས་དེ་རང་སྡེ་རེད། དང་པོ་རང་སྡེ་དངོས་པོ་སྨྲ་བའི་གྲུབ་མཐའ་གང་ཡང་རུང་བ་སྔོན་དུ་མ་སོང་བར། དང་པོ་ཉིད་ནས་ཁ་ཐུག་དབུ་མ་པར་གྱུར་པ་ཡིན་ན་ཟེར་བ་རེད། དང་པོ་བྱེ་བྲག་སྨྲ་བ་ལ་མ་ཞུགས། མདོ་སྡེ་པ་ལ་ཡང་མ་ཞུགས། སེམས་ཙམ་པ་ལ་ཡང་མ་ཞུགས། ཁ་ཐུག་ཁོ་རང་དབུ་མ་པར་གྱུར་སོང་བ་ཡིན་ན་ཟེར་བ་རེད། བྱས་ཙང་རང་སྡེ་དངོས་པོར་སྨྲ་བའི་གྲུབ་མཐའ་གང་ཡང་རུང་བ་སྔོན་དུ་མ་སོང་བར། དང་པོ་ཉིད་ནས་ཁ་ཐུག་དབུ་མ་པར་གྱུར་སོང་བ་ཡིན་ན། ཐ་སྙད་རྣམ་གཞག་དེ་དཔལ་ལྡན་ཟླ་བའི་བཞེད་པ་བཞིན་དུ་འཇིག་རྟེན་གྲགས་སྡེ་སྤྱོད་པའི་དབུ་མ་པར་གྱུར་འགྲོ་གི་རེད་ཟེར་བ། དཔལ་ལྡན་ཟླ་བ་གྲགས་པས་ག་འདྲ་ཁས་ལེན་གྱི་རེད་ཟེར་དུས། འཇིག་རྟེན་ན་ཇི་ལྟར་གྲགས་པ་ལྟར་ཏེ། འཕྲལ་གྱི་འཁྲུལ་རྒྱུས་མ་བསླད་པའི་བློ་ལྷན་སྐྱེས་ལ་སྣང་བ་ལྟར་དུ་མ་བརྟགས་མ་དཔྱད་པའི་ཐ་སྙད་ཀྱི་རྣམ་གཞག་ཅིག་ཁས་ལེན་པ་རེད་ཟེར། དེ་ནང་བཞིན་ཁས་ལེན་གྱི་རེད་ཟེར་བ་རེད། ད་མདོར་ན། བྱེ་བྲག་སྨྲ་བའི་གྲུབ་མཐའ་ལ་ཡང་མ་ཞུགས། མདོ་སྡེ་པའི་གྲུབ་མཐའ་ལ་ཡང་མ་ཞུགས། སེམས་ཙམ་པའི་གྲུབ་མཐའ་ལ་མ་ཞུགས་པར་ཁ་ཐུག་དབུ་མ་པར་གྱུར་སོང་བ་ཡིན་ན། དེ་ནས་ཐ་སྙད་རྣམ་གཞག་ག་འདྲ་ཞིག་ཁས་ལེན་གྱི་རེད་ཟེར་ན། དེ་ནས་བློ་ལྷན་སྐྱེས་ལ་ཇི་ལྟར་སྣང་བ་ལྟར་དུ་མ་བརྟགས་མ་དཔྱད་པའི་ཐ་སྙད་ཀྱི་རྣམ་གཞག་ཅིག་ཁས་ལེན་གྱི་རེད། དཔེར་ན་དཔལ་ལྡན་ཟླ་བ་གྲགས་པས་དེ་ནས་ཐ་སྙད་ཀྱི་རྣམ་གཞག་ཁས་ལེན་པ་དང་གཅིག་པ་རེད་ཟེར་བ་རེད། འདི་ནས་ཡིན་དུས་རང་སྡེ་དངོས་པོར་སྨྲ་བའི་གྲུབ་མཐའ་གང་རུང་སྔོན་དུ་མ་སོང་བར་དང་པོ་ཉིད་ནས་དབུ་མ་པར་གྱུར་པ་ཡིན་ན། དེ་ལྟ་བུའི་དེ་ནི་དབུ་མ་པ་དེ་ཡི་ཐ་སྙད་རྣམ་གཞག་དེ་དཔལ་ལྡན་ཟླ་བ་གྲགས་པས་བཞེད་པའི་བཞེད་པ་བཞིན་དུ་འཇིག་རྟེན་ན་ཇི་ལྟར་གྲགས་པ་སྟེ། འཕྲལ་གྱི་འཁྲུལ་རྒྱུས་མ་བསླད་པའི་བློ་ལྷན་སྐྱེས་ལ་སྣང་བ་ལྟར་དུ་མ་བརྟགས་མ་དཔྱད་པའི་དེ་ནི་ཕྱི་དོན་ལ་སོགས་པའི་ཐ་སྙད་ཀྱི་རྣམ་གཞག་ཁས་ལེན་པ་ཡིན་ནོ་ཟེར་བ་རེད། ད་དེ་འདྲ་ཡིན་དུས་ཀུན་རྫོབ་ཀྱི་རྣམ་གཞག་རིགས་མ་འདྲ་བ་གསུམ་དུ་ཕྱིན་པ་རེད། ད་ཚང་མ་གི་དེ་ནི་མ་བརྟགས་མ་དཔྱད་པ་རེད། དཔེར་ན། ལེགས་ལྡན་འབྱེད་ལྟ་བུ་ཕྱི་དོན་ལ་སོགས་པའི་ཐ་སྙད་རྣམ་གཞག་ཁས་ལེན་ན་ཡང་མ་བརྟགས་མ་དཔྱད་པའི་སྐབས་རེད། ཨ་ནི་མཁན་ཆེན་ཞི་འཚོ་ལྟ་བུ་སྣང་བ་སེམས་ཡིན་པ་ལ་སོགས་པའི་ཐ་སྙད་རྣམ་གཞག་ཁས་ལེན་ན་ཡང་མ་བརྟགས་མ་དཔྱད་པ་རེད། དཔལ་ལྡན་ཟླ་བ་གྲགས་པ་ལྟ་བུའི་འཇིག་རྟེན་གྲགས་སྡེ་སྤྱོད་པའི་སྐབས་ཀྱི་དེ་ནི་ཐ་སྙད་རྣམ་གཞག་ཡིན་ན་ཡང་མ་བརྟགས་མ་དཔྱད་པ་རེད་དེ། ད་འདི་གི་དོན་དག་ག་རེ་རེད་ཟེར་ན། མ་བརྟགས་མ་དཔྱད་པའི་དོན་ཡང་། དེ་ལྟ་བུའི་མ་བརྟགས་མ་དཔྱད་པའི་དོན་ཡང་གནས་ལུགས་ལ་དཔྱོད་པའི་རིགས་པས་མ་བརྟགས། གནས་ལུགས་ལ་དཔྱོད་པའི་རིགས་པས་མ་བརྟགས་མ་དཔྱད་པའི་དོན་དག་རེད་མ་གཏོགས། དེ་ལྟ་བུའི་ཐ་སྙད་རྣམ་གཞག་ཚང་མ་ཐ་སྙད་པའི་ཚད་མས་མ་བརྟགས་མ་དཔྱད་པའི་དོན་རྩ་ནས་མ་རེད་ཟེར་བ་རེད། དེ་ནི་ཡིན་དུས་ཐ་སྙད་དེ་ལྟར་ལེགས་ལྡན་འབྱེད་ཀྱིས་ཁས་ལེན་པའི་ཐ་སྙད་ཀྱི་རྣམ་གཞག་ཡིན་ནའི་རེད། ཞི་འཚོ་ཡབ་སྲས་ཀྱིས་ཁས་ལེན་པའི་ཐ་སྙད་རྣམ་གཞག་ཡིན་ནའི་རེད། ཟླ་བ་གྲགས་པས་ཁས་ལེན་པའི་ཐ་སྙད་རྣམ་གཞག་ཡིན་ནའི་རེད། ཐ་སྙད་པའི་ཚད་མས་གྲུབ་པ་རྐྱང་རྐྱང་། ཐ་སྙད་པའི་ཚད་མས་ཚད་གྲུབ། ཐ་སྙད་ཚད་གྲུབ་རྐྱང་རྐྱང་རེད་ཟེར་བ་རེད། ཐ་སྙད་ཚད་གྲུབ་ཟེར་དེ་ཐ་སྙད་པའི་ཚད་མས་གྲུབ་པ་རྐྱང་རྐྱང་རེད་ཟེར་བ་རེད། ད་འདི་འཇུག་འགྲེལ་དགོངས་པ་རབ་གསལ་སོགས་ནས་བཤད་པའི་ཐ་སྙད་ཚད་གྲུབ་དང་འདྲ་གི་མ་རེད། ཁོང་ཚོའི་ཐ་སྙད་ཚད་གྲུབ་དེ་འཇིག་རྟེན་ན་གྲགས། ཐ་སྙད་པའི་ཚད་མས་གྲུབ། རིགས་ཤེས་ཚད་མས་མི་གནོད་པ། དེ་འདྲ་ཅིག་ལ་ཐ་སྙད་ཚད་གྲུབ་ཟེར་དགོས་རེད། འདིའི་སྐབས་སུ་དེ་འདྲ་མ་རེད། རྦད་ཁ་ཁ་རེད་དེ་རེད། དེ་འདྲའི་ཐ་སྙད་གསུམ་པོ་དེ། ལེགས་ལྡན་འབྱེད་ཀྱིས་ཁས་ལེན་པའི་ཐ་སྙད་ཀྱི་རྣམ་གཞག་ཡིན་ནའི་རེད། ཞི་འཚོ་ཡབ་སྲས་ཀྱིས་ཁས་ལེན་པའི་ཐ་སྙད་རྣམ་གཞག་ཡིན་ནའི་རེད། ཨ་ནི་ཟླ་བ་གྲགས་པས་ཁས་ལེན་པའི་ཐ་སྙད་རྣམ་གཞག་ཡིན་ནའི་རེད། གང་ལྟར་ཐ་སྙད་རྣམ་གཞག་དེ་ཚོ་ཐ་སྙད་པའི་ཚད་མས་དེ་ནས་གྲུབ་པ་རེད། ཐ་སྙད་པའི་ཚད་མས་དེ་ནས་བརྟགས་པ་རེད། ཐ་སྙད་པའི་ཚད་མས་དཔྱད་པ་རེད། ཡིན་ན་ཡང་དོན་དམ་པའི་གནས་ལུགས་དཔྱོད་པའི་རིགས་ཤེས་ཀྱིས་མ་དཔྱད་པ་ཡིན་ཟེར་བ་བྱས་ཙང་། མ་བརྟགས་མ་དཔྱད་ཟེར་བའི་དོན་ཡང་གནས་ལུགས་ལ་དཔྱོད་པའི་རིགས་པས་མ་བརྟགས། གནས་ལུགས་ལ་དཔྱོད་པའི་རིགས་པས་མ་དཔྱད་པའི་དོན་ཡིན་གྱི། དེ་ལྟ་བུའི་ཁོང་རྣམས་ཀྱིས་ཁས་ལེན་པའི་ཐ་སྙད་ཀྱི་རྣམ་གཞག་དེ་ཐ་སྙད་པའི་ཚད་མས་མ་བརྟགས་མ་དཔྱད་པའི་དོན་རྩ་ནས་མིན་ཟེར་བ་རེད། ག་རེ་ཟེར་ན། ཐ་སྙད་པའི་དེ་ལྟ་བུའི་ཐ་སྙད་བདེན་པ་ཚང་མ་ཐ་སྙད་པའི་ཚད་མས་དང་པོར་བརྟགས་ནས་ཡིན་མིན་ཡོད་མེད་དངོས་པོ་དངོས་མེད་གཅིག་ཐ་དད་ལ་སོགས་པ་ཇི་ལྟར་གཞལ་བ་དེ་ཇི་ལྟར་གཏན་ལ་ཕབ་པ་ལྟར་དུ་ཡོད་མེད་ཡིན་མིན་གཅིག་ཐ་དད་དངོས་པོ་དངོས་མེད་ལ་སོགས་པའི་རྣམ་གཞག་སོ་སོར་ཕྱེ་ནས་ཁས་བླང་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ང་རང་ཚོ་ལ་ཐ་སྙད་ཚད་གྲུབ་ཀྱི་རྣམ་གཞག་གཅིག་བཤད་ཀྱི་རེད། ཡིན་ན་ཡང་ཐ་སྙད་ཚད་གྲུབ་དེ་འདྲ་གི་མ་རེད། ང་རང་ཚོ་ཐ་སྙད་པའི་ཚད་མས་གྲུབ་པ་རེད། དཔེར་ན་ཀ་བ་དེ་ཐ་སྙད་ཚད་གྲུབ་ཡིན། ག་རེ་ཟེར་ན་ཐ་སྙད་པའི་ཚད་མས་གྲུབ་པ་ཡིན་ཟེར་བ་རེད། མ་གཏོགས། འཇུག་འགྲེལ་དགོངས་པ་རབ་གསལ་སོགས་ནས་བཤད་པའི་ཐ་སྙད་ཚད་གྲུབ་དེ་མ་རེད། བྱས་ཙང་དེ་དོན་དག་ཁ་ཁ་རེད། བྱས་ཙང་དེ་ཡིན་དུས་ཐ་སྙད་ཚད་གྲུབ་ཙམ་མིང་འདྲ་བ་རེད་དེ་དོན་མི་འདྲ་ཟེར་གྱི་རེད། དེའི་ཕྱིར་སྔ་རབས་པ་འགའ་ཞིག་གིས་ཐ་སྙད་པའི་ཐ་སྙད་རྣམ་གཞག་ལ་ཡང་དེའི་ཕྱིར་ཟེར་ན། འཕྲལ་གྱི་འཁྲུལ་རྒྱུས་མ་བསླད་པའི་བློ་ལྷན་སྐྱེས་ལ་ཇི་ལྟར་སྣང་བ་ལྟར་མ་བརྟགས་མ་དཔྱད་པའི་ཐ་སྙད་རྣམ་གཞག་ཁས་ལེན་དགོས་པ་རྒྱུ་མཚན་དེའི་ཕྱིར་ན། བོད་སྔ་རབས་པ་འགའ་ཞིག་སྟེ། ལོ་ཆེན་སྐྱབས་མཆོག་དཔལ་གྱིས་ཐ་སྙད་རྣམ་གཞག་ལ་ཡང་དོན་དམ་དུ་ཡིན་མིན་ཡོད་མིན་མེད་མིན་གྱི་སྤྲོས་བྲལ་ཡིན་དང་ཡིན། ཐ་སྙད་རྣམ་གཞག་ལ་ཡང་ཡོད་མིན་མེད་མིན་གྱི་རྣམ་གཞག་ཁས་ལེན་པ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་གི་དགོངས་པ་རྩ་ནས་མ་རེད་ཟེར་བ་རེད། ལོ་ཆེན་སྐྱབས་མཆོག་དཔལ་གྱིས་དོན་དམ་དུ་ཡོད་མིན་མེད་མིན་གྱི་ལྟ་བ་ཁས་ལེན་པ་མ་ཟད། ཐ་སྙད་རྣམ་གཞག་ཡང་ཡོད་མིན་མེད་མིན་ཁས་ལེན་གྱི་འདུག་འདི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་གི་དགོངས་པ་མ་རེད་ཟེར་བ་རེད། བྱས་ཙང་དེའི་ཕྱིར་ན་སྔ་རབས་པ་འགའ་ཞིག་སྟེ། ལོ་ཆེན་སྐྱབས་མཆོག་དཔལ་གྱིས་ཐ་སྙད་ཀྱི་རྣམ་གཞག་ལ་ཡང་ཡོད་མིན་མེད་མིན་ལ་སོགས་ཁས་ལེན་པ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་གི་དགོངས་པ་མ་རེད། རྒྱུ་མཚན་ག་རེ་ཟེར། ཐ་སྙད་རྣམ་གཞག་གི་སྐབས་སུ་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་སྐྱེ་བར་ཁས་བླངས། དེ་ནས་དེ་འདྲའི་གི་དེ་ནས་སཱ་ལུའི་མྱུ་གུ་དེ་ནས་དེ་ལས་དེ་རེད་པ། ཐ་སྙད་རྣམ་གཞག་གི་སྐབས་སུ་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་སྐྱེ་བར་ཁས་བླངས་མ་གཏོགས། སཱ་ལུའི་ས་བོན་ལས་ནས་ཀྱི་མྱུ་གུ་དེ་མི་སྐྱེ་བའི་ཁྱད་པར་གྱི་རྣམ་གཞག་བཞག་གི་ཡོད་རེད། ད་ཐ་སྙད་རྣམ་གཞག་བཤད་པའི་སྐབས་སུ་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་འབྱུང་། སཱ་ལུའི་ས་བོན་ལས་ནས་ཀྱི་མྱུ་གུ་མི་འབྱུང་། དེ་འདྲ་གི་ཁྱད་པར་དེ་བཞག་དགོས་ཀྱི་ཡོད་རེད་ཟེར་བ་རེད། མ་གཏོགས་ཡོད་མིན་མེད་མིན་གྱི་རྣམ་གཞག་བཤད་རུང་གི་མ་རེད་ཟེར་བ་རེད། བྱས་ཙང་ཐ་སྙད་རྣམ་གཞག་གི་སྐབས་སུ་དབུ་མ་ཐལ་འགྱུར་བའི་ལུགས་ལ་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་སྐྱེ་བའི་སྐོར་ཁས་ལེན་གྱི་རེད་མ་གཏོགས་སཱ་ལུའི་ས་བོན་ལས་ནས་ཀྱི་མྱུ་གུ་མི་སྐྱེ་བའི་ཁྱད་པར་ཁས་བླང་གི་རེད་ཟེར། ད་ག་ནང་བཞིན་ཐ་སྙད་རྣམ་གཞག་གི་སྐབས་སུ་མེ་ཚ་ཞིང་བསྲེག་པ་སྟེ། མེ་མེ་ཡིན་པར་ཁས་ལེན་གྱི་རེད་མ་གཏོགས་ཆུ་ཚ་ཞིང་བསྲེག་པ་མིན་པ་ཟེར། ཆུ་མེ་མ་ཡིན་པའི་ཁྱད་པར་ཁས་ལེན་གྱི་རེད་ཟེར་བ་རེད། ད་མེ་ཚ་ཞིང་བསྲེག་པ་ཡིན་ལ་ཟེར། མེ་དེ་མེ་ཡིན་པར་ཁས་ལེན་གྱི་རེད། ཆུ་ཚ་ཞིང་བསྲེག་པ། ཆུ་ཚ་ཞིང་བསྲེག་པ་མིན་པའི་ཁྱད་པར་ཟེར། ཆུ་དེ་མེ་མ་ཡིན་པའི་ཁྱད་པར་ཁས་ལེན་གྱི་རེད་མ་གཏོགས་ཡོད་མིན་མེད་མིན་སྤྲོས་བྲལ་བཏང་ནས་དེ་འདྲའི་རྣམ་གཞག་ཁས་ལེན་གྱི་མ་རེད་ཟེར་བ་རེད། ཡིན་ན་ཡང་གནས་ལུགས་ལ་དཔྱོད་པའི་སྐབས་སུ་རྦད་ཁ་ཁ་རེད་དེ་རེད་ཟེར། གནས་ལུགས་ལ་དཔྱོད་པའི་སྐབས་སུ་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་སྐྱེ། ནས་ཀྱི་མྱུ་གུ་མི་སྐྱེ་བའི་ཁྱད་པར་ཡང་ཡོད་མ་རེད། ཨ་ནི་གནས་ལུགས་ལ་དཔྱོད་པའི་སྐབས་སུ་སཱ་ལུའི་མྱུ་གུ་དེ་སཱ་ལུའི་ས་བོན་ལས་འབྱུང་། དེ་ནས་མེ་ལྕེ་ལས་མི་འབྱུང་ཟེར་བ་ལྟ་བུའི་ཁྱད་པར་ཡང་ཡོད་མ་རེད་ཟེར་བ། བྱས་ཙང་དེ་རེད། ཐ་སྙད་རྣམ་གཞག་སྐབས་སུ། དཔེར་ན་དེ་རེད། ཐ་སྙད་རྣམ་གཞག་གི་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་འབྱུང་། ནས་ཀྱི་མྱུ་གུ་མི་འབྱུང་། དེ་ནས་སཱ་ལུའི་མྱུ་གུ་དེ་སཱ་ལུའི་ས་བོན་ལས་འབྱུང་། དེ་ནས་ག་སོར་མེ་ལྕེ་སོགས་ལ་མི་འབྱུང་ཟེར་དེ་འདྲའི་རྣམ་གཞག་ཡོད་རེད་ཟེར་བ་རེད། རེད། ཡིན་ན་ཡང་གནས་ལུགས་ལ་དཔྱོད་པའི་སྐབས་སུ་དེ་ཉིད་དེ། སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་སྐྱེ། ནས་ཀྱི་མྱུ་གུ་མི་སྐྱེ་བའི་ཁྱད་པར་མེད་པ། ཡང་ན་སཱ་ལུའི་མྱུ་གུ་དེ་སཱ་ལུའི་ས་བོན་ལས་འབྱུང་། དེ་ནི་མེ་ལྕེ་ལས་མི་འབྱུང་ཟེར་བ་ལྟ་བུའི་ཁྱད་པར་མེད་པ་དེ་གཞན་སྐྱེ་འགོག་པའི་རིགས་པས་ཤེས་ཐུབ་ཀྱི་རེད་ཟེར་བ་རེད། ད་གནས་ལུགས་ལ་དཔྱོད་པའི་སྐབས་སུ་སཱ་ལུའི་ས་བོན་དེ། དེ་ནི་གནས་ལུགས་ལ་དཔྱོད་པའི་སྐབས་སུ་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་སྐྱེ་གི་ཡོད་ན་ནས་ཀྱི་མྱུ་གུ་ཡང་སྐྱེ་བ་ཆགས་འགྲོ་གི་ཡོད། གནས་ལུགས་ལ་དཔྱོད་པའི་སྐབས་སུ། དེ་ནས་སཱ་ལུའི་མྱུ་གུ་དེ་སཱ་ལུའི་ས་བོན་ལས་སྐྱེ་གི་ཡོད་ན་མེ་ལྕེ་ལས་ཀྱང་འབྱུང་དགོས་ཀྱི་རེད་ཟེར་བ་རེད། ད་ཡིན་དུས་དེ་གཉིས་ཁྱད་པར་རྣམ་གཞག་གཞན་སྐྱེ་འགོག་པའི་རིགས་པས་ཤེས་ཀྱི་རེད་ཟེར་བ་རེད། རེད། ཀུན་རྫོབ་འཇིག་རྟེན་ན་ཇི་ལྟར་གྲགས་པ་བཞིན་དུ་འཇོག་ཅེས་པའི་དོན་ཡང་ཟེར་ན། ད་ཀུན་རྫོབ་ཐ་སྙད་ཀྱི་རྣམ་གཞག་དེ་གོང་དུ་ཡིག་ཕྲེང་ གཉིས་པའི་སྐབས་སུ་འཇིག་རྟེན་ན་ཇི་ལྟར་གྲགས་པ་བཞིན་དུ་འཇོག་ཅེས་པའི་དོན་ཡང་། ག་རེ་རེད་ཟེར་ན། གློ་བུར་གྱི་འཁྲུལ་རྒྱུས་མ་བསླད་པའི་འཇིག་རྟེན་རང་ག་བ་འཇིག་རང་ག་བའི་བློ་སྟེ། དེ་ནས་གྲུབ་བདེ་མ་གྱུར་པའི་བློ་ལྷན་སྐྱེས་ལ་སྣང་ཞིང་། སྣང་བ་ལྟར་དུ་རྗེས་ཀྱི་ཐ་སྙད་དེ། རྗེས་ཀྱི་རྟོག་པ་དོན་མཐུན་གྱིས། འདི་འདི་ཡིན་ནོ་ཞེས་པའི་ཐ་སྙད་ཀྱི་རྣམ་གཞག་བྱེད། འདི་འདི་མིན་ནོ་ཞེས་པའི་དེ་ནི་ཡིན་མིན་ཡོད་མིན་གྱི་ཐ་སྙད་ཇི་ལྟར་བྱེད་པ་ཙམ་ཞིག་ཁས་ལེན་གྱི་རེད་མ་གཏོགས་ཟེར་བ་རེད། དེ་ནི་དེ་ལས་གཞན་པའི་གྲུབ་དེ་ལས་གཞན་ཟེར། དེ་ནི་འཇོག་བྱེད་ཐ་སྙད་ཀྱི་འཇོག་བྱེད་བློ་དང་། བློ་དང་ཐ་སྙད་དེ་ལས་གཞན་གྱི་དེ་གཞན་པའི་དེ་ནི་ཐ་སྙད་རྣམ་གཞག་དེ་དག་ཡོད་པའི་སྒྲུབ་བྱེད་བདག་སྐྱེ་གཞན་སྐྱེ་ལྟ་བུ་མི་ཚོལ་བ་རེད་ཟེར་བ་རེད། དཔེར་ན་སཱ་ལུའི་ས་བོན་ནི་མྱུ་གུར་ཁས་བླངས་པ་ལ་སྒྲུབ་བྱེད་ཅི་ཡོད་ཟེར་ན་ལབ་པའི་སྐབས་སུ་ཐ་སྙད་ཀྱི་རྣམ་གཞག་རེད། ཐ་སྙད་དུ་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་སྐྱེས་པར་ཁས་བླངས་པ་ལ་སྒྲུབ་བྱེད་ཅི་ཡོད་ཟེར་བ་ཡིན་ན། ཨ་ནི། ཐ་སྙད་དུ་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་སྐྱེ་བར་བློ་ལ་སྣང་། སྣང་བ་ལྟར་དུ་རྗེས་སུ་སྟེ་རྗེས་ཀྱི་རྟོག་པས། དེ་ནི་སྐྱེ་བའི་སཱ་ལུའི་མྱུ་གུ་ལས་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་སྐྱེ་བའི་ཐ་སྙད་བྱེད་པ་ཙམ་ཞིག་བཀོད་ཀྱི་རེད་མ་གཏོགས་སྒྲུབ་བྱེད་ལ། དེ་ནི་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་སྐྱེ་བ་དེའི་སྒྲུབ་བྱེད་གཞན། བདག་ལས་སྐྱེ་བ་འདུག་ཟེར་ལབ་ཀྱི་ཡོད་མ་རེད། གཞན་ལས་སྐྱེ་བ་འདུག་ཟེར་ལབ་ཀྱི་མ་རེད། གལ་སྲིད་བདག་སྐྱེ་བཀོད་པ་དང་གཞན་སྐྱེ་ལ་སོགས་པ་སྒྲུབ་བྱེད་ལ་བཀོད་ན། དེ་ནས། སྒྲུབ་བྱེད་དཔེར་ན་གཞན་སྐྱེ་སྒྲུབ་བྱེད་ལ་བཀོད་པ་དང་བདག་སྐྱེ་སྒྲུབ་བྱེད་ལ་བཀོད་པ་དེ་དག་ལ་དབུ་མའི་རིགས་པས་གནོད་པ་ཡོད་པ་ཡིན་དུས་མཐར། དེ་ནས་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་སྐྱེ་བ་ཉིད་ཀྱང་རིགས་ཤེས་དེའི་ངོར་མི་རྙེད་པ་ཡིན་དུས་དེ་ནི་ཐ་སྙད་བདེན་པའི་ཀུན་རྫོབ་ཀྱི་རྣམ་གཞག་བཞག་ཐུབ་ཀྱི་མ་རེད་ཟེར་བ་རེད། མདོར་ན་དེ་རེད་བ། དཔེར་ན་སཱ་ལུའི་ས་བོན་ལས་མྱུ་གུ་སྐྱེ་བར་ཁས་བླངས་པ་ལ་ཟེར་ན། ཐ་སྙད་དུ་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུར་སྐྱེ་བར་ཁས་བླངས་པ་ལ་ཁྱེད་རང་གི་སྒྲུབ་བྱེད་ག་རེ་ཡོད་དྲིས་པ་རེད། དཔེར་ན་ང་ཚོས་ཐ་སྙད་དུ་ས་བོན་ལས་མྱུ་གུ་སྐྱེ་གི་རེད་ཁས་བླངས་ཀྱི་ཡོད་རེད། སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་སྐྱེ་བར་ཁས་བླངས་ཀྱི་ཡོད་རེད། ནས་ཀྱི་ས་བོན་ལས་ནས་ཀྱི་མྱུ་གུ་སྐྱེ་བར་ཁས་བླངས་ཀྱི་ཡོད་རེད། འདི་ལ་སྒྲུབ་བྱེད་ག་རེ་ཡོད་རེད་ཟེར་བས་ན། སྒྲུབ་བྱེད་བློ་ལ་སྣང་། སྣང་བ་ལྟར་དུ་རྗེས་ཀྱི་རྟོག་པས་ཐ་སྙད་བྱེད་པ་ཙམ་ཞིག་སྒྲུབ་བྱེད་ལ་བཀོད་ཀྱི་རེད་མ་གཏོགས། སཱ་ལུའི་མྱུ་གུ་ལས་སཱ་ལུའི་ས་བོན་ལོས་སྐྱེ། བདག་ལས་སྐྱེ་བ་རེད་ཟེར་བ་དང་། སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་ལོས་སྐྱེ་གཞན་ལས་སྐྱེ་བ་རེད་ལ་སོགས་པའི་སྒྲུབ་བྱེད་བཀོད་ཀྱི་མ་རེད་ཟེར། གལ་སྲིད་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་སྐྱེ་བའི་སྒྲུབ་བྱེད་དུ། བདག་སྐྱེ་བཀོད་པ་ལྟ་བུ། གཞན་སྐྱེ་བཀོད་པ་ལྟ་བུ། གཉིས་སྐྱེ་བཀོད་པ་ལྟ་བུ། གཉིས་མིན་ལས་སྐྱེ་བ་ལྟ་བུ་བཀོད་ན། དེ་ཚོ་ཐམས་ཅད་ལ་རིགས་པའི་གནོད་བྱེད་ཡོད་པ་ཡིན་དུས། དེ་ནི་མཐར་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་སྐྱེ་བ་ཉིད་ཀྱང་རིགས་ཤེས་དེའི་ངོར་མི་རྙེད་པ་ཡིན་དུས། དེ་ནས་དེ་འདྲ་དེ་ད་ཀུན་རྫོབ་འཇོག་བྱེད་ཀྱི་སྒྲུབ་བྱེད་མ་རེད། དེ་མ་ཡིན་པ་དེ་གནད་ཀྱི་དོན་ཡིན་ཟེར་བ་རེད། མདོར་ན། ཐ་སྙད་དུ་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་སྐྱེ་བར་ཁས་བླངས་པ་ལ། ཁྱེད་ལ་སྒྲུབ་བྱེད་འཇོག་རྒྱུ་ཅི་ཡོད་ཟེར་བ་ཡིན་ན། ཐ་སྙད་དུ་ས་བོན་ལས་མྱུ་གུ་སྐྱེ་བ་དང་པོར། དེ་ནས་འཕྲལ་གྱི་འཁྲུལ་རྒྱུས་མ་བསླད་པའི་བློ་ལྷན་སྐྱེས་ལ་སྣང་། སྣང་བ་ལྟར་དུ་རྗེས་སུ་སྟེ་རྗེས་ཀྱི་རྟོག་པས། དེ་ནས་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་སྐྱེ་བའི་ཐ་སྙད་བྱེད་པ་ཙམ་ཞིག་དེ་ནས་ཐ་སྙད་དུ་ས་བོན་ལས་མྱུ་གུ་སྐྱེ་བའི་སྒྲུབ་བྱེད་དུ་བཀོད་པ་ཡིན་གྱི། སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་དེའི་སྒྲུབ་བྱེད་དུ་གཞན་བདག་སྐྱེ་བཀོད་པ་ལྟ་བུ། གཞན་སྐྱེ་བཀོད་པ་ལྟ་བུ། གཞན་གཉིས་སྐྱེ་བཀོད་པ་ལྟ་བུ། གཞན་གཉིས་མིན་ལས་སྐྱེ་བ་ལྟ་བུ་བཀོད་པ་ན། དེ་ནས་སྒྲུབ་བྱེད་དེ་དག་ལ་དེ་ནི་རིགས་པའི་གནོད་བྱེད་ཡོད་པས། དེ་འདྲའི་བྱས་སོང་ན་རིགས་པའི་གནོད་བྱེད་བྱས་སོང་ན་ཁོ་གནས་ལུགས་གཏན་ལ་ཕབ་པའི་སྐབས་སུ་གྱུར་སོང་བ་ཡིན་དུས། མཐར་སཱ་ལུའི་ས་བོན་ལས་མྱུ་གུ་སྐྱེ་བ་ཉིད་མི་རྙེད་པ་དེ་གནད་ཀྱི་དོན་ཡིན་ཟེར་བ་རེད། ད་འདིའི་སྐབས་སུ་འཇམ་དབྱངས་དགེ་ལོག་འདི་འདྲ་གསུང་གི་འདུག་ཤོག་ལྡེབ་592ཀྱི་ཕྲེང་17པའི་17དང་ཕྱེད་ནས་འགོ་བཙུགས་ཡོད། ཕྱེད་ནས་འགོ་བཙུགས་བྱས། འགོ་བཙུགས་ནས་དེ་ནས་ལྡེབ་གྲངས་593 ཕྲེང་བདུན་པའི་ཕྱེད་ཀྱི་བར་དུ་ཨ་ནི་རྩ་བའི་སྐད་ཆ་འདི་ཚོ་ཚང་མ་སླེབས་སོང་བ་རེད། དེ་རུ་བ་དང་པོ་ལྡེབ་གྲངས་592ཀྱི་ཕྲེང་17པའི་ཕྱེད་ཀ་ནས་འགོ་བཙུགས་ནས། ལྡེབ་གྲངས་593གྱི་ཕྲེང་བདུན་པའི་ཕྱེད་ཀྱི་བར་དུ་ད་ལྟ་འདི་དང་འབྲེལ་བའི་སྐད་ཆ་དེ་ཚོ་ཡོང་གི་རེད། དེ་ག་འདྲ་ཡོང་གི་འདུག་ཟེར་དུས། དེའི་མཇུག་ཏུ། བསྟན་བྱ་གནས་ལུགས་ཀྱི་རང་བཞིན་ལ། སྔོན་གྱི་མཁས་པ་རྣམས་གཞི་དབུ་མ་བདེན་གཉིས་ཟུང་འཇུག་ལམ་དབུ་མ་ཐབས་ཤེས་ཟུང་འཇུག་འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་གསུམ་དུ་བསྡུ་བར་གསུངས་པ་ལྟར་ཤེས་ན། དང་པོ་ལ་ཡང་ཀུན་རྫོབ་ཀྱི་རྣམ་གཞག་དང་དོན་དམ་གྱི་རྣམ་གཞག་གཉིས་ལས། དང་པོ་ནི། ཉན་ཐོས་སྡེ་གཉིས་ཀྱི་གྲུབ་མཐའ་སྔོན་དུ་སོང་ནས་ཞེས་པ་ནི། སོང་ནས་ཞེས་པ་ནི་དེ་ཉིད་ལས་གཞན་པའི་ཤེས་ངོར་གཉིས་ཀ་མེད་པ་ཤེས་པར་བྱའོ་ཞེས་པའི་བར་རྣམས་ལ་གྲུབ་མཐའ་འཇོག་ཚུལ་སྙིང་པོ་གང་ཡང་མ་སྣང་མོད། ཅུང་ཟད་དཔྱད་ན་སྔ་རབས་ཀྱི་མཁས་པ་འགའ་ཞིག་གི་རྣམ་གཞག་ལ་ཡང་ཡོད་མེད་གཉིས་པོའི་ཐོག་ལ་གཞུང་གི་དགོངས་པ་མ་ཡིན་པས་ཁྱེད་ཀྱི་ཐ་སྙད་རྣམ་གཞག་ལའང་ཡོད་མེད་མི་དམིགས་ཇི་ལྟར་གྲགས་པ་ལྟར་ཁས་ལེན་ཞེས་པ་ནི་དྲན་པ་རྣལ་དུ་མི་གནས་པའི་གཏམ་སྟེ་ཟེར་སྐད་ཆ་བྱུང་བ་རེད། ད་ཁོང་གིས་འདི་གསུངས་ཀྱི་འདུག་བ། དང་པོ་ང་ཚོ་གི་ཀུན་མཁྱེན་གྱི་གྲུབ་མཐའ་དེ་སྐྱོར་བ་རེད། ད་གང་ལྟར་དེའི་མཇུག་ཏུ་བསྟན་བྱ་གནས་ལུགས་ཀྱི་རང་བཞིན་ལ་ཟེར་ས་ནས་བཟུང་ནས་དེ་ཉིད་ལས་གཞན་པའི་ཤེས་ངོར་གཉིས་ཀ་མེད་པ་ཤེས་པར་བྱའོ་བར་དུ་ཀུན་མཁྱེན་གྱི་ལྟ་བའི་ཞེན་གཅིག་གི་གྲུབ་མཐའ་བཞག་པ་རེད། ད་བཞག་བྱས། བཞག་ནས་དེ་ནི་ད་ཁོས་གི་འདི་གྲུབ་མཐའ་འཇོག་ཚུལ་སྙིང་པོ་གང་ཡང་མ་སྣང་མོད་ཟེར། ད་འདི་གྲུབ་མཐའ་ཁྱེད་རང་གི་གྲུབ་མཐའ་ཅིག་བཞག་འདུག་སྟེ་འདི་ལ་ཆོས་ཁྱོན་ན་མི་འདུག་ཟེར་བ་རེད། ཆོས་ཁྱོན་ན་མི་འདུག་ཡིན་ན་ཡང་ཅུང་ཟད་དཔྱད། ཡིན་ན་ཡང་ངས་དེ་ནས་དགག་པ་ཏོག་ཙམ་རྒྱབ་ཀྱི་ཡིན་ཟེར་བ་རེད། དགག་པ་ག་འདྲ་རྒྱབ་ཀྱི་ཡིན་ཟེར་དུས། སྔ་རབས་པ་འགའ་ཞིག་གིས་ཐ་སྙད་རྣམ་གཞག་ལ་ད་འདི་འདྲའི་དགག་པ་འགོ་ཚུགས། ཁྱེད་རང་གིས་ལབ་ཀྱི་འདུག་ཨང་ཟེར་བ་རེད། སྔ་རབས་པ་འགའ་ཞིག་གི་ཐ་སྙད་རྣམ་གཞག་ལ་ཡང་ཡོད་མིན་མེད་མིན་ཁས་ལེན་པ་གཞུང་གི་དགོངས་པ་མ་ཡིན་པས། མ་ཡིན་པས་ཟེར་ན་ད་སྔ་རབས་པ་དེ་རེད་བ། དེ་ནི་ལོ་ཆེན་སྐྱབས་མཆོག་དཔལ་ལྟ་བུའི་ཐ་སྙད་རྣམ་གཞག་ལ་ཡོད་མིན་མེད་མིན་ཁས་ལེན་རྒྱུ་དེ་གཞུང་དེ་ནི་ཀླུ་སྒྲུབ་ཡབ་སྲས་གཞུང་གི་དགོངས་པ་མ་རེད་ཟེར་ནས་ཁྱེད་རང་བཤད་སོང་ཨ་ཟེར་རེད། བཤད་ཀྱི་འདུག་སྟེ་ཁྱོད་ཀྱི་ཐ་སྙད་རྣམ་གཞག་ལ་ཡང་ཡོད་མིན་མེད་མིན་ཇི་ལྟར་གྲགས་པ་ལྟར་ཁས་ལེན་པ་ནི་དྲན་པ་རྣལ་དུ་མི་གནས་པའི་གཏམ་སྟེ་ཟེར། མི་ལ་ལབ་དུས་དེ་ནི་ཐ་སྙད་རྣམ་གཞག་དེ་ཡོད་མིན་མེད་མིན་ཁས་ལེན་ན་འགྲིག་གི་མ་རེད། གཞུང་དགོངས་པ་མ་རེད་ཟེར་ལབ། རང་ཉིད་ཀྱི་ཐ་སྙད་རྣམ་གཞག་ལ། དེ་ནས་ཡོད་མིན་མེད་མིན། ཡོད་ན་ཡོད། ཡོད་མིན་མེད་མིན་ཇི་ལྟར་གྲགས་པ་ལྟར་ཡོད་ན་ཡོད། མིན་ན་མིན། དེ་ནས་ད་ཡོད་མིན་མེད་མིན་ཟེར་ན་ཡོད་ན་ཡོད། མིན་ན་མིན། དེ་ནས་ཡོད་ན་ཡོད་ཅེས། མེད་ན་མེད་ཅེས། མིན་ན་མིན། ཡིན་ན་ཡིན། ཇི་ལྟར་གྲགས་པ་ལྟར་ཁས་ལེན་ཟེར་བ་དེ་དྲན་པའི་རྣལ་དུ་མི་གནས་པའི་གཏམ་ཟེར་འདི་དེ་ནས་ག་སོ་རེད། ར་བཟི་བའི་སྐད་ཆ་འདྲ་བོ་རེད་ཟེར་བ་ཁོང་གིས། དྲན་པ་རྣལ་དུ་མི་གནས་པའི་གཏམ་ཟེར་འདི་ག་རེ་ཟེར་བ་རེད་ཟེར་ན། མི་ལ་ལབ་དུས། དེ་ནས་ཐ་སྙད་རྣམ་གཞག་གི་སྐབས་སུ་ཡོད་མིན་མེད་མིན་ཁས་ལེན་རྒྱུ་དེ་གཞུང་རྩ་བའི་དགོངས་པ་མ་རེད་ཟེར་བཤད། དེ་ནས་རང་ཉིད་ཀྱིས་དེ་ནས་ཐ་སྙད་རྣམ་གཞག་བཤད་པའི་སྐབས་སུ་ཡོད་ན་ཡོད་ཟེར་བཤད་དགོས་རེད། མེད་ན་མེད་ཟེར་བཤད་དགོས་རེད། ཡིན་ན་ཡིན་ཟེར་བཤད་དགོས་རེད། མིན་ན་མིན་ཟེར་བཤད་དགོས་རེད། གཅིག་ཡིན་ན་གཅིག་ཐ་དད་ཡིན་ན་ཐ་དད། འོ་དེ་འདྲའི་དངོས་པོ་ཡིན་ན་དངོས་པོ། དངོས་མེད་ན་དངོས་མེད་དེ་འདྲས་བཤད་དགོས་རེད་ཟེར་ལབ་རྒྱུ་དེ་ར་བཟི་བའི་སྐད་ཆ་རེད་འདུག་ཟེར་བ་རེད། ད་དོན་དག་སྙིང་དོན་འདི་ལབ་དགོས་ཡོད་རེད། ད་རྙེད་དགོས་རྙེད་འགྲོ་དགོས་རེད་བ། བྱས་ཙང་མདོར་ན་ད་དེ་རེད་བ། ག་སོ་རེད། དེའི་མཇུག་ཏུ་བསྟན་བྱ་གནས་ལུགས་ཀྱི་རང་བཞིན་ལས་སྔོན་གྱི་མཁས་པ་རྣམས་གཞི་དབུ་མ་བདེན་གཉིས་ཟུང་འཇུག་ལམ་དབུ་མ་ཐབས་ཤེས་ཟུང་འཇུག་འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་གསུམ་དུ་བསྡུ་བར་གསུངས་པ་ལྟར་ཤེས་ན། དང་པོ་ལ་ཡང་ཀུན་རྫོབ་ཀྱི་རྣམ་གཞག་དང་དོན་དམ་གྱི་རྣམ་གཞག་གཉིས་ལས། དང་པོ་ནི་ཉན་ཐོས་སྡེ་གཉིས་ཀྱི་གྲུབ་མཐའ་སྔོན་དུ་སོང་ནས་ཞེས་པ་ནས་དེ་ཉིད་ལས་གཞན་པའི་ཤེས་ངོར་གཉིས་ཀ་མེད་པར་ཤེས་པར་བྱའོ་བར་དུ་ད་ཀུན་མཁྱེན་གྱི་ལྟ་བའི་ཤན་འབྱེད་ནས་བྱུང་བའི་ཨ་ནི་ལུགས་དེ་བསྐྱར་བ་རེད། བསྐྱར་ནས་དེ་ཁོ་གིས་འདི་ལ་བསྙད་ག་རེ་བཀོད་པ་རེད་ཟེར་ན། གྲུབ་མཐའ་འཇོག་ཚུལ་གྱི་སྙིང་པོ་གང་ཡང་མ་སྣང་མོད་ཟེར། ད་ཀུན་མཁྱེན་ཁྱེད་རང་གི་ལྟ་བའི་ཤན་འབྱེད་ནས་བཤད་རྒྱུ་དེ་ལ་ཆོས་ཟེར་ན་རྩ་བ་ནས་མི་འདུག་ཟེར་བ་རེད། མི་འདུག་ཟེར་བ་རེད། བྱས་ཙང་ཅུང་ཟད་དཔྱད་ན་ད་ངས་འདི་ལ་ཐལ་འགྱུར་ཏོག་ཙམ་བཏང་གི་ཡིན་ད་ཟེར་བ་རེད། ག་འདྲ་བཏང་གི་ཡིན་ཟེར་དུས་ཁྱེད་རང་གིས་སྔ་རབས་པའི་འགའ་ཞིག་གིས་ཐ་སྙད་རྣམ་གཞག་ལ་ཡང་ཡོད་མིན་མེད་མིན་ཁས་ལེན་པ་གཞུང་གི་དགོངས་པ་མ་ཡིན་པས་ཏེ། ཁྱོད་རང་གིས་ལོ་ཆེན་སྐྱབས་མཆོག་དཔལ་ལ་ཐ་སྙད་རྣམ་གཞག་ལ་ཡོད་མིན་མེད་མིན་ཁས་ལེན་ན་འདི་འདྲ་དེ་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་མ་རེད་ཟེར་ནས་བཤད་ཀྱི་འདུག་ཟེར་བཤད་བྱས། ད་གོ་རམས་པ་ཁྱོད་ཀྱིས་ཐ་སྙད་རྣམ་གཞག་བཤད་པའི་སྐབས་སུ། ཡོད་མིན་མེད་མིན་ཇི་ལྟར་གྲགས་པ་ཟེར་ན་ཡོད་ན་ཡོད། མེད་ན་མེད། ཡིན་ན་ཡིན། མིན་ན་མིན། གཅིག་ཡིན་ན་གཅིག་ཐ་དད་ན་ཐ་དད། དངོས་པོ་ཡིན་ན་དངོས་པོ། དངོས་མེད་ན་དངོས་མེད། དེ་འདྲ་ཇི་ལྟར་གྲགས་པ་ལྟར་དེ་ནི་ཁས་ལེན་ཟེར་རྒྱུ་དེ་དྲན་པ་མི་གནས་པའི་དྲན་པ་རྣལ་དུ་མི་གནས་པའི་གཏམ་ཟེར་ན་ཕལ་ཆེར་ར་བཟི་བའི་སྐད་ཆ་འདྲ་བོ་ཞིག་འདུག་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁྱེད་རང་གིས་འདི་ལབ་ཀྱི་ཡོད་པ་ཟེར་བ་རེད། གཉིས་སུ་མེད་པའི་བློ་ནི་དངོས་པོ་དང་དངོས་པོ་མེད་པ་ལ་སོགས་ཐ་སྙད་དུ་གྲགས་པའི་ཤེས་རབ་བོ། ཞེས་འཇུག་པ་རྩ་འགྲེལ་གྱི་ལུང་དྲངས་ནས། སྔས་མ་ཁྱོད་རང་གིས་གཉིས་སུ་མེད་པའི་བློ་ནི་དངོས་པོ་དང་དངོས་པོ་མེད་པ་ལ་སོགས་པ་ཐ་སྙད་དུ་གྲགས་པའི་ཤེས་རབ་བོ་ཞེས་ཞལ་རྫོགས་འཇུག་པ་རང་འཇུག་པ་རྩ་འགྲེལ་གྱི་ལུང་ཁྱེད་རང་དྲངས་ཡིན་པ་ཟེར་བ་རེད། དྲངས་དུས་དེ་ནས་དྲངས་དུས་དངོས་པོ་ཡང་མཐའ་རུ་ཁས་བླངས། དངོས་མེད་ཀྱང་མཐའ་རུ་ཁས་བླངས། དེ་ནས་དངོས་པོ་དངོས་མེད་གཉིས་ཀ་མཐའ་ཡིན་པར་ཁས་བླངས་པ་རེད། ད་ནང་བཞིན་ གཅིག་ཡང་མཐའ་རུ་ཁས་བླངས། ཐ་དད་ཀྱང་མཐའ་རུ་ཁས་བླངས་པ་རེད། འདི་ཁས་བླངས་པ་རེད། ད་ལྟ་དེ་ནས་དངོས་པོ་ཡིན་ན་དངོས་པོ། དངོས་མེད་ཡིན་ན་དངོས་མེད། དེ་ནས་ཡིན་ན་ཡིན་པ། མེད་ན་མེད་པ། ཡོད་ན་ཡོད་པ། མེད་ན་མེད་པ། དེ་འདྲས་ཀྱི་འཇིག་རྟེན་ལ་ཇི་ལྟར་གྲགས་པ་ལྟར་ཁས་བླངས་ཀྱི་རེད་ཟེར་མཁན་དེ་ད་འགལ་གྱི་འདུག་ཟེར་བ་རེད། འགལ་གྱི་འདུག་སྔས་མ་ཁྱེད་རང་གིས་དེ་ནས་དངོས་པོ་དངོས་མེད་ལ་སོགས་པ་ཐམས་ཅད་མཐའ་ཡིན་པར་ཁས་བླངས། ད་ལྟ་འཇིག་རྟེན་གྲགས་པ་ལྟར་བཤད་ཀྱི་འདུག་ཟེར་ཏེ་དཔེ་རྒྱབ་འགལ་ཆེན་པོ་རེད་དེ་ཡོད་རེད། བྱས་ཙང་ཁྱེད་རང་འདི་འདྲའི་སྐད་ཆ་བཤད་པ་དེ་ཡིད་ལ་ཞོག་ཤིག་ཟེར་བ་རེད། ད་འདི་ཁོ་གི་ཀུན་མཁྱེན་གྱི་གསུང་ཡས་ཀྱི་དོན་དག་འདྲ་བོ་ཤེས་ཀྱི་མ་གོ་ནས་ལབ་ཀྱི་ཡོད་རེད། ཁོས་ཟེར་དུས་སྔས་མ་ཁྱེད་རང་གིས་འཇུག་པ་རང་འགྲེལ་གྱི་ལུང་དྲངས་ནས། དེ་ནས་གཉིས་སུ་མེད་པའི་བློ་ནི་དངོས་པོ་དང་དངོས་པོ་མེད་པ་ལ་སོགས་མཐའ་གཉིས་དང་བྲལ་བའི་ཤེས་རབ་བོ་ཞེས་འཇུག་པ་རང་འགྲེལ་ལུང་དྲངས་ནས། དངོས་པོ་དང་དངོས་མེད་གཉིས་མཐའ་ཡིན་པར་ཁས་བླངས་པ་རེད། ཁས་བླངས་འདུག་ཟེར་བ་རེད། དེ་ནས་གཅིག་དང་ཐ་དད་ལ་སོགས་པ་ཡང་མཐའ་ཡིན་པར་ཁས་བླངས་འདུག་ཟེར་བ་འདི་ཁྱེད་རང་གིས་དྲན་དང་ཟེར་བ་རེད། ད་ལྟ་འཇིག་རྟེན་གྱི་ཐ་སྙད་བདེན་པ་ཐམས་ཅད་ཡིན་ན་ཡིན། མིན་ན་མིན། ཡོད་ན་ཡོད། མེད་ན་མེད། ཇི་ལྟར་གྲགས་པ་ལྟར་ཁས་ལེན་གྱི་ཡིན་ཟེར་གྱི་གཉིས་དེ་འགལ་གྱི་འདུག་ཟེར་བ། བྱས་ཙང་ཡང་ན་དེ་ནས་ར་བཟི་བའི་སྐད་ཆ་རེད་འདུག་ཡང་ན་དེ་ནས་དྲན་པ་མེད་པའི་སྐད་ཆ་རེད་འདུག་ཟེར་བ་རེད། བྱས་ཙང་མི་འགྲིག་ཟེར་བ་རེད་བ། ད་འདི་ལ་ང་རང་ཚོ་ལན་ག་འདྲ་བོ་རེད་ཟེར་ན། ལན་སྤྲད་དུས། ད་ཁྱོད་རང་གི་སྐད་ཆ་འདི་ཀུན་རྫོབ་དང་དོན་དམ་གཉིས་ཉ་དང་ཉུང་མ་ནང་བཞིན་བསྲེས་བཞག་ཟེར་བ་རེད། གཉིས་སུ་མེད་པའི་བློ་ནི་དངོས་པོ་དང་དངོས་པོ་མེད་པ་ལ་སོགས་མཐའ་གཉིས་དང་བྲལ་བའི་ཤེས་རབ་བོ་ལ་སོགས་ཏེ་གནས་ལུགས་གཏན་ལ་ཕབ་པའི་སྐབས་སྐད་ཆ་རེད་ཟེར་བ་རེད། དེ་རེད། དེ་ནས་ད་ལྟ་ཇི་ལྟར་འཇིག་རྟེན་ཇི་ལྟར་གྲགས་པ་ལྟར་ཁས་ལེན་ཟེར་ཏེ་ཐ་སྙད་རྣམ་གཞག་ཀུན་རྫོབ་ཐ་སྙད་རྣམ་གཞག་སྐབས་སུ་སྐད་ཆ་བཤད་ཀྱི་ཡོད་རེད་ཟེར་བ་རེད། འདི་གཉིས་ཁྱོད་ཀྱིས་གཅིག་ཏུ་བསྲེས་སོང་བ་ཡིན་དུས་དེ་ནི་ཀུན་རྫོབ་དང་དོན་དམ་ལ་སོགས་ཐམས་ཅད་ཉ་དང་ཉུང་མ་ནང་བཞིན་བསྲེས་སོང་བ་རེད་ཟེར། དེ་འདྲའི་བསྲེ་མཁན་གྱི་མི་ཁྱོད་ཀྱི་ཁ་ལ་སྐད་ཆ་ཆོ་མེད་པ་འདི་འདྲ་ཅིག་མ་གཏོགས་གཞན་ལེགས་བཤད་གཞན་དག་ཐོན་ཡག་སྐོར་ཡོད་མ་རེད། ལབ་དགོས་ང་རང་ཚོ་གིས་ག་རེ་ཟེར་ན། སྔས་མ་ཟླ་གྲགས་ཀྱི་ལུང་དྲན་པ་དེ་དང་ད་ལྟ་དེ་ནས་ཇི་ལྟར་གྲགས་པ་ལྟར་ཁས་ལེན་ཟེར་རྒྱུ་འདི་ཀུན་རྫོབ་དང་དོན་དམ་གྱི་སྐད་ཆ་རེད། འདི་གཉིས་གཅིག་ཏུ་བསྲེས་སོང་ན་དེ་ནས་ཉ་དང་ཉུང་མ་བསྲེས་པ་ལྟ་བུ་ཆགས་འགྲོ་གི་རེད། དེ་འདྲའི་རྟག་ཏུ་བསྲེས་བསྡད་མཁན་མི་དེའི་ཁ་ནས་སྐད་ཆ་ཆོ་མེད་པ་འདི་འདྲ་ཅིག་ཐོན་ཡ་རེད་མ་གཏོགས་འདི་ལས་ལྷག་པའི་ལེགས་བཤད་ཐོན་ཡ་བར་ཡོད་མ་རེད། ད་གལ་སྲིད་ད་དེ་ནས་དངོས་པོ་དང་དངོས་པོ། གཉིས་སུ་མེད་པའི་བློ་ནི་དངོས་པོ་དང་དངོས་པོ་མེད་པ་ལ་སོགས་པ་མཐའ་གཉིས་དང་བྲལ་བའི་ཤེས་རབ་བོ་ལ་ལབ་སོགས་པའི་སྐབས་སུ་དངོས་པོ་དངོས་མེད་མཐའ་རུ་ཁས་བླངས་པ་ལ་ཁྱེད་རང་གིས་དགག་པ་རྒྱག་གི་ཡོད་པ་ཡིན་ན། ཟླ་བ་གྲགས་པ་ལ་དགག་པ་རྒྱག་དགོས་རེད་ཟེར། ག་རེ་ཟེར་ན་དངོས་པོ་དང་དངོས་པོ་མེད་པ་གཉིས་དེ་མཐའ་ཡིན་པར་ཟླ་བ་གྲགས་པས་ཁས་བླངས་པ་རེད་མ་གཏོགས་ཀུན་མཁྱེན་ཆེན་པོས་ཁས་ལེན་མ་རེད། བྱས་ཙང་ཀུན་མཁྱེན་ཆེན་པོས་ཟླ་གྲགས་ཀྱིས་གསུངས་པ་དེ་ཚུར་དྲངས་པ་རེད་མ་གཏོགས་སྤྱིར་བཏང་ནས་དངོས་པོ་དངོས་མེད་མཐའ་ཡིན་པར་ཁས་ལེན་མཁན་དེ་ཟླ་གྲགས་རེད་མ་གཏོགས་ཀུན་མཁྱེན་མ་རེད། བྱས་ཙང་འཇུག་འགྲེལ་དུ་གསུངས་པ་ལ་རྒོལ་ན་ཟླ་གྲགས་ལ་རྒོལ་འགྲོ་གི་རེད། དངོས་པོ་དངོས་མེད་གཉིས་ཀ་མཐའ་རུ་ཁས་ལེན་མཁན་ཟླ་གྲགས་རེད་དེ་རེད་ཟེར་གི་རེད། བྱས་ཙང་དེ་རེད། དེ་ལྟར་འདྲ་གི་མ་རེད། ཟླ་གྲགས་ཀྱི་གསུང་དེ་ལ་གོ་རྒྱུ་ཡོད་རེད་ཟེར་ན་དེ་ད་ལྟའི་གསུང་དེ་ལ་གོ་རྒྱུ་ཡོད་རེད། ག་རེ་ཟེར་ན། སྔ་མ་འཇུག་པ་རང་འགྲེལ་གྱི་ལུང་དྲངས་པ་དེ་གནས་ལུགས་གཏན་ལ་ཕབ་པའི་སྐབས་སྐད་ཆ་རེད། ད་ལྟ་དེ་ནས་ཇི་ལྟར་གྲགས་པ་ལྟར་ཟེར་ཐ་སྙད་བདེན་པའི་རྣམ་གཞག་བཤད་པའི་སྐབས་རེད། དེ་ནི་ཁོ་གཉིས་འདྲ་གི་མ་རེད། ཁ་ཁ་ཡིན་ཟེར་རྒྱུ་རེད། ཁ་ཁ་རེད་དེ་བ་རེད། རེད་བ་དེ་རེད། བྱས་ཙང་དེ་ཡིན་དུས་ད། གནས་ལུགས་གཏན་ལ་ཕབ་པའི་སྐབས་སུ། དེ་ནི་དོན་དམ་དུ་ཡོད་པ་མེད་པ་ལ་སོགས་པའི་སྤྲོས་པ་ཐམས་ཅད་དང་བྲལ་དགོས་ཀྱི་རེད། བྱས་ཙང་དེ་ཡིན་དུས་ག་ལ་དངོས་པོ་ཁས་ལེན་ན་གནས་ལུགས་གཏན་ལ་ཕབ་པའི་སྐབས་སྤྲོས་བྲལ་གཏན་ལ་ཕབ་པའི་སྐབས་སུ་དངོས་པོ་ཁས་ལེན་ན་ཡང་མཐའ་རེད། དངོས་མེད་ཁས་ལེན་ན་མཐའ་རེད། གཉིས་ཀ་ཁས་ལེན་ན་མཐའ་རེད། གཉིས་མིན་ཁས་ལེན་ན་མཐའ་རེད་དེ་བ་རེད། དེའི་རྒྱུ་མཚན་དགོངས་ནས་དེ་ནས་དངོས་པོ་དང་དངོས་མེད་ལ་སོགས་པ་མཐའ་གཉིས་དང་བྲལ་བའི་ཤེས་རབ་བོ་ཟེར། དེ་ནས་ཟླ་བ་གྲགས་པས་གསུངས་པ་རེད། འདི་གསུང་རྒྱུ་དེ་དོན་དམ་སྤྲོས་བྲལ་ལ་དགོངས་ནས་གསུངས་པ་རེད། འཇུག་པ་རང་འགྲེལ་ལས་དེ་རང་དེ་གསུངས་པ་རེད་ཟེར་གྱི་རེད། ད་ལྟ་མ་བརྟགས་མ་དཔྱད་པར་ཀུན་རྫོབ་ཐ་སྙད་བདེན་པ་རྣམ་གཞག་བྱེད་པའི་སྐབས་སུ་དེ་ནི་ད་དངོས་པོ་ཁས་ལེན་ནས་དངོས་པོ་མཐའ་རུ་ཁས་ལེན་གྱི་མ་རེད། དངོས་མེད་ཁས་ལེན་ནས་དངོས་མེད་མཐའ་རུ་ཁས་ལེན་གྱི་མ་རེད། ཡོད་པ་ཁས་ལེན་ནས་ཡོད་པ་མཐའ་རུ་ཁས་ལེན་གྱི། མེད་པ་ཁས་ལེན་ནས་མེད་པ་མཐའ་རུ་ཁས། གཅིག་ཁས་ལེན་ནས་མཐའ་རུ་ཁས་ལེན་གྱི་མ་རེད། ཐ་དད་ཁས་ལེན་ནས་མཐའ་རུ་ཁས་ལེན་གྱི་མ་རེད། ག་རེ་ཟེར་ན། དེ་ནས་མ་བརྟགས་མ་དཔྱད་ཀུན་རྫོབ་ཀྱི་གནས་སྐབས་སུ་དངོས་པོ་དངོས་མེད་ཡོད་པ་མེད་པ་གཅིག་ཐ་དད། ཚང་མ་ཇི་ལྟར་བློ་ལྷན་སྐྱེས་ལ་སྣང་བ་ལྟར་དུ་ཁས་ལེན་གྱི་ཡོད་རེད། ཁས་ལེན་གྱི་རེད་མ་གཏོགས་ལོ་ཆེན་སྐྱབས་སྐྱོབ་པ་གི་གྲུབ་མཐའ་དེ་ནང་བཞིན་དེ་ནས་ཡོད་མིན་མེད་མིན་དེ་ཁས་ལེན་གྱི་མ་རེད། བྱས་ཙང་དེ་ཡིན་དུས་ག་ལ། ལོ་ཆེན་སྐྱབས་སྐྱོབ་པ་ལ་སྐྱོན་ཡོད་ན་ཀུན་མཁྱེན་ཆེན་པོ་ལ་སྐྱོན་ཡོད་དགོས་པའི་ཁྱབ་པ་ཡོད་མ་རེད། དེ་མེད་དུས་ཡིད་ལ་ཞོག་ཅིག་ཟེར་བ་ལ་འཇོག་ཡུལ་ཁོ་ན་ཡོད་མེད་ཟེར་འཇོག་ཡ་ཁོ་ན་མེད་པ་རེད། དེ་ཡིན་དུས་ད་ སྔ་རྒོལ་གྱི་ནམ་འདྲ་བོ་ཞིག་དང་པོ་ལངས་དགོས་རེད་བ། དེ་ནས་འཇུག་པ་རང་འགྲེལ་གྱི་ལུང་འདྲེན་པའི་སྐབས་ཀྱི་དངོས་པོ་དངོས་མེད་མཐའ་རུ་བཤད་པ་དེ་དང་། ད་ལྟ་ཐ་སྙད་བདེན་པ་རྣམ་གཞག་བཤད་པའི་སྐབས་སུ་དངོས་པོ་དངོས་མེད་མཐའ་རུ་ཁས་མི་ལེན་པའི་རྣམ་གཞག་དེ་ཚོ་ཤེས་དགོས་ཀྱི་རེད། དེ་འདྲའི་རྩ་ནས་མ་ཤེས་པར་ཀྱང་ཚང་མ་གསལ་གསལ་དང་སྤྲེལ་སྤྲེལ་ལྟར་བཤད་སོང་བ་ཡིན་ན། ཨ་ནི་སྔ་རྒོལ་གྱི་ནམ་མ་ལངས་དགག་པའི་ཉི་མ་ཤར་བ་དེ་ཆགས་འགྲོ་གི་ཡོད་རེད། མདོར་ན་དོན་དམ་དུ་མ་གྲུབ་ན་ཀུན་རྫོབ་ཏུ། དོན་དམ་དུ་མ་གྲུབ་ན་ཀུན་རྫོབ་དེའང་མ་གྲུབ་པར་འདོད་པའི་གྲུབ་མཐའ་ལ་ཁྱེད་སླེབས་སོང་བ་རེད། སླེབས་ན་ཁྱོད་རང་གིས་དབུ་མའི་རིགས་ངོར་བུམ་པ་མེད་པར་འདོད་པ་ཡིན་དུས་ད་ཁྱོད་ལ་ཀུན་རྫོབ་ཏུ་ཡང་བུམ་པ་མེད་པར་གྱུར་པའི་སྐྱོན་ཡོད་རེད། སྐྱོན་དེ་སྐྱོན་ཡོད་རེད། དེ་ལྟ་ན་ཡང་ཀུན་རྫོབ་ཏུ་བུམ་པ་མེད་པ་ཁྱོད་འདོད་ཀྱི་མ་རེད། བྱས་ཙང་ཁྱོད་རང་ལ་ཁས་ལེན་འགལ་བའི་སྐྱོན་ཡོད་པ་ཡིན་དུས་ཡིད་ལ་ཞོག་དགོས་ན་ཁྱོད་རང་ཡིད་ལ་བཞག་དགོས་ཀྱི་རེད་ཟེར་རྒྱུ་རེད་འདི་ལ། དེ་ནས་592་ཀྱི་ཕྲེང་བདུན་པའི་མཇུག་ནས་སོང་ནས་ཁོང་གིས་འདི་ཐོག་རྟགས་གསལ་ཅིག་བཏང་བ་རེད། ཤེས་བྱ་ཆོས་ཅན། དབུ་མ་པས་དངོས་པོ་དང་དངོས་པོ་མེད་པ། གཅིག་དང་ཐ་དད་ལ་སོགས་པ། ཁས་ལེན་རིགས་པར་ཐལ་ཟེར། ཐ་སྙད་ལ་དཔྱོད་པའི་ཚེ་དེ་དག་ཁས་ལེན་རིགས་པ་གང་ཞིག་དོན་དམ་པར་ཁས་ལེན་དང་བྲལ་བའི་ཕྱིར་རྟག་ལ་ཟེར། ད་འདི་ལ་ང་ཚོ་འདོད་ལན་སྤྲད་ཀྱི་རེད། དེ་འདྲའི་ཐལ་འགྱུར་ཅིག་སུ་གང་ལ་ཕན་ཐོགས་མེད་པའི་ཐལ་འགྱུར་ཅིག་བཏང་བ་དེ་ལྡོག་སྐྱོན་རང་སྐུ་སྐྱོན་རང་རེད་དེ་རེད། ཐལ་འགྱུར་འདི་རེད་པ། ད་འདི་ཤོད་དེ། ཤེས་བྱ་ཆོས་ཅན། དབུ་མ་པས་དངོས་པོ་དང་དངོས་པོར་མེད་པ། གཅིག་དང་ཐ་དད་ལ་སོགས་པ་ཁས་ལེན་རིགས་པར་ཐལ། ཐ་སྙད་ལ་དཔྱོད་པའི་ཚེ་དེ་དག་ཁས་ལེན་རིགས་པ་གང་ཞིག་དོན་དམ་པར་ཁས་ལེན་ལ་བྲལ་བའི་ཕྱིར་རྟག་ལ་ཟེར་ན། དེ་ལ་ང་ཚོ་འདོད་ལན་སྤྲད་སོང་བ་རེད། འདོད་ལན་འཐད་པའི་ཐལ་འགྱུར་གཏོང་བ་དེ་སྐུ་སྐྱོན་ཡིན་ཟེར་རྒྱུ་རེད། བྱས་ཙང་མདོར་ན་འདོད་ལན་ཐེབས་སོང་ན་ཐལ་འགྱུར་ལ་གོ་རྒྱུ་མེད་པ་ཆགས་སོང་བ་རེད། ག་རེ་ཟེར་ན་ཀུན་མཁྱེན་གྱིས་གྲུབ་མཐའ་བཞག་པ་ལ། དེ་ནས་མི་འཐད་པའི་སུན་འབྱིན་ཡང་དག་བརྗོད་རྒྱུ་མེད་པ་ལ་སྙིང་པོ་གང་ཡང་མི་འདུག་ཟེར་ད་ག་ཟེར་དམ་བཅའ་བཞག་བཞག་པ་ཡིན་ན་ཕན་ཐོགས་གང་ཡང་མེད། ཁོ་རང་རེད་དེ་རེད་འདི། ཁོ་རང་གི་དེ་རེད་བ། དང་པོ། ཀུན་མཁྱེན་གྱིས་གྲུབ་མཐའ་བཞག་པ་རེད་བ། དེ་ལ། འཇོག་ཚུལ་གྲུབ་མཐའ་འཇོག་ཚུལ་སྙིང་པོ་གང་ཡང་མ་མཐོང་ཟེར་བ་རེད། ཀུན་མཁྱེན་གྱིས་གྲུབ་མཐའ་བཞག་པ་དེ་ལ་ནོར་བསྡད་ན་དེ་ནི་ད་ཐལ་འགྱུར་བཏང་དགོས་རེད་བ། སུན་འབྱིན་གྱི་ཐལ་འགྱུར་བཏང་དགོས་རྒྱུ་ཡིན་པ་ལ་ཐལ་འགྱུར་གང་ཡང་མ་བཏང་ནས་སྙིང་པོ་གང་ཡང་མི་འདུག་ཅེས་དམ་བཅའ་བསྐྱར་ན་ཕན་ཐོགས་གང་ཡང་ཡོད་མ་རེད། ལྷག་པར་དུ་འདིའི་སྐབས་སུ་དངོས་པོ་དངོས་མེད་གཅིག་ཐ་དད་ཡོད་པ་མེད་པ་ཡིན་པ་མིན་པ་ལ་སོགས་པ་ཡིན་ན་མཐའ་ཡིན་པའི་ཁྱབ་པ་ནམ་ཡང་ཁས་བླངས་ཡོད་མ་རེད། བྱས་ཙང་དེ་ཡིན་དུས་དེ་འདྲའི་གི་ད་གོང་འོག་རྫུན་གྱི་ཕུང་པོ་བསྒྲིགས་ནས་ཁུངས་འཁྱོལ་འདྲ་བོ་ཡོད་མ་རེད། ཀུན་མཁྱེན་གྱི་ལྟ་བའི་ཤན་འབྱེད་ད་ལྟ་དེ་ནས་མི་དམིགས་ཀྱི་དབྱིངས་སུ་མ་ནུབ་ནས་ད་ལྟ་ཞལ་བཞུགས་བསྡད་ཡོད་རེད། འདི་ལ་བལྟས་ན་འགྲིག་གི་རེད་བ། ཀུན་མཁྱེན་གྱིས་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ། ད་ལྟ་འདིའི་མཇུག་ལ་ཐལ་འགྱུར་གཅིག་བཏང་བ་རེད། ཕན་ཐོགས་མེད་པའི་ཐལ་འགྱུར་གཅིག་ཤེས་བྱ་ཆོས་ཅན། དབུ་མ་པས་དངོས་པོ་དང་དངོས་པོར་མེད་པ། གཅིག་དང་ཐ་དད་ལ་ཁས་ལེན་རིགས་པར་ཐལ། ཐ་སྙད་ལ་དཔྱོད་པའི་ཚེ་དེ་དག་ཁས་ལེན་པ་གང་ཞིག་དོན་དམ་པར་ཁས་ལེན་དང་བྲལ་བའི་ཕྱིར་རྟག་ལ་ཟེར་བ་ལ་འདོད་ལན་ཐེབས་སོང་བ་རེད། འདོད་ལན་ཐེབས་པའི་ཐལ་འགྱུར་ཡིན་དུས་སུ་གང་ལ་ཕན་མ་ཐོགས་པའི་ཐལ་འགྱུར་ཆགས་པ་རེད། བྱས་ཙང་ཐལ་འགྱུར་དེ་འདྲའི་བཏང་བ་དེ་སྐུ་སྐྱོན་ཡིན་ཟེར་རྒྱུ་རེད། ད་593་གི་ཕྲེང་10པའི་ཕྱེད་ཀ་ནས་ཡང་འགོ་ཚུགས་ཀྱི་འདུག་བ། འདོད་ན་རེ་ཞིག་སོང་། ད་ནི་ཤེས་བྱ་ཆོས་ཅན། དབུ་མ་པས་མཐའ་བཞི་ཁས་ལེན་རིགས་པར་ཐལ། དངོས་པོ་དང་དངོས་མེད་གཅིག་དང་ཐ་དད་ཁས་ལེན་རིགས་པ་གང་ཞིག་དེ་ཐམས་ཅད་ལ་མཐའ་འབའ་ཞིག་ཡིན་པའི་ཕྱིར། ཟེར་དེ་འདྲའི་ཐལ་འགྱུར་བཏང་པ་འདོད་ན་ཟེར། འདོད་ནས་ག་སོ་རེད། འདོད་ལན་ཅིག་ང་ཚོ་སྤྲད་པ་རེད་བ། འདོད་ལན་རྩ་བའི་ཐལ་འགྱུར་འཐེན་པ་དང་འདོད་ལན་ང་ཚོ་སྤྲད་པ་རེད། འདོད་ན་ཟེར་དེ་འདོད་ལབ་པ་རེད། ད་འདི་ལ་ཁོ་ཐལ་རེ་ཞིག་སོང་། ད་ནི་ཤེས་བྱ་ཆོས་ཅན། དབུ་མ་པས་མཐའ་བཞི་ཁས་ལེན་རིགས་པར་ཐལ། དངོས་པོ་དང་དངོས་མེད་གཅིག་དང་ཐ་དད་ཁས་ལེན་པ་གང་ཞིག་དེ་ཐམས་ཅད་ཀྱང་མཐའ་འབའ་ཞིག་ཡིན་པའི་ཕྱིར་ཟེར། རྟགས་མ་གྲུབ་ཟེར་རྒྱུ་རེད། འདི་རྩ་བའི་རྟགས་མ་གྲུབ་རེད། རྟགས་མ་གྲུབ་ག་རེ་རེད་ཟེར་ན། དེ་ནས། དེ་ཐམས་ཅད་ཀྱང་མཐའ། དེ་ཐམས་ཅད་ཀྱང་མཐའ་འབའ་ཞིག་ཡིན་པའི་ཕྱིར་ཟེར་བ་རྟགས་མ་གྲུབ་རེད་དེ། བྱས་ཙང་ཡང་བསྐྱར་རེད། རྟགས་མ་གྲུབ་པའི་ཐལ་འགྱུར་ལྟར་སྣང་ཅིག་བཏང་བ་དེ་སྐུ་སྐྱོན་རང་རེད་དེ་ཕན་ཐོགས་མེད་པ་རེད། ཁོས་ཀྱི་འདོད་ལན་ང་ཚོ་སྤྲད་པ་རེད་བ། འདོད་ལན་སྤྲད་པ་རེད་དེ། འདོད་ལན་སྤྲད་པའི་སྟེང་དུ་ཐལ་འགྱུར་བཏང་ན་ད་འགྲིག་གི་རེད་དེ། འདོད་ལན་སྤྲད་པའི་སྟེང་ཐལ་འགྱུར་མ་བཏང་ནས་ཡང་ཟུར་སྐྱོང་ནས་གཞན་དག་ཅིག་བཏང་ཡོང་པ་རེད། ད་ནི་ཤེས་བྱ་ཆོས་ཅན། དབུ་མ་པས་མཐའ་བཞི་ཁས་ལེན་རིགས་པར་ཐལ། དངོས་པོ་དང་དངོས་མེད་གཅིག་དང་ཐ་དད་ཁས་ལེན་རིགས་པ་གང་ཞིག་དེ་ཐམས་ཅད་མཐའ་འབའ་ཞིག་ཡིན་པའི་ཕྱིར། རྟགས་མ་གྲུབ་སྟེ་རྟགས་ཟུར་གཉིས་པ་མ་གྲུབ་པའི་ཕྱིར་ཟེར་རྒྱུ་རེད། བྱས་ཙང་དེ་ནི་རྟགས་མ་གྲུབ་པའི་ལན་འདེབས་པའི་ཐལ་འགྱུར་ལྟར་སྣང་བཏང་བ་དེ་སྐུ་སྐྱོན་ཡིན་ཟེར་རྒྱུ་རེད། ད་དེའི་མཇུག་ལ་593་གི་ཕྲེང་13་པའི་ཕྱེད་ནས་ཡང་འདི་འདུག་ཨ། གལ་ཏེ་ཐ་སྙད་ལ་དཔྱོད་པའི་ཚེ་མཐའ་བཞིའང་ཁས་ལེན་ནོ་སྙམ་ན། ཐ་སྙད་ལ་དཔྱོད་པའི་ཚེ་ཆད་མཐའ་ཡང་ཁས་ལེན་པར་ཐལ། དེའི་ཚེ་མཐའ་བཞི་ཆར་ཁས་ལེན་པའི་ཕྱིར་ཟེར་ཏེ་ད་ཁོ་རང་གིས་བཟོས་པ་རེད། གལ་ཏེ་ཐ་སྙད་ལ་དཔྱོད་པའི་ཚེ་མཐའ་བཞི་ཡང་ཁས་ལེན་ནོ་སྙམ་ན་ཟེར་འདི་ཁོ་རང་བཟོས་པ་རེད། དེ་ནས་ཐ་སྙད་ཀྱི་གནས་ལུགས་ལ་དཔྱོད་པའི་སྐབས་སུ་ ཐ་སྙད་བདེན་པ་ལ་དཔྱོད་པའི་སྐབས་སུ་མཐའ་བཞི་ཆར་ཡང་ཁས་ལེན་གྱི་རེད་ཟེར་གྱི་ཡིན་ཟེར་ནས་ལབ་བྱུང་ན་ཟེར་བ་དེ་ང་ཚོའི་ལབ་ཤག་འགྲོ་ཟེར་བ་ཡིན་དུས་ང་ཚོས་ལབ་ཡོད་མ་རེད། ཁོ་རང་གིས་སྤྲུལ་པ་རེད། དེ་ནི་ཁོས་ཐལ་འགྱུར་འདི་བཏང་བ། འོ་ན་ཐ་སྙད་ལ་དཔྱོད་པའི་ཚེ་ཆད་ལྟ་ཡང་ཁས་ལེན་རིགས་པར་ཐལ། དེའི་ཚེ་མཐའ་བཞི་ཆར་ཁས་ལེན་རིགས་པའི་ཕྱིར་ཟེར་ནས་ཐལ་འགྱུར་བཏང་བ་རེད། འདི་ལ་ང་ཚོས་རྟགས་མ་གྲུབ་ལན་སྤྲད་ཀྱི་རེད། དེའི་ཚེ་མཐའ་བཞི་ཆར་ཁས་ལེན་པའི་ཕྱིར་རྟགས་མ་གྲུབ་ཟེར་བ་རེད། བྱས་ཙང་དེ་རེད་བ། མདོར་ན་དང་པོར་རང་གི་དོགས་པ་ཅིག་བསླངས། རང་གི་དོགས་པ་ལ་རང་གིས་ཐལ་འགྱུར་བཏང་བ་རེད། ད་སོར་མོའི་རྩེ་མོ་གིས་སོར་མོའི་རྩེ་མོ་བཅད་ཐུབ་ཀྱི་མ་རེད་ཟེར་གི་དེ། དེ་ལས་ལྷག་པའི་དེ་ནི་སོར་མོའི་རྩེ་མོ་གི་སྒྱུ་རྩལ་མཁས་པ་ག་འདྲ་ཅིག་ཡིན་ན་ཡང་སོར་མོའི་རྩེ་མོ་གིས་སོར་མོའི་རྩེ་མོ་ཐུག་ཐུབ་ཀྱི་མ་རེད་ཟེར་བཤད་ཀྱི་ཡོད་རེད་དེ། ཁོ་དེ་ལས་ཀྱང་སྒྱུ་རྩལ་མཁས་པ་ཆགས་སོང་བ་རེད། རང་གི་རྣམ་རྟོག་གི་དེ་ནི་དོགས་པ་ཅིག་བཀོད། དེ་ལ་རང་གིས་ཚར་བཅད་པ་རེད། དེ་ལས་ལྷག་པ་ཅིག་ག་རེ་ཡོད་རེད། བྱས་ཙང་ཐལ་འགྱུར་བཏང་ན་འདི་འདྲ་བཏང་བ་དེ་ཀུན་སྐྱོང་ཡིན་ཟེར་རྒྱུ་རེད། ད་མདོར་ན་ཐལ་འགྱུར་གཅིག་བཏང་བ་རེད། ཁོ་ལ་ནི་འདོད་ལན་ཐེབས་སོང་རེད། ཡང་ཐལ་འགྱུར་གཉིས་པ་ཅིག་བཏང་བ་རེད། ཁོ་ལ་ནི་མ་གྲུབ་པའི་རྟགས་ལན་ཐེབས་སོང་རེད། ད་ནི་ཐལ་འགྱུར་དེ་ལ་མ་གྲུབ་པ་ཡིན་ཟེར་རྒྱུ་རེད། དེའི་ཚེ་མཐའ་བཞི་ཁས་ལེན་རིགས་པའི་ཕྱིར་ཟེར་བ་ལ་རྟགས་མ་གྲུབ་ཟེར་རྒྱུ་རེད། ག་རེ་ཟེར་ན། དེ་ནི་ཐ་སྙད་ལ་དཔྱོད་པ་དུས་དེའི་ཚེ་མཐའ་བཞི་ཆར་ཁས་ལེན་བྱེད་ཀྱི་ཡོད་མ་རེད། ཁས་ལེན་བྱེད་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་རྟགས་མ་གྲུབ་ཟེར་རྒྱུ་རེད། ཡང་དེ་ནས་593གི་ཕྲེང་15པའི་ཕྱེད་ནས་ཕྱེད་ཀ་ནས་འདི་འདུག་འདོད་ན་ཐ་སྙད་ལ་དཔྱོད་པའི་ཚེ། འཇིག་རྟེན་ཐ་སྙད་རྒྱུན་ཆད་པར་ཁས་ལེན་རིགས་པ་དང་། དེའི་ཚེ་ཆད་ལྟ་ཁས་ལེན་རིགས་པའི་ཕྱིར། དེས་ན་མི་ཁྱོད་ཀྱི་ཀུན་རྫོབ་ཀྱི་རྣམ་གཞག་ནི་ཤིན་ཏུ་ངོ་མཚར་བའོ་ཟེར་བ་རེད། ད་གོ་རྒྱུ་ཞེ་པོ་ཅིག་ཡོད་མདོག་བྱས་པ་དེ་གང་ཡང་མ་བྱུང་བ་རེད། འདོད་ན་ཟེར་འདོད་ན་ཟེར་འདོད་པར་ལབ་མཁན་པར་མེད་པ་རེད། ད་ལྟའི་ཐལ་འགྱུར་དེ་ལ་རྟགས་མ་གྲུབ་ཟེར་ལན་སྤྲད་སོང་བ་རེད། ད་ཁོ་འདོད་ན་ཟེར་ཁོ་རང་གི་རྣམ་རྟོག་གི་ཕྲེང་བ་བསྐུལ་དགོས་རེད་བ། ད་ལྟ་གོང་གི་ཐལ་འགྱུར། གལ་ཏེ་ཐ་སྙད་ལ་དཔྱོད་པའི་ཚེ་མཐའ་བཞི་ཡང་ཁས་ལེན་ནོ་སྙམ་ན། ཐ་སྙད་ལ་དཔྱོད་པའི་ཚེ་ཆད་ལྟ་ཡང་ཁས་ལེན་རིགས་པར་ཐལ། དེའི་ཚེ་མཐའ་བཞི་ཁས་ལེན་པའི་ཕྱིར་ཟེར་བ་ལ། འདོད་ལན་གྱི་སྤྲད་མཁན་བྱུང་ན་བསམ་པ་རེད་བ། བྱུང་སོང་ན་ཨ་ནི་ཐལ་འགྱུར་དེ་བཏང་བ་རེད་བ། འདོད་ན། ང་ཚོ་འདི་ཐལ་འགྱུར་དེ་ལ་རྟགས་མ་གྲུབ་ཟེར་ལབ་པ་འདོད་ལབ་ཡོད་མ་རེད། ད་ཁོ་གིས་དེ་འདོད་ལན་སྤྲད་ཀྱི་རེད་བསམ་ན། འོ་ན་ཐ་སྙད་ལ་དཔྱོད་པའི་ཚེ་འཇིག་རྟེན་ཐ་སྙད་རྒྱུན་ཆད་པར་ཁས་ལེན་རིགས་པར་ཐལ། དེའི་ཚེ་ཆད་ལྟ་ཁས་ལེན་རིགས་པའི་ཕྱིར་ཟེར་དགོས་རེད། ཟེར་དུས་འདི་འདྲའི་ང་ཚོ་གི་ཐལ་འགྱུར་དེ་ལ་རྟགས་མ་གྲུབ་ལ། དེའི་ཚེ་ཆད་ལྟ་ཁས་ལེན་རིགས་པའི་ཕྱིར་ཟེར་རྟགས་མ་གྲུབ་ཟེར་ལན་སྤྲད་དགོས་རེད། དེ་འདྲ་ཡིན་དུས་དེ་ནས་ཁྱོད་རང་གི་མི་ཁྱོད་ཀྱི་ཀུན་རྫོབ་ཀྱི་རྣམ་གཞག་ཤིན་ཏུ་ངོ་མཚར་བའོ་ཟེར་བ། ད་ཐལ་འགྱུར་དང་པོ་ལ་དེ་ནས་འདོད་ལན། གཉིས་པ་ལ་མ་གྲུབ། གསུམ་པ་ལ་མ་གྲུབ། བཞི་པ་ལ་མ་གྲུབ་པ་ཡིན་དུས་མི་ཁྱོད་ཀྱི་ཐལ་འགྱུར་གཏོང་སྟངས་ལ་བལྟ་བ་ཡིན་ན་དེ་ནས་ཤིན་ཏུ་ངོ་མཚར་བ་འདུག་ཟེར་ལན་དེ་ཕར་སྤྲད་ཡ་རེད་དེ་རེད། དེ་རེད། ཁོ་རང་གི་ཐལ་འགྱུར་བཏང་སྟངས་ལ་བལྟས་པ་ཡིན་ན། ཀུན་མཁྱེན་གྱི་མི་ཁྱོད་ཀྱི་ཀུན་རྫོབ་ཀྱི་རྣམ་གཞག་ལ་ཤིན་ཏུ་ངོ་མཚར་ཆེའོ་ཟེར་དུས། ཀུན་མཁྱེན་གྱི་ཀུན་རྫོབ་བདེན་པའི་རྣམ་གཞག་ལ་ཐལ་འགྱུར་ཡག་པོ་གཅིག་ཀྱང་བཏང་རྒྱུ་མེད་པ་རེད། ཚང་མ་ཐལ་འགྱུར་བཏང་སྟངས་རྐྱང་རྐྱང་རེད་དེ་རེད། ད་དུང་མི་ཁྱོད་ཀྱི་ཀུན་རྫོབ་ཀྱི་རྣམ་གཞག་ནི་ཤིན་ཏུ་ངོ་མཚར་རོ་ཟེར་གྱི་རེད། དེའི་ཚབ་ལ་ང་རང་ཚོ་གི་དེ་ནས་ཐལ་འགྱུར་བཏང་སྟངས་རྐྱང་རྐྱང་གི་སྐོར་ར་བརྒྱབ་ནས་བཏང་བ་ཡིན་དུས་མི་ཁྱོད་ཀྱི་ཐལ་འགྱུར་བཏང་སྟངས་ཀྱི་ཕྲེང་བ་ལ་ཕྲེང་བ་བསྐོར་བཞིན་དུ་ངོ་ཚ་མེད་པར་གདོང་བསྟན་པ་དེ་ཤིན་ཏུ་ངོ་མཚར་བ་ཞིག་འདུག་ཟེར་ཕར་ལོག་འགྲོ་ཡ་རེད། འོ་དེ་འདྲ་ཡིན་དུས་དེ་མ་བྱུང་ཟེར་རྒྱུ་རེད་ད། འོ་ད་འདི་རེད། དེ་བར་མ། དེས་ན་འབྲས་བུ་སྐྱེད་པའི་ཚུལ་ལ་ཡང་ཟེར་འདི་བར་དུ་བྱུང་བ་རེད། ད་འདི་བར་དུ་ཀུན་མཁྱེན་གྱིས་དེ་ནས་ཐ་སྙད་བདེན་པའི་རྣམ་གཞག་ལ་དཔྱད་པ་གཏོང་གི་ཡིན་མདོག་མདོག་བྱས་གོ་རྒྱུ་ཞེ་དྲག་མི་འདུག་དེ་ནས་ད་ཅུང་ཟད་ད་ཁོ་སྐྲག་ད་སྐྲག་སོང་བ་རེད། ལབ་རྒྱུ་རྫོགས་འགྲོ་དུས་ཅུང་ཟད་དཔྱད་པར་བྱ་ཟེར། ཏོག་ཙམ་དགག་པ་རྒྱག་གི་ཡིན་ཟེར་བ་རེད་བ། དངོས་གནས་བྱས་ན་དེ་འདྲ་ལབ་དགོས་མི་འདུག་བ། དེ་ནས་དེ་རྡུལ་ཕྲན་ནང་བཞིན་མར་གཏོར་བཞག་ན་འགྲིག་གི་རེད་བ། འཇོན་པོ་ཡིན་ན་དེ་འདྲས་གཏོང་རྒྱུ་མེད་པ་བྱས་གོ་རྒྱུ་ཞེ་དྲག་མི་འདུག་ཕར་གཡུག་བཞག་པ་དེ་ད་མ་འཇོན་པའི་རྟགས་གསལ་པོ་རེད་དེ་བ་རེད། ད་དེ་འོག་མ་དེས་ན་ལྟ་བའི་ཤེས་བྱ་དེས་ན་ལས་འབྲས་ཀྱི་འབྲས་བུ་སྐྱེད་པའི་ཚུལ་ཡང་བློ་ལ་དེ་ལྟར་དུ་སྣང་བ་ལས་སྒྲུབ་བྱེད་གཞན་མེད་ལ། སྒྲུབ་བྱེད་གཞན་བཙལ་མ་ན་འཕྲད་ནས་སྐྱེ་དང་མ་འཕྲད་ནས་སྐྱེ་གཉིས་ལས་མ་འདས་པས། དང་པོ་ལྟར་ན་ལས་རྟག་པར་གྱུར་ཅིང་ཕྱི་མ་ལྟར་ན་ཐམས་ཅད་ཀྱིས་ཐམས་ཅད་སྐྱེད་པར་ཐལ་བའི་ཉེས་པ་མཐོང་ནས་དངོས་པོ་བ་རྣམས་ཀྱིས་ཉེས་པ་ཆུང་བ་སྤང་བའི་ཆེད་དུ་ལས་འབྲས་ཀྱི་རྟེན་ཁས་ལེན་པ་ཡིན་ལ། ལ་སོགས་པ་སྟེ། དེས་ན་ཟེར་དུས། ཐ་སྙད་བདེན་པ་ཡོད་པའི་འཇོག་བྱེད། བློ་ལ་དེ་ལྟར་སྣང་བ་ལྟར་དུ་ཁས་ལེན་པ་ལས་གཞན་པའི་སྒྲུབ་བྱེད་མི་འཚོལ་བ་རྒྱུ་མཚན་དེས་ན་ཟེར། དེས་ན་ཟེར་དུས་ད་ཐ་སྙད་བདེན་པ་ཡོད་པའི་འཇོག་བྱེད་དེ་བློ་ལ་ཇི་ལྟར་སྣང་བ་དེ་ལྟར་དུ་ཁས་ལེན་པ་མ་གཏོགས་དེ་ལས་གཞན་པའི་སྒྲུབ་བྱེད་ མི་ཚོལ་བ་རྒྱུ་མཚན་དེས་ན། ཨ་ནི་ལས་ཀྱི་འབྲས་བུ་སྐྱེད་པའི་ཚུལ་ལ་ཡང་དེ་རང་རེད། ལས་ཀྱི་འབྲས་བུ་སྐྱེད་པའི་ཚུལ་ལ་ཡང་དང་པོ་འཇིག་རྟེན་གྱི་བློ་ལྷན་སྐྱེས་ལ་དེ་ལྟར་སྣང་བ་ལས། དེ་ལྟར་ད་འཇིག་རྟེན་གྱི་བློ་ལྷན་སྐྱེས་ལ་དེ་ལྟར་དེ་ནས་ལས་ཀྱི་འབྲས་བུ་སྐྱེ་བར་སྣང་བ་ལས། དེ་ནས་གཞན་པའི་སྒྲུབ་བྱེད། གཞན་དེ་ཡར་ཁྱེར་བ་ནས། མདོར་ན་དེས་ན་ཟེར་ད་འདི་ཞུས་པ་ནང་བཞིན་ཐ་སྙད་བདེན་པ་ཡོད་པའི་འཇོག་བྱེད་བློ་ལ་དེ་ལྟར་སྣང་བ་ལས་གཞན་པའི་སྒྲུབ་བྱེད་མེད་པ་རྒྱུ་མཚན་དེས་ན། ཨ་ནི་ལས། དཔེར་ན་སྲོག་གཅོད་པ་ལྟ་བུའི་ལས་ཀྱིས་དམྱལ་བའི་ལྕགས་སྲེག་གི་ས་གཞི་གི་སེམས་ཅན་དུ་སྐྱེ་བ་ལྟ་བུའི་འབྲས་བུ་སྐྱེ་བའི་ཚུལ་ལ་ཡང་། འཕྲལ་གྱི་འཁྲུལ་རྒྱུས་མ་བསླད་པའི་བློ་ལ་དེ་ལྟར་ལས་ལས་འབྲས་བུ་སྐྱེ་བར་སྣང་བ་ལས། སྒྲུབ་བྱེད་གཞན། དེ་ནི་འཕྲལ་ནས་སྐྱེས་པ་ལྟ་བུ་མ་འཕྲལ་ནས་སྐྱེ་བ་ལ་སོགས་པ་མེད་པ་རེད་ཟེར་བ། སྒྲུབ་བྱེད་གཞན་མེད་པ་རེད། དེས་ན་བྱས་ཙང་ད་ལས་ལས་འབྲས་བུ་སྐྱེ་བ་དེ་བློ་ལ་དེ་ལྟར་དུ་སྐྱེ་བར་སྣང་བ་ཙམ་ལས་སྒྲུབ་བྱེད་གཞན་འཚོལ་གྱི་ཡོད་མ་རེད། སྒྲུབ་བྱེད་གཞན་འཚོལ་ཁ་བྱས་པ་ཡིན་ན་དེ་ནི་ཡང་ན་འཕྲལ་ནས་སྐྱེ་བ་དེ་སྒྲུབ་བྱེད་འཁྱེར་ཡོང་གི་རེད། ཡང་ན་མ་འཕྲལ་ནས་སྐྱེ་བ་དེ་སྒྲུབ་བྱེད་ལ་འཁྱེར་ཡོང་ཐུབ་ཀྱི་རེད། སྒྲུབ་བྱེད་གཞན་མེད་ལ་ཟེར་བ་བྱས་ཙང་བློ་ལ། བློ་ལྷན་སྐྱེས་ལ་དེ་ལྟར་སྐྱེ་བར་སྣང་བ་ལས་སྒྲུབ་བྱེད་གཞན་ཨ་ནི་ཡོད་མ་རེད་ཟེར་བ། སྒྲུབ་བྱེད་གཞན་ཡོད་མ་རེད། གལ་སྲིད་ལས་ཀྱི་འབྲས་བུ་སྐྱེད་པའི་ཚུལ་ལ་སྒྲུབ་བྱེད་གཞན། ད་སྒྲུབ་བྱེད། ལས་ཀྱི་འབྲས་བུ་སྐྱེད་པའི་ཚུལ་ལ་བློ་ལྷན་སྐྱེས་ལ་དེ་ལྟར་སྐྱེ་བར་སྣང་བ་ལས་གཞན་པའི་སྒྲུབ་བྱེད་གཞན་བཙལ་ན། ཡང་ན་འཕྲལ་ནས་སྐྱེ་འདུག་ཟེར་བའི་སྒྲུབ་བྱེད་དེ་འཚོལ་དགོས་ཐུག་རེད། ཡང་ན་མ་འཕྲལ་ནས་སྐྱེ་གི་འདུག་ཟེར་བའི་སྒྲུབ་བྱེད་དེ་འཚོལ་དགོས་ཐུག་རེད། འཕྲལ་ནས་སྐྱེ་དང་མ་འཕྲལ་ནས་སྐྱེས་པ་གཉིས་ལས་གཞན་པའི་སྒྲུབ་བྱེད་ཡོད་མ་རེད། བྱས་ཙང་ཁོ་གཉིས་ལ་མ་འདས་པས། བྱས་ཙང་ལས་ལས་འབྲས་བུ་སྐྱེད་པའི་སྒྲུབ་བྱེད་འཕྲལ་ནས་སྐྱེ་བ་ཟེར་མཁན་དེ། སྒྲུབ་བྱེད་ལ་འཚོལ་བ་ཡིན་ན་ནི་ལས་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། ལས་དང་འབྲས་བུ་གཉིས་འཕྲད་འགྲོ་གི་རེད་བ། དེ་ནི་ལས་དེ་འབྲས་བུའི་བར་དུ་གནས་ན་རྟག་པ་ཆགས་འགྲོ་གི་རེད། བྱས་ཙང་དེ་ཡིན། མདོར་ན་དེས་ན་ལས་ཀྱི་འབྲས་བུ་སྐྱེད་པའི་ཚུལ་ལ་ཟེར་དུས། ཐ་སྙད་བདེན་པ་ཡོད་པའི་འཇོག་བྱེད། བློ་ལ་དེ་ལྟར་སྣང་བ་ལས་གཞན་པའི་སྒྲུབ་བྱེད་མི་འཚོལ་བ་རྒྱུ་མཚན་དེས་ན། ཨ་ནི་ལས་ཀྱི་འབྲས་བུ་སྐྱེད་པའི་ཚུལ་ལ་ཡང་། འཕྲལ་གྱི་འཁྲུལ་རྒྱུས་མ་བསླད་པའི་བློ་ལྷན་སྐྱེས་ལ་དེ་ལྟར་སྐྱེ་བར་སྣང་བ་ལས་སྒྲུབ་བྱེད་གཞན་མི་འཚོལ་ཟེར་བ་རེད། གལ་སྲིད་ལས་ཀྱི་འབྲས་བུ་སྐྱེད་པའི་ཚུལ་ལ། བློ་ལ་དེ་ལྟར་སྐྱེ་བར་སྣང་བ་ལས་གཞན་པའི་སྒྲུབ་བྱེད་བཙལ་ན། ཡང་ན་འཕྲལ་ནས་སྐྱེས་པ་དེ་སྒྲུབ་བྱེད་ལ་སླེབས་ཡོང་གི་རེད། ཡང་ན་མ་འཕྲལ་ནས་སྐྱེས་པ་དེ་སྒྲུབ་བྱེད་ལ་སླེབས་ཡོང་གི་རེད། འཕྲལ་ནས་སྐྱེས་དང་མ་འཕྲལ་ནས་སྐྱེས་པ་གཉིས་ལས་མ་འདས་ས། དེ་གཉིས་མ་གཏོགས་སྒྲུབ་བྱེད་གཞན་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་དེའི་ནང་ནས་དང་པོ་དེ་ནི་ལས་ལས་འབྲས་བུ་སྐྱེད་པའི་ཚུལ་གྱི་སྒྲུབ་བྱེད་དེ། དང་པོ་འཕྲལ་ནས་སྐྱེ་བ་དེ་ཁས་བླངས་པ་ཡིན་ན། ཨ་ནི་ལས་རྟག་པར་གྱུར་འགྲོ་གི་རེད་ཟེར། ག་ཚོད་ལས་དེ་འབྲས་བུའི་བར་དུ་གནས་སོང་བས་རྟག་པར་གྱུར། ཨ་ནི་ལས་ལས་འབྲས་བུ་སྐྱེད་པའི་ཚུལ་ལ་སྒྲུབ་བྱེད་མ་འཕྲལ་ནས་སྐྱེས་པ་ཟེར་ཏེ་ཁས་བླངས་པ་ཡིན་ན་ནི། ཨ་ནི་ལས་ཡིན་མིན་ཐམས་ཅད་ཀྱི་འབྲས་བུ་ཡིན་མིན་ཐམས་ཅད་སྐྱེད་པར་ཐལ་བའི་ཉེས་པ་ཡོང་གི་ཡོད་རེད། ཡོང་བ་ལྟར་དུ་དངོས་པོ་སྨྲ་བ་ཐམས་ཅད་ཀྱིས་དེ་ལྟར་མཐོང་ནས། ཨ་ནི་དངོས་པོ་སྨྲ་བ་རྣམས་ཀྱི་ཉེས་པ་ཕྱི་མ། ཐམས་ཅད་ཀྱིས་ཐམས་ཅད་སྐྱེད་པར་ཐལ་བའི་ཉེས་པ་ཕྱི་མ་དེ་སྤོང་བར་བྱ་བའི་ཆེད་དུ། ཨ་ནི་ལས་ཀྱི་ལས་འབྲས་ཀྱི་རྟེན་ཟེར། ལས་འབྲས་ཀྱི་འགྲེལ་བྱེད་དེ་ད་དེ་ནི་ཀུན་གཞི་དང་ཆུད་མི་ཟ་བ་དང་ཐོབ་པ་ལ་སོགས་པ་ཁས་ལེན་པ་རེད་ཟེར་བ་རེད། དེ་ནས་ཞིག་པ་དངོས་པོ་བ་ལས་ལས་ཀྱི་འབྲས་བུ། ཞིག་པ་དངོས་པོ་བ་ལས་ལས་འབྲས་ཀྱི་རྟེན་དུ་འདོད་པའང་འདི་ལས་མ་འདས་ཟེར་དུས། ཞིག་པ་དངོས་པོ་བ། ཞིག་པ་དངོས་པོ་བ་ལས་འབྲས་ཀྱི་རྟེན་ཟེར། ལས་འབྲས་ཀྱི་འགྲེལ་བྱེད་དུ་འདོད་པ་ཡང་། ད་ལྟ་བཤད་ཟིན་མ་ཐག་པའི་དེ་ནས་དངོས་པོ་བ་རྣམས་ཀྱི་གོང་གི་ཉེས་པ་ཕྱི་མ་དེ་སྤོང་བའི་ཆེད་དུ་ལས་འབྲས་ཀྱི་རྟེན་ཁས་ལེན་པ་འདི་ལས་མ་འདས་པ་རེད་ཟེར་བ་རེད། ད་རྗེ་རིན་པོ་ཆེ་གིས་དེ་ནས་ད་ལས་ལས་འབྲས་བུ་སྐྱེད་པའི་ཚུལ་ལ་སྒྲུབ་བྱེད་འཚོལ་དུས། འཕྲལ་ནས་སྐྱེ་དང་མ་འཕྲལ་ནས་སྐྱེ་ཟེར་བའི་སྐབས་ལ་དེ་ནས་ག་སོ་རེད། འཕྲལ་ནས་སྐྱེ་ན་རྟག་པ་ཆགས་འགྲོ་གི་རེད། མ་འཕྲལ་ནས་སྐྱེ་ན་ཐམས་ཅད་ཀྱིས་ཐམས་ཅད་སྐྱེད་པར་ཐལ་བའི་སྐྱོན་ཡོང་གི་ཡོད་པ་ཡིན་དུས། ཉེས་པ་ཕྱི་མ་དེ་སྤོང་བའི་ཐབས་ཤེས་ལ། ཨ་ནི་ལས་འབྲས་གཉིས་བར་ལ་འགྲེལ་བྱེད་ཞིག་པ་དངོས་པོ་ཁས་བླངས་སོང་བ་རེད། འདི་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། བྱས་ཙང་ཞིག་པ་དངོས་པོ་བ་ལས་འབྲས་ཀྱི་རྟེན་དེ་ལས་འབྲས་ཀྱི་འགྲེལ་བྱེད་དུ་འདོད་པ་ལ་ཡང་། དངོས་པོ་སྨྲ་བ་རྣམས་ཀྱིས་ཉེས་པ་ཕྱི་མ་སྤོང་བའི་ཕྱིར་དུ་ལས་འབྲས་ཀྱི་འགྲེལ་བྱེད་ཁས་ལེན་པ་འདི་ལས་མ་འདས་པ་རེད་ཟེར་བ་རེད། ད་དངོས་པོ་སྨྲ་བ་རྣམས་ཀྱིས་ཉེས་པ་ཕྱི་མ་སྤོང་བའི་ཆེད་དུ་ལས་འབྲས་ཀྱི་འགྲེལ་བྱེད་ཁས་ལེན་པ་ལྟར་དུ། རྗེ་རིན་པོ་ཆེས་ཀྱང་ ཉེས་པ་ཕྱི་མ་དེ་སྤོང་བའི་ཆེད་དུ་ལས་འབྲས་ཀྱི་འགྲེལ་བྱེད་བཞི་པ་དངོས་པོ་ཁས་ལེན་པ་འདི་ལས་མ་འདས་པ་རེད་ཟེར་བ། དོན་དག་ད་ག་རང་རེད་ཟེར་བ་རེད། གཅིག་པ་རེད་འདུག་ཟེར་བ་རེད། འདོད་པ་ཡང་འདི་ལས་མ་འདས་ཟེར། གཅིག་པ་རེད་ཟེར་བ་རེད། དངོས་པོ་སྨྲ་བ་རྣམས་ཀྱིས། དེ་ནས་ཉེས་པ་ཕྱི་མ་ཐམས་ཅད་ཀྱི་ཐམས་ཅད་སྐྱེ་བར་ཐལ་བའི་སྐྱོན་སྤོང་བའི་ཆེད་དུ་ལས་འབྲས་ཀྱི་རྟེན་ཁས་བླངས་པ་རེད། ད་ནང་བཞིན་རྗེ་རིན་པོ་ཆེའི་འཇུག་འགྲེལ་དགོངས་པ་རབ་གསལ་གྱི་སྐབས་སུ་ཡང་། དེ་ནས་ཉེས་པ་ཕྱི་མ་དེ་སྤོང་བའི་ཐབས་ཤེས་ལ། དེ་ནས་སྤོང་བའི་ཐབས་ཤེས་ལ་ལས་འབྲས་ཀྱི་འགྲེལ་བྱེད་བཞི་པ་དངོས་པོ་ཁས་བླངས་པ་རེད་ཟེར། བྱས་ཙང་འདི་ལས་མ་འདས་ཟེར་ན། ཕུགས་གཏུགས་ན་དངོས་པོ་སྨྲ་བའི་འགྲེལ་བྱེད་ཁས་ལེན་པའི་རྒྱུ་མཚན་དང་། དེ་ནས་རྗེ་རིན་པོ་ཆེ་གིས་ད་ལྟ་འཇུག་འགྲེལ་དགོངས་པ་རབ་གསལ་དུ། དེ་ནས་ལས་འབྲས་ཀྱི་རྟེན་ལས་འབྲས་ཀྱི་འགྲེལ་བྱེད་ཁས་ལེན་པའི་རྒྱུ་མཚན་གཉིས་པོ་དེ་རྒྱུ་མཚན་གཅིག་པ་རེད། རྒྱུ་མཚན་ཟུར་པ་གང་ཡང་མ་རེད་ཟེར་བ། ད་འོ་ན་ཀུན་མཁྱེན་ཆེན་པོ་ག་འདྲ་བྱེད་ཀྱི་ཡིན་པ་ཟེར་ན། ཁོ་བོ་ནི་འཕྲལ་མ་འཕྲལ་གྱི་དཔྱད་པ་བྱེད་པའི་ཚེ་ཟེར། ཁོ་བོ་ནི་ཟེར་ད། གོ་བོ་རམ་ཆེན་པ་ཁོ་བོ་ནི་ལས་ཀྱི་འབྲས་བུ་འཕྲལ་ནས་སྐྱེས་སམ་མ་འཕྲལ་ནས་སྐྱེས་ཞེས་འཕྲལ་མ་འཕྲལ་གྱི་དཔྱད་པ་བྱེད་པའི་ཚེ། ལས་ཀྱི་འབྲས་བུ་དེ་ནི་སྐྱེས་པའི་ཚེ་དེ་ནི་ལས་འབྲས་མི་རྙེད་པ་རེད། མདོར་ན་ཁོ་བོ་ནི་ཟེར། གོ་བོ་རམ་ཆེན་པ་ཁོ་བོ་ནི་ལས་ཀྱི་འབྲས་བུ་འཕྲལ་ནས་སྐྱེས་དམ་མ་འཕྲལ་ནས་སྐྱེས་ཞེས་འཕྲལ་མ་འཕྲལ་གྱི་དཔྱད་པ་བྱེད་པ་དུས་དེའི་ཚེ། རིགས་ཤེས་དེའི་སྔོན་ལ་ལས་འབྲས་རྩ་ནས་རྙེད་ཀྱི་ཡོད་མ་རེད། ལས་འབྲས་རྩ་ནས་རྙེད་ཀྱི་ཡོད་མ་རེད། བྱས་ཙང་དུས་དེའི་ཚེ་ལས་ཀྱི་འབྲས་བུ་སྐྱེས་པ་ཉིད་ཀྱང་མི་འདོད་ཟེར་བ་རེད། ཁོ་ལས་འབྲས་ཁོ་རང་མ་རྙེད་ན། དུས་དེའི་ཚེ་ལས་ཀྱི་འབྲས་བུ་སྐྱེས་པ་ཉིད་ཀྱང་མི་འདོད། མི་འདོད་པས། དེ་ནས་མི་འདོད་པས། བྱས་ཙང་ལས་འབྲས་ཀྱི་རྟེན་ལས་འབྲས་ཀྱི་འགྲེལ་བྱེད་ཁས་ལེན་པའི་དོན་དག་ཡོད་མ་རེད་ཟེར་བ་རེད། ད་བྱས་ཙང་འདི་རེད་བ། ག་སོ་རེད། འཇུག་འགྲེལ་དགོངས་པ་རབ་གསལ་ལ་སོགས་པ་རྣམས་ཀྱིས། ད་མདོར་ན་ལས་ཀྱི་འབྲས་བུ་འཕྲལ་ནས་སྐྱེ་དང་མ་འཕྲལ་ནས་སྐྱེ་ལབ་དུས། ལས་ཀྱི་འབྲས་བུ་མ་འཕྲལ་ནས་སྐྱེ་བའི་སྟེང་དུ་འགྲོ་སོང་བ་རེད། དེའི་རྒྱུ་མཚན་གྱིས་དེ་ནི་འགྲེལ་བྱེད་གཞི་དངོས་ཁས་ལེན་པ་རེད་ཟེར་བ། དཔེར་ན་དངོས་པོ་སྨྲ་བ་རྣམས་ཀྱིས་ལས་ཀྱི་འབྲས་བུ་འཕྲལ་ནས་སྐྱེ་དང་མ་འཕྲལ་ནས་སྐྱེ་ལབ་དུས། དེ་ནི་མ་འཕྲལ་ནས་སྐྱེ་བ་ཁས་བླངས་སོང་བ་རེད། དེའི་འགྲེལ་བྱེད་ལ་དེ་ནི་ཐོབ་པ་དང་ཆུད་མི་ཟ་ཀུན་གཞི་ཁས་བླངས་པ་རེད། དཔེ་དེ་ནང་བཞིན་རྗེ་རིན་པོ་ཆེའང་ལས་ཀྱི་འབྲས་བུ་སྐྱེ་བའི་ཚུལ་ལ་འཕྲལ་ནས་སྐྱེ་དང་མ་འཕྲལ་ནས་སྐྱེ་ཟེར་དུས་མ་འཕྲལ་ནས་སྐྱེ་བར་ཁས་བླངས་པ་རེད། དེའི་རྒྱུ་མཚན་གྱིས་འགྲེལ་བྱེད་ལ་བཞི་པོ་དངོས་པོ་བ་ཁས་བླངས་པ་རེད་ཟེར་བ་རེད། ད་ཅེས་དངོས་གནས་བྱས་པ་ཡིན་ན་འཕྲལ་ནས་སྐྱེ་དང་མ་འཕྲལ་ནས་སྐྱེ་ཟེར་དེ་གནས་ལུགས་གཏན་ལ་ཕབ་པའི་རིགས་པ་རེད་དེ་རེད། འདིའི་གི་དེ་ལན་འདྲ་བོ་སྤྲད་རུང་གི་མ་རེད་དེ། ཁོང་ཚོ་འདི་འདྲ་སྤྲད་ཀྱི་ཡོད་རེད་ཟེར། ད་གཞུང་དོན་ལ་མཁས་པའི་གོ་བོ་རམ་ཆེན་པོ་ཁོ་བོ་ནི་ལས་ཀྱི་འབྲས་བུ་འཕྲལ་ནས་སྐྱེ་དང་མ་འཕྲལ་ནས་སྐྱེ་ཞེས་འཕྲལ་མ་འཕྲལ་གྱི་དཔྱད་པ་བྱེད་པ་དུས་དེའི་ཚེ། གཞི་ལས་འབྲས་ཁོ་རང་རྙེད་ཀྱི་ཡོད་མ་རེད། མི་རྙེད་པ་དུས་དེའི་ཚེ་ལས་ཀྱི་འབྲས་བུ་སྐྱེས་པ་ཉིད་ཀྱང་མི་འདོད་པ་རེད། ག་རེ་མི་འདོད་པ་རེད། བྱས་ཙང་མི་འདོད་པ་ཡིན་དུས་དེ་ནས་ལས་འབྲས་ཀྱི་རྟེན་ལས་འབྲས་ཀྱི་འགྲེལ་བྱེད། གཞི་དངོས་ཟེར་བ་ལྟ་བུ། ཀུན་གཞི་ཟེར་བ་ལྟ་བུ། ཐོབ་པ་ཟེར་བ་ལྟ་བུ། ཆུད་མི་ཟ་བ་ལྟ་བུ་དེ་འདྲའི་ཁས་ལེན་པའི་དོན་དག་གང་ཡང་ཡོད་མ་རེད་ཟེར་བ། ད་དེ་རེད། ད་འདི་རྒྱུ་མཚན་ཆེན་པོ་གསུང་གི་འདུག་འདི་ཚོ། འདི་དཔལ་ལྡན་ཟླ་བའི་དགོངས་པར་སོང་མ་སོང་ཟེར། ལས་འབྲས་ཀྱི་འགྲེལ་བྱེད་ལ། དེ་ནས་བཞི་པོ་དངོས་པོ་བ། ལས་ཀྱི་འབྲས་བུ་འཕྲལ་ནས་སྐྱེ་དང་མ་འཕྲལ་ནས་སྐྱེ་ཟེར་ནས་དཔྱད་པ་བཏང་ནས་མ་འཕྲལ་ནས་སྐྱེ་བར་ཁས་བླངས། མ་འཕྲལ་ནས་སྐྱེ་བར་ཁས་བླངས་ནས་ད་ལས་འབྲས་ཀྱི་བར་ལ་འགྲེལ་བྱེད་དགོས་པ་ཡིན་དུས་གཞི་དངོས་བཙུགས་པ་རེད། འདི་འདྲ་དེ་དེ་ནས་འཕྲལ་མ་འཕྲལ་གྱི་དཔྱད་པ་བྱེད་པའི་སྐབས་ཀྱི་སྐད་ཆ་རེད་དེ། དེ་འདྲ་བྱས་པ་ནི་ལས་འབྲས་ཁོ་རང་མི་རྙེད་པ་ཡིན་དུས་དེ་ནས་ལས་ཀྱི་འབྲས་བུ་སྐྱེས་པ་ཉིད་ཁས་ལེན་རུང་གི་ཡོད་མ་རེད། དེ་ལ་སོགས་པའི་སྐད་ཆ་འདི་ཚོ་ཐམས་ཅད་དཔལ་ལྡན་ཟླ་བ་གྲགས་པའི་དགོངས་པར་སོང་མ་སོང་ཟེར་ན། ཁོ་ཟླ་བ་གྲགས་པའི་དགོངས་པ་ཡིན་དང་མིན་དེ། སྐྱོན་མང་ལྔ་ཚན་གྱི་གྲོས་རྣམས། སྐྱོན་མང་ལྔ་ཚན་གྱི་གྲོས་ཟེར་དེ་འདི་རེད་བ། སྐྱོན་མང་ལྔ་ཚན་གྱི་གྲོས་ཏེ། ཞིབ་འདེད་མ་བྱས་པར་འདི་རེད་ཟེར་ན་ཤེས་ང་བྱེད་པའི་ལམ་སྲོལ་དེ་རེད། ཞིབ་དཔྱད་མ་བྱས་པར་ཞིབ་དཔྱད་མ་བྱས་པར་འདི་རེད་ཟེར་ཐག་གཅོད་བྱེད་སྔ་དྲགས་པའི་ལམ་སྲོལ་དེ་རེད། མདོར་ན། སྐྱོན་མང་ལྔ་ཚན་གྱི་གྲོས་ཏེ། ཞིབ་འདེད་མ་བྱས་པར་འདི་རེད་ཅེས་ཤེས་ང་བྱ་རྒྱུའི་ལམ་སྲོལ་དེ་བོར་ནས། ཨ་ནི་འཇུག་པ་རྩ་འགྲེལ་ལ་བློ་གཟུ་བོར་གནས་པའི་བློས། འཇུག་པ་རྩ་འགྲེལ་ལ་གཟུ་བོར་གནས་པའི་བློས་དཔྱོད་དང་། དེ་ནི་གཞི་དངོས་དགོས་ཀྱི་མ་རེད། དེ་ནི་ཐོབ་པ་ཡང་དགོས་ཀྱི་མ་རེད། ཆུད་མི་ཟ་བ་ཡང་དགོས་ཀྱི་མ་རེད། ཀུན་གཞི་ཡང་དགོས་ཀྱི་མ་རེད་ཟེར་བ་རེད། ད་འདི་གཞི་དངོས་དེ། འདི་གཞི་དངོས་འདི་ག་ལ། འཇུག་པ་རྩ་འགྲེལ་ལ་བལྟས་གསུང་གི་འདུག་བ། དེ་རེད། ད་འཇུག་པ་རྩ་བ་ཁོ་རང་འདི་རེད་བ། དེ་ནས་གང་ཞིག་རང་བཞིན་གྱིས་ནི་མི་འགག་པ། དེ་ཕྱིར་ཀུན་གཞི་མིན་གྱི་དེ་ནུས་ཕྱིར་ཟེར་རྩ་བ་རེད། འདི་རང་འགྲེལ་ལ་འདི་ཡོང་གི་འདུག་བ། དེའི་ཕྱིར་དེ་ལྟར་བདེན་པ་གཉིས་ཆར་ཡང་རང་བཞིན་མེད་པས་ རྟག་པ་དང་ཆད་པར་ལྟ་བ་རྒྱང་རིང་དུ་སྤང་བ་འབའ་ཞིག་ཏུ་མ་ཟད་ཀྱི། ལས་རྣམས་འགགས་ནས་ཡུན་རིང་ལོན་ཡང་། ལས་རྣམས་ཀྱི་འབྲས་བུ་དང་བྲལ་བ་ནི་ཀུན་གཞིའམ་རྣམ་པར་ཤེས་པའི་རྒྱུན་ཆུད་མི་ཟ་བ་དང་ཐོབ་པ་ལ་སོགས་པར་ཡང་ཡོངས་སུ་རྟོག་པ་མེད་པར་འཐད་པ་ཡིན་ནོ། ཇི་ལྟར་ཞེ་ན། གང་ཞིག་རང་བཞིན་གྱིས་དག་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདི་ནུས་ཕྱིར། ལ་ལ་ལས་འགགས་ཡུན་རིང་ལོན་ནས་ཀྱང་། འབྲས་བུ་ཡང་དག་འབྱུང་བར་རིག་པར་གྱིས། འདི་རྩ་བ་ཞེས། འདི་རང་འགྲེལ་ལས། ད་ལྟ་དེ་སྔ་འགྲེལ་རེད། འདི་ཕྱི་འགྲེལ་རེད། གང་གིས་བརྟགས་ན་ལས་འགགས་པ་དེ་ནི། འགགས་ཟིན་པའི་ལས་དེ་ལས་འབྲས་བུ་ཇི་ལྟར་འབྱུང་བར་འགྱུར་ཞེས། དེ་ནས་བརྩད་པའི་ལན་དུ། འགགས་ཟིན་པའི་ལས་ཀྱི་ནུས་པ་གཞག་པར་བྱ་བའི་ཕྱིར། ཀུན་གཞི་རྣམ་པར་ཤེས་པའམ། བུ་ལོན་གྱི་སྤང་བྱ་དང་འདྲ་བའི་ཆོས་གཞན་ཆུད་མི་ཟ་བའམ་ཐོབ་པའམ་ལས་ཀྱི་བག་ཆགས་བསྒོས་པའི་རྣམ་པར་ཤེས་པའི་རྒྱུན་དུ་རྟོག་པར་བྱེད་དོ། གང་གིས་བརྟགས་ན་ལས་རང་གི་བདག་ཉིད་ཀྱིས་མ་སྐྱེས་པས་དེའི་ལྟར་ན་འགག་པ་ཡོད་པ་མ་ཡིན་ཞིང་། མ་ཞིག་པ་ལས་འབྲས་བུ་འབྱུང་བ་མི་སྲིད་པ་ཡང་དེ་ནི་མ་ཡིན་པས་ལས་རྣམས་མི་འཇིག་པ་ལས་ལས་དང་འབྲས་བུའི་འབྲེལ་བ་དེའང་ཆེས་ཤིན་ཏུ་འཐད་པར་འགྱུར་རོ། ཇི་སྐད་བཤད་པའི་དོན་དེ་ཉིད་དཔེའི་སྒོ་ནས་བཤད་པ། རྨི་ལམ་དམིགས་པའི་ཡུལ་དག་མཐོང་ནས་ནི། སད་ཀྱང་བླུན་ལ་ཆགས་པ་སྐྱེས་གྱུར་པ། དེ་བཞིན་འགགས་ཤིང་རང་བཞིན་ཡོད་མིན་པའི། ལས་ལས་ཀྱང་ནི་འབྲས་བུ་ཡོད་པ་ཡིན། ཞེས་སོགས་ཀྱི་ད་དབུ་མ་འཇུག་པའི་རྩ་བ་འགྲེལ་པ་དེ་ཚོ་ལ་བློ་གཟུ་བོས་གནས་པའི་སྒོ་ནས་དཔྱད་ན་གཞི་དངོས་མེད་པའི་རྣམ་གཞག་དེ་གསལ་པོ་ཐོན་གྱི་རེད་ཟེར་བ་རེད། དེ་ཏན་ཏན་རེད་འདུག་ད་དེ་ག་སུ་རེད། དེ་འཇུག་པར་རྩ་བ་དང་འགྲེལ་པ་གནས་སྐབས་སུ། འཇུག་འགྲེལ་དགོངས་པ་རབ་གསལ་ལ་དེ་ནས་སྒྲུབ་བྱེད་གཅིག་ཀྱང་འཁྱེར་རྒྱུ་མ་རེད། དངོས་གནས་བྱས་ནས་བྱས་པ་ཡིན་ན། ཞིག་པ་དངོས་པོ་གཅིག་ཡོད་ཐག་ཆོད་ཡོད་པ་ཡིན་ན། དེ་ནས་ག་སོ་རེད། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདི་ནུས་ཕྱིར་ཟེར། འདིའི་སྐབས་སུ་དེ་ནས་སྒྲུབ་བྱེད་ཅུང་ཟད་ཅིག་རྙེད་དགོས་རྒྱུ་ཡིན་པ་ལ་མ་རྙེད་པ་རེད། དེ་ལྷག་པར་དུ་གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདི་ནུས་ཕྱིར་ཟེར་ཏེ། དེ་ནས་ཚུལ་གསུམ་ཚང་བའི་རྟགས་རེད་པ། ག་སོ་འདི་རྟགས་ཡང་དག་འདྲ་བ་རེད་དེ་རེད། རྟགས་ཡང་དག་རེད་དེ་ག་རེ་ཟེར་ན། དེ་ནས་རྟགས་ཡང་དག་འདྲ་བ་རེད་དེ་རེད། ལས་ཁོ་རང་རང་བཞིན་གྱིས་མ་འགགས་པ་ཡིན་དུས་ལས་ལས་འབྲས་བུ་ཡོང་གི་རེད་གསུངས་པ་རེད། དེ་ལྟར་འདིའི་གསལ་བརྡ་ལ་གཞི་དངོས་ཐོན་ཡ་ཁོ་རང་ཡོད་མ་རེད། ལྷག་པར་དུ་འཇུག་པ་རང་འགྲེལ་གྱི་གནས་སྐབས་སུ། དེ་ནས་རྣམ་པར་ཤེས་པའི་རྒྱུན། དཔེར་ན་འཇུག་པ་རང་འགྲེལ་ནི་ཀུན་གཞི་ཡང་རྣམ་པར་ཤེས་པའི་རྒྱུན་དང་ཆུད་མི་ཟ་བ་དང་། ཐོབ་པ་ལ་སོགས་པར་ཡང་ཡོངས་སུ་རྟོག་པ་མེད་པར་འཐད་པ་ཡིན་ནོ་ཞེས་པའི་སྐབས་སུ་སོགས་ཟེར་བྱུང་བར་སོགས་ཁོངས་ནང་ལ་གཞི་དངོས་དེ་ཡོད་ཟེར་རྒྱུ་རེད། ད་སོགས་ཁོངས་དེ་སོགས་ཁོངས་ནང་ལ་གཞི་དངོས་ཡོད་རེད། བྱས་ཙང་སོགས་ཁོངས་ནང་ལ་གཞི་དངོས་ལ་ད་ལས་འབྲས་ཀྱི་རྟེན་ག་འདྲ་ཅིག་ཁས་ལེན་པ་ཡིན་ན། ལས་འབྲས་ཀྱི་རྟེན་ལས་འབྲས་ཀྱི་འབྲེལ་བྱེད་ད་ཁོ་ཞིག་པ་དངོས་པོ་ལ་སོགས་པ་ག་འདྲ་ཅིག་ཁས་ལེན་པ་ཡིན་ན་ཡང་འགྲིག་གི་མི་འདུག་ཟེར་ནས་ཡོངས་སུ་རྟོག་པ་མེད་པར་འཐད་པ་ཡིན་ནོ་ཟེར་བསྟན་སོང་བ་རེད། འདི་ནང་ལ་ཏན་ཏན་འགྲོ་གི་རེད། གང་ལྟར་འདི་ན་མ་ཤེས་པ་བྱས་ནས། ཀུན་གཞིའམ་རྣམ་པར་ཤེས་པའི་རྒྱུན་ཆུད་མི་ཟ་བ་ཐོབ་པ་ལ་སོགས་པར་ཡང་ཡོངས་སུ་རྟོག་པ་མེད་པར་འཐད་པ་ཡིན་ནོ་ཟེར་དུས། གང་ལྟར་འདི་ནང་ལ་གསལ་བསྡད་པའི་འབྲེལ་བྱེད་ཡིན་ནའི་རེད། འདི་ནང་ལ་མ་གསལ་བའི་འབྲེལ་བྱེད་ཡིན་ནའི་རེད། གང་ལྟར་ལས་འབྲས་གཉིས་བར་འབྲེལ་བར་བྱེད་པའི་འབྲེལ་བྱེད་དེ་རྩ་ནས་འགྲིག་གི་མི་འདུག་ཟེར་ན་སོགས་ཁོངས་ནང་བསྟན་པ་རེད། དེ་སོགས་ཁོངས་ནང་ལ་གཞི་དངོས་ཡོད་ཟེར་རྒྱུ་རེད། གཅིག་རེད། ང་རང་ཚོ་གི་ད་ལྟ་དེ་གཞི་དངོས་ཆོས་ཅན། དེ་ནས་དབུ་མ་ཐལ་འགྱུར་བའི་ལུགས་ལ་མི་འཐད་པར་ཐལ། འཇུག་པ་རང་འགྲེལ་གྱིས་རྣམ་པར་ཤེས་པའི་རྒྱུན་དང་ཆུད་མི་ཟ་བ་དང་ཐོབ་པ་ལ་སོགས་པར་ཡང་ཞེས་པའི་སོགས་ཁོངས་ན་ཡོད་པ་དེ་ཡིན་པའི་ཕྱིར་ཟེར་ནས་ཐལ་འགྱུར་གཅིག་འགྲོ་རྒྱུ་རེད། ལྷག་པར་དུ་དེ་ནས་གལ་སྲིད་གཞི་དངོས་འབྲེལ་བྱེད་དུ་ཡོད་པ་ཡིན་ན། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདི་ནུས་ཕྱིར་ཞེས་པའི་སྐབས་ནས་ནི་སྒྲུབ་བྱེད་ཅུང་ཟད་ཙམ་རྙེད་རྒྱུ་ཡིན་པ་ལ། ཅུང་ཟད་ཙམ་འདི་ནས་མ་རྙེད་ནས་ཚང་མ་ཕྱི་ལོགས་ནས་འཁྱེར་དགོས་ཐུག་ཚོད་དུས་ཁོ་བཟོས་བཞག་པ་ཅིག་དང་རྟོག་པས་སྤྲུལ་བཞག་པ་ཡིན་པར་ཐོན་ཡོང་གི་རེད། ལྷག་པར་དུ་དེ་ནི་གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདི་ནུས་ཕྱིར་ཟེར་བ་དེ། རང་བཞིན་གྱིས་དེ་ནི་མ་འགགས་པའི་རྟགས་ཀྱིས་འབྲས་བུ་སྐྱེ་ཚུལ་བཤད་ཀྱི་འདུག་མ་གཏོགས། རང་བཞིན་གྱིས་མ་འགགས་དེ་ནི་གཞི་དངོས་ཡོད་པ་ཡིན། གཞི་དངོས་ལ་དེ་ནི་འབྲས་བུ་སྐྱེ་ཟེར་བའི་སྐད་ཆ་ཁྱོན་ནས་ཟུར་འགྲོ་བར་ཡོད་མ་རེད། ལྷག་པར་དུ་དེ་ནི་རྨི་ལམ་དམིགས་པའི་ཡུལ་དག་མཐོང་བ་དང་། གཉིད་སད་ནས་བླུན་པོ་ལ་ཆགས་པ་སྐྱེ་བའི་བར་དུ་འབྲེལ་བྱེད། དེ་ནི་སུ་གང་གིས་ཤེས་ཀྱི་ཡོད་མ་རེད། དཔེར་ན་རྨི་ལམ་དམིགས་པའི་ཡུལ་དག་མཐོང་བ་དང་། རྨི་ལམ་དམིགས་པའི་ཡུལ་མཐོང་བ་དང་། དེ་ནི་གཉིད་སད་པའི་བླུན་པོ་གི་ཆགས་པ་སྐྱེ་བའི་བར་ལ་དེ་ནི་ལས་འབྲས་འབྲེལ་བྱེད་ཀྱི་དགོས་ཀྱི་རེད། དངོས་གནས་བྱས་ན། དཔེར་ན། ལས་དང་འབྲས་བུའི་བར་འབྲེལ་བྱེད་ཞིག་པ་དངོས་པོ་དགོས་ཀྱི་ཡོད་པ་ཡིན་ན། རྨི་ལམ་དམིགས་པའི་ཡུལ་དག་མཐོང་བ་དང་སད་ནས་བླུན་པོ་བར་ལ་ཆགས་པ་སྐྱེས་བར་ལ་འབྲེལ་བྱེད་ཞིག་དངོས་དགོས་ཀྱི་ཡོད་རེད། ཡིན་ན་ཡང་རྨི་ལམ་དམིགས་པའི་ཡུལ་དག་མཐོང་ནས་ནི། སད་ཀྱང་བླུན་ལ་ཆགས་པ་སྐྱེས་གྱུར་པ། དེ་བཞིན་འགགས་ཤིང་རང་བཞིན་ཡོད་མིན་པས་ཞེས་པའི་སྐབས་སུ། ཚིག་རྐང་དང་པོ་གཉིས་ཀྱི་སྐབས་སུ་ཞིག་དངོས་ཁས་ལེན་གྱི་ཡོད་མ་རེད། འབྲེལ་བྱེད་ལ། དེ་ཁས་མ་ལེན་ན་དེ་ནི། ལས་ལས་ཀྱང་ནི་འབྲས་བུ་ཡོད་པ་ཡིན་ཞེས་པ་ལ་འབྲེལ་བྱེད་ཞིག་དངོས་དགོས་ཡ་དགོས་ཡོད་མ་རེད། བྱས་ཙང་འདི་ཀུན་མཁྱེན་གསུངས་པ་ནང་བཞིན་གྱི་དང་པོ་ཐག་གཅོད་བྱེད་སྔ་པོ་མ་བྱེད། ཞིབ་འདེད་བྱེད། ཞིབ་ཆ་རྩ་ནས་མ་བྱས་ནས་དེ་ནས་ལས་འབྲས་འབྲེལ་བྱེད་ཞིག་དངོས་ངེས་པར་དུ་ཁས་ལེན་གྱི་འདུག་ཟེར་བཤད་སྔ་བྱས་པ་ཡིན་ན། འཇུག་པ་རྩ་འགྲེལ་གྱི་དགོངས་དོན་ཆ་ཚང་བ་ཞིག་རྟོགས་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ། དེ་འདྲའི་གི་བཤད་སྔ་མ་བྱས་ནས་འཇུག་པ་རྩ་འགྲེལ་ལ་གཟུ་བོར་གནས་པའི་བློས་དཔྱོད་ཅིག་དང་དེ་ཏན་ཏན་ར་འཕྲོད་ཀྱི་རེད་གསུངས་པ་རེད། འདི་ཀུན་མཁྱེན་གྱི་ཐུགས་དག་པོ་ཡིན་ས་རེད། ཐུགས་དག་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཟླ་བ་གྲགས་པའི་འཇུག་པ་རང་འགྲེལ་ནང་ནས་ཀུན་གཞི་ཡང་རྣམ་པར་ཤེས་པའི་རྒྱུན་དང་ཆུད་མི་ཟ་བ་དང་ཐོབ་པ་ལ་སོགས་པར་ཡང་ཡོངས་སུ་རྟོག་པ་མེད་པར་འཐད་པ་ཡིན་ནོ་ཟེར་བའི་སྐབས་སུ། ལས་འབྲས་ཀྱི་འབྲེལ་བྱེད་ཁས་ལེན་ན་ད་ག་འདྲ་ཅིག་ཁས་ལེན་པ་ཡིན་ན་ཡང་འགྲིག་གི་མི་འདུག་གསུངས་པ་དེ་ཞིག་དངོས་སྟེང་དུ་བབས་ཀྱི་རེད། བྱས་ཙང་འདི་ཏན་ཏན་བབས་ཀྱི་རེད། གཅིག་རེད། གཉིས་པ་ལ་དེ་ནས་གལ་སྲིད་ལས་དང་འབྲས་བུའི་བར་ལ་འབྲེལ་བྱེད་ཞིག་དངོས་དགོས་ཀྱི་ཡོད་པ་ཡིན་ན། རྨི་ལམ་དམིགས་པའི་ཡུལ་མཐོང་བ་དང་སད་ནས་བླུན་པོ་ལ་ཆགས་པ་སྐྱེ་བའི་བར་ལ་ཡང་འབྲེལ་བྱེད་ཞིག་དངོས་ཁས་ལེན་གྱི་རེད། འདི་ཁས་ལེན་དགོས་རྒྱུ་ཡིན་པ་ལ། འདི་གི་དཔེ་ལ་འབྲེལ་བྱེད་མ་བཞག་ནས་དོན་ལ་འབྲེལ་བྱེད་བཞག་སོང་བ་དེ་དཔེ་དོན་མི་མཚུངས་པ་ཆགས་འགྲོ་དུས་དེ་མ་འགྲིག་པ་ཡིན་ཟེར་རྒྱུ་རེད། ཨ་ནི། རྩ་བ་ཁོ་རང་ནང་ལས་རང་བཞིན་གྱིས་མ་འགགས་པ་ཡིན་དུས་འབྲས་བུ་སྐྱེ་ཟེར་ནས་དངོས་སུ་གསུངས་འདུག་མ་གཏོགས། ལས་རང་བཞིན་གྱིས་མ་འགགས་པ་ཡིན་ན་ཡང་ཞིག་པ་དངོས་པོ་ལས་འབྲས་བུ་འབྱུང་ཟེར་ནས་ཟུར་ཙམ་ཡང་ཡོད་མ་རེད། དེས་མ་འགྲིག་ལྷག་པར་དུ་གལ་སྲིད་ཞིག་དངོས་ཅིག་ཡོད་པ་ཡིན་ན། འཇུག་པ་རྩ་འགྲེལ་འདི་ནང་ལ་ཅུང་ཟད་ཙམ་རྙེད་རྒྱུ་ཡིན་པ་ལ་ཅུང་ཟད་ཀྱང་འདི་ནང་ལ་ལེན་མ་ཐུབ་ནས་དེ་ནས་སྒྲུབ་བྱེད་ཡོངས་རྫོགས་ཕྱི་ལོགས་ནས་ཉོས་ནས་འཁྱེར་དགོས་ཏེ་ཏན་ཏན་དེ་ནས་ཞིག་དངོས་མེད་པའི་དེ་ནས་རྟགས་ཡིན་ཟེར་རྒྱུ་རེད། འོ་དེ་རེད། ད་འདིའི་སྐབས་སུ་དེ་འདི་གསུངས་འདུག་འཇམ་དགའ་ལགས་འདི་གསུངས་རེད། ད་ལྟའི་དེ་ཚོ་ལ་རེད་ད། ལྡེབ་གྲངས་593གི་ཕྲེང་17པའི་ཕྱེད་ཀ་ནས་འགོ་བཙུགས་ཡོད། ལྡེབ་གྲངས་593ཕྲེང་17པའི་ཕྱེད་ཀ་ནས་འགོ་བཙུགས་འདུག་ཡང་ཁྱོད་ཀྱིས་ས་བོན་ལས་མྱུ་གུ་སྐྱེ་བ་དང་། ལས་ལས་འབྲས་བུ་འབྱུང་བ་སོགས་ཀྱི་རྣམ་གཞག་བློ་ལ་དེ་ལྟར་སྣང་ཙམ་དང་དེར་རྗེས་འབྲངས་ནས་ཐ་སྙད་དེ་དག་བྱེད་པ་ཙམ་སྒྲུབ་བྱེད་དགོས་པ་མ་གཏོགས་སྒྲུབ་བྱེད་བཞིན་འཚོལ་བ་མི་རིགས་པས་ཐ་སྙད་རྣམ་གཞག་ལ་ཐ་སྙད་དེ་ཁས་ལེན་ནོ་ཞེས་བྲིས་པ་ནི་རྗེ་བླ་མའི་བཞེད་པ་དང་ཕྱོགས་ཙམ་འདྲ་ཡང་། ཕྱོགས་འདྲ་ཙམ་ཞིག་ཁས་ལེན་པར་འདུག་ཀྱང་ཞིབ་ཆ་མ་འཁྱོལ་བར་སྣང་བས་འདི་ལྟར་དཔྱད་དེ་ཟེར། ད་འདི་ག་རེ་ཟེར་བ་རེད་ཟེར་ན། ཀུན་མཁྱེན་གྱིས་ད་ལྟ་འདི་རུ་གསུངས་པ་རེད་བ། ག་ཚོད་ལས་ལས་མྱུ་གུ། ཀུན་མཁྱེན་གྱིས་ད་ལྟ་འདི། ཀུན་མཁྱེན་གྱིས་འདི་རེད་བ། ས་བོན་ལས་མྱུ་གུ་སྐྱེ་བ་བློ་ལ་སྣང་ཞིང་སྣང་བ་ལྟར་རྗེས་སུ་ཐ་སྙད་བྱེད་པ་ཙམ་ཞིག་བཀོད་པ་ཡིན་གྱི་སྒྲུབ་བྱེད་གཞན་བདག་སྐྱེ་དང་གཞན་སྐྱེ་ལ་སོགས་བཀོད་པ་ན་དེ་དག་ལ་རིགས་པའི་གནོད་བྱེད་ཡོད་པས་ས་བོན་ལས་མྱུ་གུ་སྐྱེ་བ་མི་རྙེད་གནད་ཀྱི་དོན་ནོ། དེས་ན་དེ་ནས་ལས་ཀྱི་འབྲས་བུ་སྐྱེད་པའི་ཚུལ་ལ་བློ་ལ་དེ་ལྟར་སྣང་བ་ལ་སྒྲུབ་བྱེད་གཞན་མེད་ལ། སྒྲུབ་བྱེད་གཞན་བཙལ་བ་ན་འཕྲལ་ནས་སྐྱེ་དང་མ་འཕྲལ་ནས་སྐྱེ་ལ་སོགས་པའི་སྐད་ཆ་བཤད་རྒྱུ་འདི་ཚོ། དེ་ནས་རྗེ་རིན་པོ་ཆེས་འཇུག་འགྲེལ་དགོངས་པ་རབ་གསལ་ནས་བཤད་པ་དེ་ཚོ་ག་རོ་ག་རོ་ཏོག་ཙམ་འདྲ་གི་འདུག་ཟེར་བ་རེད། ཡིན་ན་ཡང་འཇུག་འགྲེལ་དགོངས་པ་རབ་གསལ་དེ་ཞིབ་ཆ་ཡོད་མཁན་ཅིག་རེད། ཁྱོད་རང་ལ་ཞིབ་ཆ་མེད་མཁན་ཅིག་རེད་ཟེར་བ། བྱས་ཙང་ངས་ཁྱོད་ལ་རྟགས་གསལ་བཏང་གི་ཡིན་ཟེར་བ་རེད། ད་དེ་ནས་དགག་པ་རྒྱག་གི་ཡིན་ཟེར་བ་རེད། འདི་བར་དུ་ད་དགག་པ་དེ་རེད། ཤེས་བྱ་ཆོས་ཅན། དབུ་མ་པས་སྒྲ་རྟག་མི་རྟག་དཔྱོད་པའི་ཚེ། མི་རྟག་པ་བློ་ལ་སྣང་བ་ཙམ་ཞིག་མ་གཏོགས་སྒྲུབ་བྱེད་གཞན་དགོས་མི་རིགས་པར་ཐལ། དེ་ལྟར་དཔྱོད་པ་དེ་ཐ་སྙད་རྣམ་གཞག་ལ་དཔྱོད་པ་ཡིན་པའི་ཕྱིར་ཁྱབ་པ་ཁས་ཟེར་བ་རེད། འདི་ལ་ང་རང་ཚོ་མ་ཁྱབ་ཟེར་ལན་སྤྲད་དགོས་རེད། ག་རེ་ཟེར་ན། དེ་ལྟར་དཔྱོད་པ་དེ་ཐ་སྙད་རྣམ་གཞག་ལ་དཔྱོད་པ་ཡིན་ན། དེ་ནས་དབུ་མ་པས་སྒྲ་རྟག་མི་རྟག་ལ་དཔྱོད་པའི་ཚེ། མི་རྟག་པ་བློ་ལ་སྣང་བ་ཙམ་མ་གཏོགས་སྒྲུབ་བྱེད་གཞན་དགོས་མི་རིགས་པ་མ་ཁྱབ་པ་ཡིན་ཟེར་རྒྱུ་རེད། ག་རེ་རེད་ཟེར་ན། འདིའི་སྐབས་སུ་འདིར་བ་ག་སོ་སྒྲ་མི་རྟག་པ་ཡོད་པ་དང་སྒྲ་མི་རྟག་པ་ཡིན་པའི་སྒྲུབ་བྱེད་ཀྱི་ཁྱད་པར་མ་ཕྱེ་ནས་ཨ་ནི་རྟགས་གསལ་བཏང་ཁྱབ་པ་རེད། རེད་བ། སྒྲ་མི་རྟག་པ་ཡོད་པ་དང་སྒྲ་མི་རྟག་པ་ཡིན་པའི་སྒྲུབ་བྱེད་གཉིས་ཀྱི་ཁྱད་པར་དེ་ཁོ་རང་གིས་བཞག་མ་ཐུབ་པ་རེད། བཞག་མ་ཐུབ་ནས་ད་ལྟའི་རྟགས་གསལ་དེ་བྱུང་བ་རེད། ག་རེ་ཟེར་ན་ང་རང་ཚོ་གི་སྒྲ་མི་རྟག་པའི་སྒྲུབ་བྱེད་དེ་སྒྲ་མི་རྟག་པ་ཡིན་པའི་སྒྲུབ་བྱེད་དེ་བྱེད་པ་བཀོད་པ་རེད། ཡིན་ན་ཡང་ སྒྲ་མི་རྟག་པ་ཡོད་པའི་སྒྲུབ་བྱེད་དེ་བློ་ལྷན་སྐྱེས་ལ་སྣང་བ་ལྟར་དུ་རྗེས་ཀྱི་རྟོག་པས་དེ་དང་དེར་དེ་ནས་ཐ་སྙད་ཀྱི་རྣམ་གཞག་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་སྒྲ་མི་རྟག་པ་ཡོད་པའི་འཇོག་བྱེད་དང་སྒྲ་མི་རྟག་པ་ཡིན་པའི་དེ་ནས་སྒྲུབ་བྱེད་གཉིས་པོ་དེ་ཁག་ཁག་རེད་དེ། ཁོ་གིས་དེ་གཉིས་སྤྲད་ནས་སྒྲ་མི་རྟག་པ་ཡོད་པའི་འཇོག་བྱེད་དང་སྒྲ་མི་རྟག་པ་ཡིན་པའི་སྒྲུབ་བྱེད་གཉིས་ཀྱི་ཁྱད་པར་མ་ཕྱེ་དེ་གཉིས་བསྲེས་ནས་ད་ལྟའི་ཐལ་འགྱུར་དེ་བཏང་པ་ཡིན་དུས། དེ་ནི་ཐལ་འགྱུར་ཡག་པོ་གང་ཡང་མེད་ཟེར་རྒྱུ་རེད། ཁྱོད་རང་གི་ཐལ་འགྱུར་དེ་ལ་ང་ཚོས་མ་ཁྱབ་པའི་ལན་སྤྲད་ཀྱི་ཡིན་ཟེར་བ་རེད། བྱས་ཙང་འདི་རེད། ད་ཁག་པོ་ཞེ་དྲག་བཏོན་ཚར་བ་རེད། ཁག་པོ་དཔེ་མི་སྲིད་མང་པོ་བཏོན་པ་རེད། ཕྱོགས་འདྲ་ཙམ་ཞིག་ཁས་ལེན་པར་འདུག་ཀྱང་ཞིབ་ཆ་མ་ཐོན་པར་སྣང་བས་འདི་ལྟར་དཔྱད་དེ་ཟེར་ན། དཔེ་ཁག་པོ་ཆེན་པོ་ཞེ་པོ་ཅིག་དཔེ་འབོར་ཤོས་འདྲ་པོ་ཞེ་པོ་བཤད་སོང་བ་རེད་དེ། མ་གཞི་འབོར་ཤོས་བཤད་ག་ཚོད་འབོར་ཤོས་བཤད་ན་སྡུག་པ་ཡོང་གི་འདུག་བ་རེད། དེ་ནི་འབོར་ཤོས་མང་ཐག་ཆོད་བཤད་ནས་མཐའ་མའི་དེ་ནི་ག་སོ་ལག་ལེན་ཐོག་ལ་སྐྱེལ་རྒྱུ་དེ་འདི་རེད། ཐལ་འགྱུར་ཐེབས་ཆག་ཅིག་བཏང་པ་རེད། ཞེ་པོ་ཅིག་བྱེད་ཀྱི་ཡིན་ད་ལབ་ནས་རྟགས་གསལ་ཞེ་པོ་ཅིག་བཏང་གི་ཡིན་ད་ཅེས་ལབ་ནས། ཤེས་བྱའི་ཆོས་ཅན་ནི་དབུ་མ་པས་སྒྲ་རྟག་མི་རྟག་ལ་དཔྱོད་པའི་ཚེ་སྒྲ་མི་རྟག་པ་བློ་ལ་སྣང་བ་ཙམ་མ་གཏོགས་སྒྲུབ་བྱེད་གཞན་འགོད་མི་རིགས་པར་ཐལ། དེ་ལྟར་དཔྱོད་པ་དེ་ཐ་སྙད་ཀྱི་རྣམ་གཞག་ལ་དཔྱོད་པ་ཡིན་པའི་ཕྱིར་ཁྱབ་པ་ཁེགས་ཟེར་བ་རེད། དེ་མ་ཁྱབ་པའི་ལན་སྤྲད་ཀྱི་རེད། མ་ཁྱབ་པའི་ལན་སྤྲད་ཀྱི་རེད་ལ། ལྷག་པར་དུ་ཁྱོད་རང་གི་ཐལ་འགྱུར་དེ་སྒྲ་མི་རྟག་པ་ཡོད་པའི་འཇོག་བྱེད་དང་སྒྲ་མི་རྟག་པ་ཡིན་པའི་སྒྲུབ་བྱེད་གཉིས་ཁྱད་པར་ཕྱེ་མ་ཐུབ་ནས་ཁ་ནས་གང་ཐོན་གྱི་ཐལ་འགྱུར་རེད་དེ་བ་རེད། བྱས་ཙང་འདི་ཐལ་འགྱུར་དེ་མཁས་པ་ལ་བསྔགས་པར་འོས་པའི་ཐལ་འགྱུར་མ་ཡིན་དུས། དེ་ནས་འབོར་ཤོས་བཤད་ནས་མཐའ་མའི་གྲུབ་འབྲས་འདྲ་བོ་དེ་འདི་འདྲས་ཐོན་དགོས་དེ་བློ་ཕམ་པའི་གནས་ཚུལ་ཡིན་ཟེར་རྒྱུ་རེད། ཡང་དེར་594 གི་ཕྲེང་གཉིས་པ་ནས་འགོ་བཙུགས་འདུག་འདོད་ན། དབུ་མ་པས་སྒྲ་མི་རྟག་པའི་སྒྲུབ་བྱེད་བྱེད་པ་འགོད་མི་རིགས་པ་དག་ལ་འདོད་པ་དེའི་ཕྱིར་ཟེར་བ། ད་ད་ལྟའི་དེ་ཐལ་འགྱུར་དེ་ཤེས་བྱའི་ཆོས་ཅན་དབུ་མ་པས་སྒྲ་རྟག་མི་རྟག་དཔྱོད་པའི་ད་ལྟའི་ཐལ་འགྱུར་དེ་ལ་ཁོས་འདོད་ལན་སྤྲད་ཀྱི་རེད་བསམ་པ་རེད། ཁོ་རང་རེ་བ་ཞེ་པོ་ཅིག་ཡོད་རེད། འདོད་ལན་སྤྲད་ཀྱི་རེད་བསམ་ནས། འདོད་ན། ཡང་ན་དབུ་མ་པས་སྒྲ་མི་རྟག་པའི་སྒྲུབ་བྱེད་དུ་བྱེད་པ་འགོད་མི་རིགས་པ་དག་འདོད་པའི་ཕྱིར་ཟེར་ན། ང་ཚོས་རྟགས་མ་གྲུབ་ལབ་ཀྱི་རེད། རྩ་བའི་ཐལ་འགྱུར་ལ་མ་ཁྱབ་པའི་ལན་སྤྲད་འདོད་པ་རྩ་ནས་ལབ་ཡོད་མ་རེད། འདོད་པའི་ཕྱིར་ཟེར་རྟགས་མ་གྲུབ་རེད་དེ་རེད། བྱས་ཙང་འདོད་ལན་སྤྲད་ཀྱི་འདོད་ལན་བྱུང་ན་བསམ་པའི་རེ་བ་དེ་ཁོ་རང་གི་སྒྲུབ་རྒྱུ་མེད་པའི་རེ་ངན་འདྲ་པོ་རེད་དེ་རེད། བྱས་ཙང་དེ་ཡིན་དུས་གང་ལ་འདི་ཡང་ཐལ་འགྱུར་ལྟར་སྣང་ཡིན་ཟེར་རྒྱུ་རེད། དེ་ནས་ཡིན་དུས་འདོད་མཁན་མེད་བཞིན་དུ་འདོད་པ་དེའི་ཕྱིར་ཟེར་ན་ཐལ་འགྱུར་གྱི་ཡི་གེ་བྲི་དགོས་དེ་སྐུ་གྱོང་ཡིན་ཟེར་རྒྱུ་རེད། དེ་འདོད་མཁན་མེད་རེད། འདོད་པ་དེའི་ཕྱིར་ཟེར་བ་རེད། འདོད་པ་དེའི་ཕྱིར་ཟེར་འདོད་མཁན་ཅིག་བྱུང་ན་འདོད་པ་དེའི་ཕྱིར་ལབ་དགོས་རེད་བ། འདོད་ལབ་མཁན་རྩ་ནས་མེད་བཞིན་དུ་འདོད་པ་དེའི་ཕྱིར་ཐལ་འགྱུར་བཏང་བ་དེ་ཐལ་འགྱུར་གྱི་ཡི་གེ་བྲིས་དེ་སྐུ་གྱོང་རང་རེད་མ་གཏོགས་གཞན་གང་ཡང་མ་བྱུང་བ་རེད། དེ་ནས་594གི་ཕྲེང་གསུམ་པའི་མཇུག་ནས་ཡང་ཐལ་འགྱུར་ཅིག་ཡོང་གི་འདུག་བ། ཡང་ཤེས་བྱའི་ཆོས་ཅན་ཐ་སྙད་དུ་སྐྱེ་བ་སྔ་ཕྱི་མེད་པའི་རྣམ་གཞག་དེ་ཁས་ལེན་རིགས་པར་ཐལ། སྐྱེ་བ་སྔ་ཕྱི་མེད་པར་རྒྱང་འཕེན་པའི་བློ་ལ་བསྙོན་མེད་དུ་སྣང་ཞིང་། དེའི་རྗེས་སུ་འབྲངས་ནས་དེ་ལྟར་ཐ་སྙད་བྱེད་པའི་ཕྱིར་ཟེར་ཐལ་འགྱུར་ཅིག་བཏང་བ་རེད། དེ་ལ་ང་ཚོས་མ་ཁྱབ་པའི་ལན་སྤྲད་དགོས་རེད། སྐྱེ་བ་སྔ་ཕྱི་མེད་པར་རྒྱང་འཕེན་པའི་བློ་ལ་བསྙོན་མེད་དུ་སྣང་ཞིང་། དེའི་རྗེས་སུ་འབྲངས་ནས་དེ་ལྟར་ཐ་སྙད་བྱེད་པ་ཡིན་ན། ཐ་སྙད་དུ་སྐྱེ་བ་སྔ་ཕྱི་མེད་པའི་རྣམ་གཞག་དེ་ལྟར་ཁས་ལེན་རིགས་པའི་ཁྱབ་པ་རྩ་ནས་ཡོད་མ་རེད། ག་རེ་ཟེར་ན། ང་རང་ཚོ་གི་ཐ་སྙད་འཇོག་བྱེད་དང་རྒྱང་འཕེན་པའི་གི་སྐྱེ་བ་སྔ་ཕྱི་མེད་པའི་འཇོག་བྱེད་གཉིས་པོ་དེ་རྦད་ཁ་ཁ་རེད་དེ། ང་ཚོས་དེ་འཕྲལ་གྱི་འཁྲུལ་རྒྱུ་མ་བསླད་པའི་བློའི་སྟེང་དུ་བཞག་གི་ཡོད་རེད། ཁོ་དེ་འཕྲལ་གྱི་འཁྲུལ་རྒྱུ་བསླད་སོང་བ་རེད། དེ་ལ་ཁྱད་པར་ཡོད་ཟེར་རྒྱུ་རེད། བྱས་ཙང་དེ་ཡིན་དུས་ཤེས་བྱའི་ཆོས་ཅན་ཐ་སྙད་དུ་སྐྱེ་བ་སྔ་ཕྱི་མེད་པའི་རྣམ་གཞག་ཁས་ལེན་རིགས་པར་ཐལ། སྐྱེ་བ་སྔ་ཕྱི་མེད་པར་རྒྱང་འཕེན་གྱི་བློ་ལ་བསྙོན་མེད་དུ་སྣང་ཞིང་དེའི་རྗེས་སུ་འབྲངས་ནས་དེ་ལྟར་ཐ་སྙད་བྱེད་པའི་ཕྱིར་ཟེར་ཏེ། དེ་ནི་མ་ཁྱབ་རེད་དེ་བ་རེད། སྐྱེ་བ་སྔ་ཕྱི་མེད་པར་རྒྱང་འཕེན་པའི་བློ་ལ་བསྙོན་མེད་དུ་སྣང་ཞིང་དེའི་རྗེས་སུ་འབྲངས་ནས་དེ་ལྟར་ཐ་སྙད་བྱས་ན། ཐ་སྙད་དུ་སྐྱེ་བ་སྔ་ཕྱི་མེད་པའི་རྣམ་གཞག་དེ་ཁས་ལེན་རིགས་པས་མ་ཁྱབ་ཟེར་རྒྱུ་རེད། ག་རེ་ཟེར་ན་ཐ་སྙད་འཇོག་བྱེད་ཀྱི་བློ་དེ་ལ་ཁྱད་པར་ཡོད་རེད། ང་ཚོའི་ཐ་སྙད་འཇོག་བྱེད་ཀྱི་བློ་དེ་འཕྲལ་གྱི་འཁྲུལ་རྒྱུ་མ་བསླད་པའི་བློ་རེད། རྒྱང་འཕེན་པའི་སྐྱེ་བ་སྔ་ཕྱི་མེད་པར་འཇོག་པའི་འཇོག་བྱེད་ཀྱི་བློ་དེ་འཕྲལ་གྱི་འཁྲུལ་རྒྱུ་བསླད་པའི་བློ་རེད། བྱས་ཙང་བསྐལ་པའི་བར་དུ་མི་མཚུངས་ཟེར་རྒྱུ་རེད། དེ་ཡང་ཐལ་འགྱུར་ལྟར་སྣང་ཅིག་རེད། དེ་ནི་594ཕྲེང་དྲུག་པ་ལ་འདུག་ཁྱབ་པ་མི་རྟག་པའི་ཁྱབ་པ་མེད་ལབ་རྒྱུ་རེད་བསམ་པ་རེད། ཁྱབ་པ་མེད་ན་ཐ་སྙད་རྣམ་གཞག་ལ་དཔྱོད་པའི་ཚེ་བློ་ལ་བསྙོན་མེད་སྣང་བ་ཙམ་གྱིས་འཇོག་ནུས་པར་བུད་ཟེར་བ་རེད། ད་འདི་ཟེར་དུས་ཁྱབ་པ་མེད་ན་གོང་གི་ཐལ་འགྱུར་དེ་ང་ཚོས་མ་ཁྱབ་ལབ་པ་རེད་བ། ལབ་པ་ནང་བཞིན་ཁྱེད་རང་ཁྱབ་པ་མེད་ལབ་པ་ཡིན་ན། ཐ་སྙད་རྣམ་གཞག་ལ་དཔྱོད་པའི་ཚེ་བློ་ལ་བསྙོན་མེད་དུ་སྣང་བ་ཙམ་གྱིས་འཇོག་ཟེར་བ་དེ་དམ་བཅའ་བུད་ཟེར་བ་རེད། ད་གོང་གི་ཐལ་འགྱུར་དེ་ལ་ཁྱབ་པ་མེད་ན། ཁྱེད་རང་གིས་ཐ་སྙད་རྣམ་གཞག་ལ་དཔྱོད་པའི་སྐབས་སུ་བློ་ལ་བསྙོན་མེད་དུ་སྣང་བ་ཙམ་གྱིས་ཐ་སྙད་ནི་འཇོག་ཟེར་བའི་དམ་བཅའ་བུད་ཟེར་དེ་ད་ལྟ་བཤད་ཚར་བ་རེད། དམ་བཅའ་བུད་པ་རྟགས་མ་གྲུབ་རེད། གང་ཟེར་ན། ཐ་སྙད་དུ་ཡོད་པའི་འཇོག་བྱེད་ཀྱི་བློ་ཡིན་ན། དེ་ནི་བློ་ཐམས་ཅད་ཡིན་པའི་ཁྱབ་པར་ཁས་བླངས་ཡོད་མ་རེད། ང་ཚོ་ཐ་སྙད་དུ་ཡོད་པའི་འཇོག་བྱེད་ཀྱི་བློ་དེ་བློ་ག་སོ་འཕྲལ་གྱི་འཁྲུལ་རྒྱུས་མ་བསླད་པའི་བློ་ལ་བཞག་གི་ཡོད་རེད། རྒྱང་འཕེན་པའི་བློ་དེ་འཇོག་བྱེད་ཀྱི་བློ་དེ་འཕྲལ་གྱི་འཁྲུལ་པའི་བློ་རེད་དེ་ཡོད་རེད། བྱས་ཙང་ང་ཚོས་ཀྱི་དེ་ནས་ཐ་སྙད་དུ་ཡོད་པའི་འཇོག་བྱེད་ཡིན་ན། ཐ་སྙད་དུ་ཡོད་པའི་འཇོག་བྱེད་ཀྱི་བློ་ཡིན་ན་བློ་ཐམས་ཅད་ཡིན་པའི་ཁྱབ་པ་ཁས་བླངས་ཡོད་མ་རེད། བྱས་ཙང་དེ་ཡིན་དུས་དེ་ནས་བློ་ལ་བསྙོན་མེད་དུ་སྣང་བ་ཙམ་འཇོག་ནུས་ཟེར་བ་དེ་བུད་ཟེར་བ་དེ་རྟགས་མ་གྲུབ་ཟེར་རྒྱུ་རེད། དེ་ནས་ད་594གི་ཕྲེང་བདུན་པའི་ཕྱེད་ཀ་ནས་ཡང་འདི་འདུག་གལ་ཏེ་སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་རྒྱང་འཕེན་པ་མ་གཏོགས་འཇིག་རྟེན་པས་འཇིག་རྟེན་མི་བྱེད་དོ་སྙམ་ན། ས་བོན་ལས་མྱུ་གུ་སྐྱེས་པའི་ཐ་སྙད་ཀྱང་འཇིག་རྟེན་ཐམས་ཅད་ཀྱིས་མི་བྱེད་པར་མཚུངས་སོ་ཞེས་པ་ལ་འདི་ལྟར་ཆོ་གས་མེད་པ་རེད། ད་ཁོ་རང་ཁོ་རང་གི་བྲིས་ཁོ་རང་ཁོ་རང་གིས་ད་བཟོས་བཞག་པ་རེད། དེ་ནས་གལ་ཏེ་སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་རྒྱང་འཕེན་པ་མ་གཏོགས་འཇིག་རྟེན་པས་གཞན་གྱིས་དེ་ནས་མི་བྱེད། བྱས་ཙང་འདྲ་གི་མེད་ཟེར་བ་ཡིན་ན་དེ་ནི་གཅིག་པ་གཅིག་རྐྱང་རེད། ས་བོན་ལས་མྱུ་གུ་སྐྱེ་བའི་ཐ་སྙད་ཀྱང་འགྲིག་གི་མ་རེད། འཇིག་རྟེན་ཐམས་ཅད་ཀྱིས་ས་བོན་ལ་མྱུ་གུ་སྐྱེ་བའི་ཐ་སྙད་མི་བྱེད་པར་མཚུངས་པ་རེད་ཞེས་པ་ལ། དེ་གང་ཡང་མ་བྱུང་རེད། རྒྱུ་མཚན་མེད་པའི་རང་གི་རྣམ་རྟོག་སྔོན་མ། རྒྱུ་མཚན་མེད་པ། ད་རྒྱུ་མཚན་མེད་རང་གི་རྣམ་རྟོག་སྔོན་མ་དེ། རྒྱུ་མཚན་མེད་པའི་རང་གི་རྣམ་རྟོག་ཕྱི་མ་གིས་བཀག་བཞག་པ་རེད། དེ་ལས་ལྐུགས་པ་ཅིག་གང་མེད་པ་རེད། དེ་ནས་སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་རྒྱང་འཕེན་མ་གཏོགས་འཇིག་རྟེན་གྱིས་མི་བྱེད་དོ་ཟེར་ཏེ་ཁོ་རང་གི་རྒྱུ་མཚན་མེད་པའི་རྣམ་རྟོག་སྔ་མ་རེད། ད་དེ་རྣམ་རྟོག་སྔ་མ་དེ། ས་བོན་ལས་མྱུ་གུ་སྐྱེ་བའི་ཐ་སྙད་ཀྱང་འཇིག་རྟེན་ཐམས་ཅད་ཀྱིས་མི་བྱེད་པར་མཚུངས་སོ་ཟེར་ན་རྒྱུ་མཚན་མེད་རྣམ་རྟོག་ཕྱི་མ་རེད། བྱས་ཙང་ཁོ་རང་གི་རྣམ་རྟོག་ཕྱི་མ་དེ་ཁོ་རང་གི་རྣམ་རྟོག་སྔ་མ་དེ་བཀག་བཞག་པ་རེད། འདི་ལས་གླེན་རྟགས་ཚར་བྱེད་ཀྱི་ཡོད་མ་རེད། རེད་བ། དེ་རེད་ཞེས་མ་གཏོགས་སྐབས་ཀྱི་དེ་ནི་ཀུན་མཁྱེན་གྱི་ཡིག་ཆ་དང་འབྲེལ་བའི་སུན་འབྱིན་ནི་རྩ་ནས་རེད་ཡོད་མ་རེད། ཁོས་གི་ཟེར་དུས་འདི་ལབ་གི་འདུག་ལབ་ཡ་དམིགས་ཡུལ་འདི་ཡིན་ས་རེད། སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་དེ་རྒྱང་འཕེན་པ་རྐྱང་པ་རེད་མ་གཏོགས། འཇིག་རྟེན་གྱི་གཞན་དག་ཚང་མ་གིས་བྱེད་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་གང་ལ་གོང་གི་ཐལ་འགྱུར་དེ་མ་ཁྱབ་པའི་ལན་སྤྲད་པ་དེ་སྤྲད་སྟངས་འདི་འདྲ་ཡིན་ལབ་པ་ཡིན་ན། འོ་ན་ས་བོན་ལས་མྱུ་གུ་སྐྱེ་ཞེས་པ་དེ་ལབ་རུང་གི་མ་རེད། ས་བོན་ལས་མྱུ་གུ་སྐྱེ་ཟེར་བ་དེ་འཇིག་རྟེན་ཐམས་ཅད་ཀྱིས་ལབ་གི་མ་རེད། བསྐལ་པའི་བར་དུ་མཚུངས་ཟེར་ན་འདྲ་གི་མ་རེད། ག་རེ་ཟེར་ན། གང་ལྟར་ས་བོན་ལས་མྱུ་གུ་འཇིག་རྟེན་ཐམས་ཅད་ཀྱིས་ལབ་རུང་མ་ལབ་རུང་ས་བོན་ལས་མྱུ་གུ་སྐྱེས་པ་དེ་འཕྲལ་གྱི་འཁྲུལ་རྒྱུས་མ་བསླད་པའི་བློ་ལྷན་སྐྱེས་ཀྱི་ངོ་ལ་སྣང་གི་ཡོད་རེད། སྣང་བ་ལྟར་དུ་རྗེས་ཀྱི་ཐ་སྙད་ཀྱིས་ཁོ་ཡོད་པའི་རྣམ་གཞག་བྱེད་ཀྱི་ཡོད་རེད། དེ་གིས་གོ་ཆོད་ཀྱི་ཡོད་རེད་མ་གཏོགས་པས་དེ་ནི་ཁོ་རང་བུམ་པ་བཞག་ཐུབ་ཀྱི་མ་རེད། འོ་ན་ཁྱོད་ལ་བུམ་པ་མེད། ཁྱོད་བུམ་པ་ཡོད་པར་ཁས་ལེན་མི་འདོད་པ་དང་འཇིག་རྟེན་ཐམས་ཅད་ཀྱིས་བུམ་པ་མ་མཐོང་བའི་ཕྱིར་ཟེར་རྒྱུ་རེད། དེ་ད་ཁྱོད་ལ་བུམ་པ་ཡོད་དམ་མེད་ཟེར་ན་བུམ་པ་ཡོད་ཟེར་ན་ཁྱོད་ཧམ་པའི་སྐད་ཆ་རེད། འཇིག་རྟེན་ཐམས་ཅད་ཀྱིས་བུམ་པ་མ་མཐོང་ན་ཁྱོད་བུམ་པ་ཡོད་པ་ག་འདྲ་ལབ་ཀྱི་ཡིན་པ་ཟེར་བ་གཅིག་པ་རེད། རེད་བ། དེ་སྐད་ཆ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། ག་རེ་ཟེར་ན། བུམ་པ་ཡོད། ང་ལ་བུམ་པ་ཡོད་ལབ་དུས་ང་རང་གི་བློ་ལྷན་སྐྱེས་ལ་སྣང་བའི་རྒྱུ་མཚན་གྱིས་བུམ་པ་ཡོད་པར་འཇོག་དགོས་རེད་མ་གཏོགས། འཇིག་རྟེན་ཐམས་ཅད་ཀྱིས་བུམ་པ་མཐོང་བ་ན་ཧ་ལས་འགྲོ་གི་རེད་བ། བྱས་ཙང་དེ་ཡིན་དུས་གང་ལ་དེ་ནི་བོད་ལ་གཡག་ཡོད་མི་རུང་བར་ཐལ། འཇིག་རྟེན་ཐམས་ཅད་ཀྱིས་བོད་ཀྱི་གཡག་མ་མཐོང་བའི་ཕྱིར་ཟེར་བ་གཅིག་པ་རེད། བྱས་ཙང་དེ་ཡིན་དུས་བོད་པ་དེ་ཚོ་གིས་བོད་ལ་གཡག་ཡོད་ཟེར་བ་དེ་བོད་པའི་བློ་ལྷན་སྐྱེས་ལ་སྣང་ནས་རྗེས་ཀྱི་ཐ་སྙད་ཀྱི་གཡག་ཡོད་པའི་ཐ་སྙད་བཞག་གི་ཡོད་རེད་མ་གཏོགས་པའི་འཛམ་བུ་གླིང་གི་མི་ཐམས་ཅད་ཀྱིས་གཡག་མཐོང་ནས་ཡོད་པའི་ཐ་སྙད་རྣམ་གཞག་བྱེད་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་འདི་ལ་གོ་རྒྱུ་འདྲ་བོ་ཡོད་པ་ཡིན་ན་དེ་ནི་ས་བོན་ལས་མྱུ་གུ་སྐྱེ་བའི་ཐ་སྙད་ཀྱང་འཇིག་རྟེན་ཐམས་ཅད་ཀྱིས་མི་བྱེད་པར་མཚུངས་སོ་ཟེར་ལ་དེ་ནི་གོ་རྒྱུ་མེད་པ་དོན་དག་མེད་པ་ཆགས་འགྲོ་གི་རེད་བ། བྱས་ཙང་དེ་དགོས་ཀྱི་མ་རེད། བོད་ལ་གཡག་ཡོད་པའི་འཇོག་བྱེད་འདྲ་བོ་དེ་བོད་པའི་བློ་ལ་སྣང་རྗེས་ཀྱི་ཐ་སྙད་ཀྱིས་གཡག་གི་ཐ་སྙད་བྱེད་ཀྱི་ཡོད་རེད། མ་གཏོགས་པའི་འཛམ་བུ་གླིང་གི་མི་ཐམས་ཅད་ཀྱི་བློ་ལ་གཡག་སྣང་ནས་དེ་ནས་རྗེས་ཀྱི་ཐ་སྙད་གཡག་ཡོད་པའི་འཇོག་བྱེད་བཞག་གི་ཡོད་མ་རེད། དཔེ་དེ་བཞིན་དུ་ས་བོན་ལས་མྱུ་གུ་སྐྱེ་བའི་ཐ་སྙད་ཀྱང་བློ་ལྷན་སྐྱེས་ལ་སྣང་ན་ད་ག་རང་འགྲིག་གི་རེད་མ་གཏོགས་འཇིག་རྟེན་ཐམས་ཅད་ཀྱི་བློ་ལྷན་སྐྱེས་ལ་མྱུ་གུ་ལས་ས་བོན་སྐྱེ་བ་སྣང་ནས་ཐ་སྙད་བྱེད་པའི་ཁྱབ་པ་དགོས་ཀྱི་མ་རེད། ད་ག་རང་འགྲིག་གི་ཡོད་རེད། བྱས་ཙང་དེ་ཡིན་དུས་མདོར་ན་འདི་གིས་ད། གལ་ཏེ་སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་རྒྱང་འཕེན་མ་གཏོགས་འཇིག་རྟེན་གྱི་ཐ་སྙད་མི་བྱེད་དོ་སྙམ་ན་ཟེར་གི་དེ། རང་གི་རྣམ་རྟོག་གིས་གྲུབ་པའི་རྒྱུ་མཚན་མེད་པའི་རྣམ་རྟོག་སྔ་མ་རེད། ད་དེ་ལ་ལན་ས་བོན་ལས་མྱུ་གུ་སྐྱེ་བའི་ཐ་སྙད་ཀྱང་འཇིག་རྟེན་གྱི་ཐ་སྙད་ཀྱིས་མི་བྱེད་པས་མཚུངས་སོ་ཟེར་ཏེ་རྒྱུ་མཚན་མེད་པའི་རང་གི་རྣམ་རྟོག་གིས་གྲུབ་པའི་རྣམ་རྟོག་ཕྱི་མ་རེད། རྣམ་རྟོག་ཕྱི་མ་གི་རྣམ་རྟོག་སྔ་མ་བཀག་པ་ཡིན་དུས་གླེན་རྟགས་དཔྱིས་ཕྱིན་པ་ཡིན་ཟེར་རྒྱུ་རེད། ད་དེ་ནས་594གི་ཕྲེང་དགུ་པ་ནས་འགོ་བཙུགས་ཀྱི་འདུག་ཨ། གལ་ཏེ། འོ་རེད། གལ་ཏེ་སྐྱེ་བ་མེད་པའི་ཐ་སྙད་རྒྱང་འཕེན་གྱིས་བྱེད་ཀྱང་དེ་ཐ་སྙད་དོན་མཐུན་དང་བསྙོན་མེད་ཡིན་པས་ཉེས་པ་མེད་དོ་སྙམ་ན་ཟེར། ད་འདི་ཁོ་རང་གིས་བཟོས་པ་རེད། ཁོས་འདི་འདྲ་ལབ་གི་ཁྱེད་རང་ལབ་པ་ཡིན་ན་ཟེར། གལ་ཏེ། སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་དེ། སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་དེ་དང་པོར་ལབ་མཁན་དེ་རྒྱང་འཕེན་པ་རེད་དེ། ཡིན་ན་ཡང་ཁོ་ཐ་སྙད་དོན་མཐུན། ཐ་སྙད་དོན་མཐུན་དང་ཐ་སྙད་བསྙོན་མེད་ཡིན་དུས་སྐྱོན་གང་ཡོད་མ་རེད་ལབ་ན་ཟེར་བ་རེད། ད་འདི་སྐད་ཆ་དེ་ཆོ་མེད་པའི་སྐད་ཆ་རེད། སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་དེ་དང་པོ་ལབ་མཁན་དེ་རྒྱང་འཕེན་པ་རེད་དེ། ཡིན་ན་ཡང་འཇོག་བྱེད་དེ་ཐ་སྙད་དོན་མཐུན་ཡིན་པ་དང་། འཇོག་བྱེད་དེ་ཐ་སྙད་བསྙོན་མེད་ཡིན་པ་ཡིན་དུས་དེ་དེ་འདྲའི་ལབ་པ་ལ་སྐྱོན་ཡོད་མ་རེད་ལབ་པ་ཡིན་ན། དེ་ནི་སྔར་ཁྱོད་ཀྱིས་དེ་ཙམ་ཡང་སྨྲ་མ་ཤེས། སྔས་མ་དེ་སྔས་མར་ལབ་དགོས་རེད་བ། སྔས་མ་ཁྱོད་དེ་འདྲ་ཅིག་ལབ་ཤེས་ཀྱི་མེད་འདུག་ཟེར་བ། ད་དེ་ཆོ་མེད་པར་སྐད་ཆ་འདྲ་པོ་རེད། དེ་ནི་ཁོས་རྟགས་གསལ་བཏང་གི་མེད་འདུག་ལ་ཅིག་བར་དེ་ག་རེ་ཟེར་ན། དེ་དཔེ་དེ་ང་ཚོ་མ་གཡང་ནས་མ་ཞེ་པོ་གཡུགས་སོང་བ་རེད། གལ་ཏེ་སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་རྒྱང་འཕེན་གྱིས་བྱས་ཀྱང་། དེ་ཐ་སྙད་དོན་མཐུན་དང་བསྙོན་མེད་ཡིན་པས་ཉེས་པ་མེད་དོ་ཟེར་ན། ད་དེ་ནས་རྒྱང་འཕེན་པས་སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་བྱས་པ་དེ་ལ་སྐྱོན་ཡོད་མ་རེད་ལབ་བཞག་པ་ན། ཁྱོད་དེ་སྔོན་ནས་ལབ་དགོས་རེད་བ། དེ་ལབ་བཞག་པ་ཡིན་ན་ངས་ཐལ་འགྱུར་དེ་འདྲས་བཏང་གི་མ་རེད། ག་རེ་ཟེར་ན། དེ་འདྲའི་སྐད་ཆ་ལབ་མཁན་དེ་ཧ་ཅང་འུ་ཐུག་ཡིན་དུས་ཁོ་ལ་ཡ་བྱས་ན་སྨྱོན་པ་འདྲ་བོ་ཆགས་འགྲོ། སྔས་མ་ནས་ངས་ལ་ཐལ་འགྱུར་བཏང་ཡག་པར་མིན། ཐལ་འགྱུར་བཏང་གི་ཡང་མ་རེད་བ་ཟེར་བཟོ་ཡོད་རེད། དེ་ལ་ང་ཚོས་ལན་ག་རེ་སྤྲད་དགོས་རེད་ཟེར་དུས། ད་འདི་རེད། ད་འདི་དེ། གལ་ཏེ་སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་རྒྱང་འཕེན་བྱེད་ཀྱང་དེ་ཐ་སྙད་དོན་མཐུན་དང་བསྙོན་མེད། བསྙོན་མེད། མ་རེད། ད་འདི་རེད། འཁྲུག་འདུག་ད་འདི་དེ། གལ་ཏེ་སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་རྒྱང་འཕེན་གྱིས་བྱས་ཀྱང་དེ་ཐ་སྙད་དོན་མཐུན་དང་དེ་ནས་སྐྱོན་མེད། བསྙོན་མེད་མིན་པས། བསྙོན་མེད་མིན་པས་ཉེས་པ་མེད་དོ་ཟེར་ན་ཟེར་བ་རེད། ད་འདི་རེད། འདི་ཁོས་འདི་ལབ་རེད། སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་དེ་རྒྱང་འཕེན་པས་བྱས་པ་རེད། ཡིན་ན་ཡང་དེ་ལ་འཇོག་བྱེད་མཚན་ལྡན་གང་ཡང་ཡོད་མ་རེད། འཇོག་བྱེད་མཚན་ལྡན་གང་ཡང་ཡོད་མ་རེད། སྒྲུབ་བྱེད་མཚན་ལྡན་ཡོད་མ་རེད། སྒྲུབ་བྱེད་རྣམ་དག་རེད་ཡོད་མ་རེད། དེ་མེད་པ་ཡིན་དུས་ཁྱོད་རང་གི་ཐལ་འགྱུར་གྱི་སྐྱོན་དེ་ང་ཚོ་ལ་འཇུག་གི་མ་རེད་ལབ་པ་ཡིན་ན། དེ་སྔས་སྔར་ཁྱོད་ཀྱིས་དེ་ཙམ་སྨྲ་མ་ཤེས། དེ་སྔས་མ་རང་ལབ་དགོས་རེད་བ། དེ་འདྲ་ལབ་ཤེས་ན་ངས་ཐལ་འགྱུར་བཏང་ཡག་ཁོ་ན་མེད་ཟེར་དགོས་རེད། དེ་རེད་བ། དེ་ད་འདི་སྔས་མ་དང་མ་འདྲ་བ་བྱས་ནས་དེ་རེད་བ། གལ་ཏེ་སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་རྒྱང་འཕེན་གྱིས་བྱས་ཀྱང་། དེ་ཐ་སྙད་དོན་མཐུན་དང་བསྙོན་མེད་མིན་པས་ཉེས་པ་མེད་དོ་ཟེར་བ་རེད། བྱས་ཙང་དེ་ཟེར་དུས། སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་དེ་ལབ་མཁན་རྒྱང་འཕེན་པས་ལབ་པ་རེད་དེ། དེ་འདྲའི་སྐྱེ་བ་སྔ་ཕྱི་མེད་ཟེར་བ་དེ་ཐ་སྙད་དོན་མཐུན་ཡང་མ་རེད། ཐ་སྙད་བསྙོན་མེད་ཀྱང་མ་ཡིན་དུས། དེ་ང་ཚོ་ལ་ཁྱོད་རང་གིས་ཐལ་བའི་ཐལ་འགྱུར་གྱི་སྐྱོན་ཡོད་མ་རེད་ལབ་པ་ཡིན་ན། དེ་ནི་སྔར་ཁྱོད་ཀྱིས་དེ་ཙམ་སྨྲ་མ་ཤེས། སྔས་མ་ནས་ཁྱོད་རང་དེ་འདྲ་ཞིག་ལབ་དགོས་རེད་བ། དེ་ནི་ངས་ཐལ་འགྱུར་བཏང་ཡག་ཁོ་རང་མེད་ཟེར་དགོས་རེད། དེ་ཆོ་མེད་པའི་སྐད་ཆ་འདྲ་པོ་རེད། དེ་ལ་ང་ཚོས་ལན་གང་ལྟར། ཁོ་རང་གི་རྣམ་རྟོག་སྔ་མ་དེ་རེད། ད་གིན་ཞུས་པ་ནང་བཞིན་སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་རྒྱང་འཕེན་བྱས་ཀྱང་དེ་ཐ་སྙད་དོན་མཐུན་དང་བསྙོན་མེད་མིན་པས་ཉེས་པ་མེད་དོ་ཟེར་དུས། ཁོ་རང་གིས་སྤྲུལ་པའི་རྒྱུ་མཚན་མེད་པའི་རྣམ་རྟོག་སྔ་མ་རེད། རྣམ་རྟོག་སྔ་མ་གི་ལྗིད་ཚད་དེ། ད་འདི་ལ་ལྗིད་ཁོག་ག་ཚོད་ཡོད་ཟེར། ལྗིད་ཚད་དེ། ཁོ་རང་གི་རྒྱུ་མཚན་མེད་པའི་རྣམ་རྟོག་ཕྱི་མ། དེ་ནས་སྔར་ཁྱོད་དེ་ཙམ་ཡང་སྨྲ་མ་ཤེས་ཟེར་བ་དེ་བཀག་བཞག་པ་རེད། བྱས་ཙང་བཀག་བཞག་པ་རེད་བ། ད་འདི་ལས་གླེན་རྟགས་འདྲ་པོ་རེད། དེ་ནི་དགོས་ཡ་སྐོར་ཡོད་མ་རེད། རང་གི་རྣམ་རྟོག་ཕྱི་མ་གིས་རང་གི་རྣམ་རྟོག་སྔ་མ་བཀག་པར་མ་གཏོགས་འདི་འདྲའི་ལབ་མཁན་སུ་གང་ཡོད་མ་རེད། བྱས་ཙང་འདིའི་སྐབས་སུ་རང་གི་རྣམ་རྟོག་སྔ་མས། རང་གི་རྣམ་རྟོག་ཕྱི་མས་རང་གི་རྣམ་རྟོག་སྔ་མ་བཀག་མཁན། བཀག་པའི་རྣམ་གཞག་ཚར་གཉིས་བྱུང་བ་རེད། ཚར་གཉིས་ཀར་དེ་ལྐུགས་རྟགས་འདྲ་པོ་རེད་མ་གཏོགས་གཞན་བྱེད་དགོས་ཡོད་མ། རང་གི་དང་པོ་གཅིག་ཁས་ལེན་གཅིག་དོགས་པ་གཅིག་བཀོད་དེ་རང་གིས་བཀག་པ་ཡིན་ན་ལྐུགས་རྟགས་རེད་མ་གཏོགས་དེ་འདྲ་བྱེད་དགོས་ཡ་སྐོར་ཡོད་མ་རེད། མདོར་ན། དེ་ནས། གལ་ཏེ་སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་རྒྱང་འཕེན་མ་གཏོགས་འཇིག་རྟེན་གྱིས་མི་བྱེད་དོ་སྙམ་ན། ས་བོན་ལས་མྱུ་གུ་སྐྱེ་བའི་ཐ་སྙད་ཀྱང་འཇིག་རྟེན་ཐམས་ཅད་ཀྱིས་མི་བྱེད་པས་མཚུངས་སོ་ཟེར་མཁན་དེ་ཡང་སྐབས་དང་འབྲེལ་བ་མེད་པའི་སྐད་ཆ་ཡིན་ཟེར་རྒྱུ་རེད། ཀུན་མཁྱེན་ཆེན་པོའི་ཡིག་ཆ་ལ་དང་འབྲེལ་བའི་སུན་འབྱིན་རྩ་ནས་མེད་ཟེར་རྒྱུ་རེད། དེ་ལ་གོ་རྒྱུ་ཡང་མི་འདུག་ཟེར་རྒྱུ་རེད། ག་རེ་ཟེར་རེད། ག་རེ་ཟེར་ན། ས་བོན་ལས་མྱུ་གུ་སྐྱེ་བའི་ཐ་སྙད། དེ་འཇིག་རྟེན་ཐམས་ཅད་ཀྱིས་མ་བྱས་ན། དེ་ནི་ས་བོན་ལས་མྱུ་གུ་སྐྱེ་བའི་ཐ་སྙད་མེད་པར་ཐལ་བའི་སྐྱོན་ཡོད་མ་རེད། དཔེར་ན། གཡག་ཡོད་པའི་དེ་ནི་འཇོག་བྱེད་དེ་འཛམ་བུ་གླིང་ཚང་མས་མ་བཞག་ན་བོད་ལ་གཡག་མེད་པ་ཆགས་ཀྱི་མ་རེད། དེ་དང་གཅིག་པ་ཡིན་ཟེར་གྱི་རེད། དེ་འདྲ་ཡིན་དུས་དེ་རེད། ད་དེ་ཡིན་དུས་ག་རེ་ཟེར་རེད། རྒྱང་འཕེན་པའི་གི་སྐྱེ་བ་སྔ་ཕྱི་མེད་པའི་སྐད་ཆ་དེ་ཐ་སྙད་དོན་མཐུན་མིན། ཐ་སྙད་བསྙོན་མེད་མིན་དུས་ང་ལ་སྐྱོན་མེད་ཟེར་བ་ཡིན་ན། འདི་སྐད་ཆ་ཁོ་རང་ཤེས་ཀྱི་མ་རེད། དེ་འདྲའི་རྣམ་རྟོག་གི་ལབ་ཀྱི་སྐོར་མ་རེད། བྱས་ཙང་དེ་ཡིན་དུས་རྒྱང་འཕེན་པའི་གི་ད་སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་དེ་འགྲིག་ན་རེད་མ་འགྲིག་ན་རེད། ཁོ་རང་གི་སྒེར་གྱི་སྐད་ཆ་རེད་མ་གཏོགས་ཀུན་མཁྱེན་ཆེན་པོའི་ཡིག་ཆ་ལ་འབྲེལ་བ་སྤུ་ཙམ་ཡོད་མ་རེད། བྱས་ཙང་དེ་ཡིན་དུས་རང་གི་རྣམ་རྟོག་སྔ་མ་གཅིག་སྤྲུལ་དེ་རང་གི་རྣམ་རྟོག་ཕྱི་མ་དེ་བཀག་པ་ཡིན་དུས་འདི་ལས་གླེན་རྟགས་ཆེ་བ་མེད་ཟེར་རྒྱུ་རེད། ད་594གི་ཕྲེང་10པ་ནས། འོན་ཀྱང་ཐ་སྙད་དོན་མཐུན་ཞེས་པ་ཇི་ཙམ་ལ་འཇོག་འོན་ཀྱང་ཐ་སྙད་དེ་ཇི་ལྟར་བཞག་པ་ལ་གནོད་བྱེད་མེད་པའོ་སྙམ་ན། གནོད་བྱེད་ཡོད་མེད་ཀྱང་དེ་ནས་སོ་སོའི་བློ་ངོ་འབའ་ཞིག་ཡིན་ན་ད་དུང་ཡང་མཚུངས་པར་འགྱུར་རོ་ཟེར། ད་ཁོས་གཅིག་གསུངས་པ་རེད། འོན་ཀྱང་། འོ་ན་ཐ་སྙད་དོན་མཐུན་ཞེས་པ་ཇི་ཙམ་ཞིག་འཇོག་ཟེར་བ་རེད། ད་འདིར་བ། ཐ་སྙད་དོན་མཐུན་ཟེར་ཏེ། ཐ་སྙད་དོན་མཐུན་ཟེར་ཏེ། ཚད་འདྲ་པོ་ག་འདྲ་ཞིག་ལ་བཞག་གི་ཡིན་པ་ཟེར། འོན་ཀྱང་ཐ་སྙད་དོན་མཐུན་ཞེས་པ་ཇི་ཙམ་ལ། ཁྱེད་རང་གིས་ཐ་སྙད་དོན་མཐུན་ཟེར་བ་དེ་ག་འདྲ་ཅིག་ལ་བཞག་གི་ཡིན་པ་ཟེར་བ་རེད། ཐ་སྙད་དེ་ལྟར་བཞག་པ་ལ་དེ་ནི་གནོད་བྱེད་མེད་པའོ་སྙམ་ན། ད་དེ་གི་དེ་ནི་ག་ཟེར་རེད། ཐ་སྙད་དོན་མཐུན་ཟེར་ན་ཐ་སྙད་དེ་ལྟར་བཞག་པ་ལ་གནོད་བྱེད་མེད་པ་ཅིག་ལ་ཟེར་གི་རེད་ཟེར་བ་ཡིན་ན་ཟེར་བ་རེད། གནོད་བྱེད་ཡོད་མེད་ཀྱང་བློ་སོ་སོའི་བློ་ངོ་འབའ་ཞིག་ཡིན་ན་ད་དུང་ཡང་མཚུངས་པར་འགྱུར་རོ་ཟེར། དེ་ནས་གནོད་བྱེད་ཡོད་མེད་ཟེར་བའི་སྐད་ཆ་དེ་བློ་སོ་སོའི་བློ་ངོ་འབའ་ཞིག་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་ད་དུང་སྔར་གྱི་སྐད་ཆ་ད་ག་རང་མཚུངས་པ་རེད་ཟེར་བ་རེད། ད་དེ་ཡང་རྒྱུ་མཚན་མེད་པ་རེད། ག་ཟེར་ན། ཐ་སྙད་དོན་མཐུན་གྱི་འཇོག་བྱེད་དེ། ཐ་སྙད་དེ་ལྟར་བཞག་པ་ལ་གནོད་བྱེད་མེད་པ་ཅིག་ལ་ང་ཚོས་ཟེར་གྱི་ཡང་མ་རེད། རེད་བ། དེ་རེད། ཟེར་གྱི་མེད་པ་ཡིན་ཙང་དེ་ནི་གནོད་བྱེད་ཡོད་མེད་ཀྱང་བློ་སོ་སོའི་བློ་ངོ་འབའ་ཞིག་ཡིན་ན་ད་དུང་མཚུངས་པར་འགྱུར་རོ་ཟེར་དོན་དག་མེད་པ་ཆགས་སོང་རེད། འདི་ཡང་དེ་རེད། རྒྱུ་མཚན་མེད་པའི་རང་གི་རྣམ་རྟོག་སྔོན་མ་གཅིག་སྤྲུལ། རྒྱུ་མཚན་མེད་པའི་རང་གི་རྣམ་རྟོག་ཕྱི་མའི་སྐྱོན་མཚུངས་པར་བརྗོད་པ་ཡིན་དུས། དེ་ཡང་དེ་ནས་གླེན་རྟགས་དཔྱིས་ཕྱིན་པ་ཅིག་ཡིན་ཟེར་རྒྱུ་རེད། མདོར་ན་འདིའི་སྐབས་གསུམ་བྱུང་བར་གསུམ་ཆར་ང་རང་ཚོ་ཡིག་ཆ་དང་འབྲེལ་བའི་སྐད་ཆ་ཡོད་མ་རེད། ཤོག་གུ་འཕྲོ་བརླག་བཏང་ཡ་ཆེད་དུ་ད་ག་ཟེ་དོགས་པ་མེད་པའི་དོགས་པ་བསླངས་པ་རེད། མདོར་ན་དོགས་པ་དང་པོ་སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་རྒྱང་འཕེན་མ་གཏོགས་འཇིག་རྟེན་གྱིས་མི་བྱེད་དོ་ཟེར་མཁན་དེ་ང་ཚོས་ལབ་ཀྱི་ཡོད་མ་རེད། བྱས་ཙང་དེ་དོགས་པ་ཕྱི་མ་ལ་ལན་སྤྲད་དགོས་ཡ་ཡོད་མ་རེད། ཨ་ནི་དོགས་པ་སྔ་མ་དོགས་པ་གཉིས་པ་གལ་ཏེ་སྐྱེ་བ་སྔ་ཕྱི་མེད་པའི་ཐ་སྙད་རྒྱང་འཕེན་གྱིས་བྱེད་ཀྱང་དེ་ཐ་སྙད་དོན་མཐུན་དང་བསྙོན་མེད་མིན་པའི་ངེས་པ་མེད་དོ་ཟེར་ནས་ང་ཚོས་ལབ་ཀྱི་ཡང་མ་རེད། བྱས་ཙང་དེ་ལ་ང་ཚོས་དོགས་པ་སྐྱེ་དགོས་ཡ་ཡོད་མ་རེད། ཨ་ནི་གསུམ་པ། ཐ་སྙད་དོན་མཐུན་གྱི་འཇོག་བྱེད་ལ་ཐ་སྙད་དེ་ལྟར་བཞག་པ་ལ་གནོད་བྱེད་མེད་པའོ་སྙམ་ན་ཟེར་ང་ཚོས་ལབ་མཁན། ང་ཚོས་ལབ་པ་ཡང་མ་ཡིན་པ་ཡིན་དུས་དེ་ལ་ང་ཚོས་ལན་སྤྲད་དགོས་ཡོད་མ་རེད། བྱས་ཙང་དོགས་པ་ཡང་ཁོ་རང་གིས་བཀོད། ལན་ཡང་ཁོ་རང་སྤྲད་པ་ཡིན་དུས་ད་འདི་འགྲིག་ཡོད་ན་ཁོ་རང་རེད། མ་འགྲིག་ན་ཁོ་རང་རེད། དེ་མདོར་ན་སྙིང་དོན་འདྲ་པོ་བྱས་པ་ཡིན་ན། སྐབས་དང་འབྲེལ་བ་མེད་པ། རྒྱུ་མཚན་མེད་པའི་རྣམ་རྟོག་སྔོན་མ་ཅིག་སྤྲུལ། རྒྱུ་མཚན་མེད་པའི་རྣམ་རྟོག་ཕྱི་མ་གིས་བཀག་པ་ཡིན་དུས་གླེན་རྟགས་དཔྱིས་ཕྱིན་པ་ཡིན་ཟེར་གྱི་རེད། འོ་འདི་རེད་ད། འདི་སྐབས་ལ་སྐད་ཆ་འཁོད་ཡ་ད་འདི་ཚོ་རེད། ཡ་ཡ་ད་འདི་བྱ།